ཤིང་ག་པུར་སོང་ཚོང་ལས་ཁང་གི་མཁས་དབང་དགེ་བཤེས་གཉེན་རྣམ་པ་དང་། དེ་ག་ནང་བཞིན་གྱི་དཔལ་གཡུང་དྲུང་བོན་གྱི་གདན་ས་ཆེན་པོའི་འདི་ན་བཞུགས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་ལས་སྣེ་མོ་རྣམ་པ། དེ་བཞིན་སློབ་གྲོགས་རྣམ་པ་ཡོངས་ལ། རྒྱ་གར་ས་གནས་རིས་མེད་འཐུས་ཚོགས་ཡོངས་ཀྱི་ཚབ་ཞུས་ཏེ། ཉིན་གཉིས་པའི་མཛད་སྒོ་ལ་ཞུགས་པའི་རྣམ་པ་ཡོངས་ལ་ཐོག་མར་སྔ་དྲོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དགོངས་པ་ལེགས་སོ་ཞུ་ཡ་ཡིན། དེ་ནས་འདི་གི་ཚང་མ་ད་བགྲོ་གླེང་གི་འགོ་འཛུགས་ཡ་ཡིན། བགྲོ་གླེང་གསུང་བཤད་གནང་མཁན་དཔལ་མཉམ་མེད་རྒྱལ་བ་ཇོ་ནང་པ་གི་མཁན་པོ་ཀུན་དགའ་ཚང་ཆུང་མཆོག་གསུང་བཤད་གནང་མཁན་ཡིན། ཀུན་དགའ་དབང་གྲགས་མཆོག་རྣམ་པ་གཉིས་ཕེབས་རོགས་གནང་། ད་རེས་ཉིན་གཉིས་པའི་གི་རིས་མེད་མདོ་སྔགས་ཟུང་གི་ལྟ་གྲུབ་བགྲོ་གླེང་ཚོགས་ཆེན་ལ་ཕེབས་པའི་ཨ་ནི་ཚོགས་ཞུགས་པ་ཚང་མ་ལ་འཚམས་འདྲི་དང་འབྲེལ་ནས། ནི་ད་རེས་གསུང་བཤད་གནང་མཁན་གྱི་སྐོར་ངོ་སྤྲོད་མདོར་བསྡུས་ཤིག་བྱས་པ་ཡིན་ན། རྒྱལ་བ་ཇོ་ནང་པའི་ད་ལྟ་ནི་མ་གི་མཁན་པོ་ཀུན་དགའ་ཚང་འཁྲུངས་ཡུལ་དེ་ཨ་ནི་རྔ་བ་ལ་འཁྲུངས་པ། ཕྱི་ལོ་1978་རྔ་བ་ལ་འཁྲུངས་རོགས། དེ་ནས་དགུང་ལོ་8ནས་ག་ས་གི་མི་ཚེ་འདིའི་སེམས་བསྐྱེད་པ་ལ་ལོ་ངོ་20རིང་ལ། དེ་ནས་ཇོ་ནང་གི་ད་མདོ་སྔགས་ཟུང་འབྲེལ་གྱི་བསླབ་པ་སློབ་གཉེར་ཆ་ཚང་གནང་རྗེས། ད་1997ལ་ཨ་ནི་བོད་ཡིག་གི་བཙན་བྱོལ་ལ་ཕེབས་ནས། འབྲས་སྤུངས་དགོན་པ་གྲྭ་ཚང་ལ་ལོ་ངོ་13རིང་ལ་ཨ་ནི་སློབ་སྦྱོང་ཆ་ཚང་གནང་བྱས་ནས། ཨ་ནི་2013ལོ་ཨ་ནི་བསླབ་པ་སློབ་གཉེར་མཐར་སོན་ནས། ཨ་ནི་དགེ་བཤེས་དཀའ་ཆེན་གྱི་མཚན་གནས་ཤིག་གནང་བཞིན་འདུག་དེའི་རྗེས་ལ་བལ་ཡུལ་དུ་ཤིང་ལ་གི་ཇོ་ནང་དགོན་པ་དེ་གི་ནང་དཔེ་ཁྲིད་གནང་། ཨ་ནི་ད་ལྟ་ཇོ་ནང་མ་དགོན་ཟེར་ན་ཇོ་ནང་མ་དགོན་ལ་མཁན་པོ་རེད་འདུག་ཕྱག་ལས་གནང་དང་གནང་བཞིན་པ་དེ་ཚོ་རེད་ཤག་དེ་ནི་མཁན་པོ་མཆོག་གིས་ད་ལྟ་གཏམ་བཤད་འགོ་ཚུགས་རོགས་གནང་ཞེས་ཡིན། ད་རྒྱ་གར་རིས་མེད་ད་ཚོགས་པའི་ངོས་ནས་གོ་སྒྲིག་ཞུས་པའི་ད་ཚོགས་ཐོག་འདི་ན་ཕེབས་པའི་ད་རྒྱ་གར་རིས་མེད་ཚོགས་པའི་ཚོགས་གཙོ་དང་ནི། ད་ང་ཚོའི་ནས་གཙོ་སྐྱོང་པ་རྣམ་པ་གཉིས་ཀྱིས་དབུས་པའི་ད་འབྲེལ་ཡོད་ཀྱི་འགན་འཛིན་པ་རྣམ་པ་དང་། དེ་ནས་ད་ང་ཚོའི་དེ་འདི་བ་བཅར་བའི་ཚོགས་བཅར་བ་དགེ་འདུན་པ་དང་བཙུན་མ་ཡོངས་ལ། ད་དེ་རིང་ཚོགས་ཐེངས་གཉིས་པ་གི་སྐབས་ལ་ནི་ཅིག་གོ་སྐབས་འདི་བཟུང་ནས་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་ད་སྤྱིར་བཏང་གི་ཆ་ནས་ང་ཚོས་ད་ལྟ་ད་རྒྱ་གར་རིས་མེད་ད་ཡ་ ཨ་ནི་ད་ལྟ་གི་ད་ལྟ་བགྲོ་གླེང་ཚོགས་ཡ་འདི་ཡང་འདི་གི་ཆ་ཤས་ཀྱི་ཚུལ་དུ་སུ་འགྲོ་བསྡད་ཡ་དེ་འདྲའི་ཞིག་ཡོད་པ་དེ་ཆགས་བསྡད་དུས། དེ་ཡིན་དུས་ཚང་མ་ལ་ནི་ཅིག་ད་ད་ལན་ཨ་ནི་ཆོས་བརྒྱུད་གཅིག་གི་བགྲོ་གླེང་གི་གོ་སྐབས་འདིའི་ནང་ལོགས་ལ་ནི་ཅིག་དཔལ་ལྡན་རྒྱལ་བ་ཇོ་ནང་པའི་ཨ་ནི་ད་ལྟ་གྲུབ་ཀྱི་སྐོར་ནས་འདི་ཞུ་ཡ་གི་གོ་སྐབས་དང་འོ་དེ་ཚོ་བྱུང་བ་དེ་ལ་སྤྱིར་ཡིན་ཚུལ་གྱི་དཔལ་ལྡན་རྒྱལ་བ་ཇོ་ནང་པ་ལྷག་པར་དུ་ནི་རང་གི་སྒེར་གྱི་སྒང་ནས་ཡིན་ན་ནི་སྐལ་བ་བཟང་པོ་ཅིག་ལ་འོ་དེ་ཚོ་ངོས་འཛིན་ཞུས་ཏེ་འོ་དེ་ཚོ་ཞུ་ཡ་ཡིན། ད་དེ་དང་མཉམ་དུ་ད་སྤྱིར་བཏང་གི་ཆ་ནས་ནི་ད་དཔལ་ལྡན་རྒྱལ་བ་ཇོ་ནང་པ་ཟེར་ཡ་དེ་ནི་ཅིག་དམིགས་བསལ་བ་གཞན་པ་ཅིག་ལ་དམིགས་བསལ་ཅང་མ་རེད། སྤྱི་ཡོངས་ཀྱི་ཆ་ནས་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་ཨ་ནི་རྒྱ་གར་འཕགས་པའི་ཡུལ་དུ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བའི་ནང་ནས་ད་བཀའ་མཐའ་མ་ལེགས་བཤད་ཀྱི་ཆོས་འཁོར་གྱི་བརྗོད་བྱ་ཨ་ནི་ཅིག་བདེ་གཤེགས་སྙིང་པོ་དེ་གཙོ་བོ་ཨ་ནི་ཅིག་ལྟ་བ་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་རྒྱུན་འཛིན་གྱི་བསྡད་པའི་འོ་དེ་ཚོ་གི་ཆོས་བརྒྱུད་ཅིག་ཆགས་བསྡད་པ་ཅིག་རེད། གཉིས་པ་དེ་ནི་སངས་རྒྱས་རང་གི་ཨ་ནི་ཅིག་སྔགས་རྒྱུད་སྡེ་བཞི་གི་ནང་ནས་བླ་མེད་ཀྱི་རྒྱུད། ཨ་ནི་དཔལ་དུས་ཀྱི་འཁོར་ལོའི་ད་བརྗོད་དོན་སྙིང་པོ་སྦྱོར་བ་ཡན་ལག་དྲུག་དེ་ལ་ཉམས་ལེན་གཙོ་བོ་བྱས་ཏེ་འདི་འདྲའི་ཅིག་གི་ཆ་ནས་ད་ལྟའི་དུས་སུ་དཔལ་ལྡན་རྒྱལ་བ་ཇོ་ནང་པའི་ད་ཉམས་ལེན་གྱི་ཆ་ནས་སྦྱོར་བ་ཡན་ལག་དྲུག་དང་ཨ་ནི་ད་ལྟ་བའི་ཆ་ནས་ཨ་ནི་གཞན་སྟོང་ལབ་ན་རེད། ད་ཨ་ནི་བདེ་གཤེགས་སྙིང་པོ་ལབ་ན་རེད། ཨ་ནི་འོ་དུས་སུ་བྱས་ན་ཨ་ནི་འདིའི་གི་ཐོག་ནས་ཨ་ནི་ཅིག་ད་ལོ་ངོ་ད་2500་འདི་ཟིན་པ་གི་རྗེས་སུ་ད་ལྟའི་དུས་རབས་21་པའི་ནང་ལོགས་ལ་དཔལ་ལྡན་རྒྱལ་བ་ཇོ་ནང་པ་ཟེར་གི་འོ་དེ་འདྲའི་ཅིག་གི་སྟེང་ལ་ནི་རྒྱུན་འཛིན་གྱི་བསྡད་པ་གི་གནས་སྟངས་དེ་འདྲའི་ཆགས་བསྡད་འདུག་དེ་འདྲའི་ཡིན་དུས་ཚང་མ་ལ་ནི་དེ་རིང་ངས་དུས་སུ་བྱས་ན་ནི་ཅིག་ད་དུ་བ་མ་ངོ་སྤྲོད་བྱེད་ཡ་དེ་གཙོ་བོ་དེ་ད་ང་རང་གི་ཅིག་ནམ་རྒྱུན་ཆོས་ར་ནང་ནས་རྩོད་པ་རྩོད་དགོས་པ་ནང་བཞིན་གི་དེ་འདྲའི་གི་ནི་ཅིག་ཀུན་སློང་ཅིག་གི་ཁུར་ནས་ནི་ཅིག་ད་ཡང་ན་ད་ཐག་བཅད་དགོས་པ་ས་མ་འདྲ་བའི་དེ་འདྲའི་ག་གེ་མི་ཡེ་རེད་མེད། དེ་ནས་ཨ་ནི་ཅིག་དམིགས་ཡུལ་གཙོ་བོ་དེ་གང་ཡིན་ཞུ་བ་ཡིན་ན་དཔལ་ལྡན་རྒྱལ་བ་ཇོ་ནང་པ་གི་ཨ་ནི་ཅིག་གཙོ་བོ་དེ་ནི་ཀུན་མཁྱེན་དོལ་པོ་སངས་རྒྱས། ད་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་དུས་རབས་13་པའི་ནང་ལོགས་ལ་དཀའ་ལས་སྐུ་ཚེགས་བརྒྱབ་པ་ལ་བརྟེན་ནས་ཨ་ནི་ད་མདོ་ཡི་ལྟ་བ་དང་ཨ་ནི་སྔགས་ཀྱི་ལྟ་བ་གཉིས་ཀ་ག་འདྲས་ཅིག་ཨ་ནི་ཅིག་དེའི་སྒང་ལ་ཉམས་ཞིབ་བྱེད་ཡ་ལ་བརྟེན་ནས་དེ་ལ་ཁུངས་དང་ལུང་། ད་རྒྱ་གར་གྱི་ནི་ཅིག་བཀའ་དང་བསྟན་བཅོས་གང་གང་འདུག་དངོས་གནས་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་མཛད་བཞག་པའི་ནི་བདེ་གཤེགས་སྙིང་པོའི་ཁྱད་ཆོས་དེ་ལ་ཨ་ནི་ཁུངས་དང་ལུང་ཡོད་མེད་ཀྱི་སྒང་ལ་ད་གཙོ་བོ་དེ་དེའི་སྒང་ནས་མ་ཨ་ནི་ཁོང་གིས་འདི་རིགས་ཅིག་བསྟན་བཞག་འདུག་ཟེར་ཡ་ཞུ་བ་དང་། གཉིས་པ་དེ་ལ་ཨ་ནི་རྗེ་བཙུན་ཏཱ་ར་ནཱ་ཐ་ཁོང་གིས་ཟེར་གི་ཕྱིས་སུ་དུས་སུ་བྱས་ན་ནི་ཅིག་དུས་རབས་ད་15་དང་14་གི་བར་ལ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་མཛད་བཞག་ནས་ཨ་ནི་ཅིག་ལྟ་གྲུབ་ལྟ་བ་དང་ཉམས་ལེན་གྱི་སྐོར་དེ་ཨ་ནི་ཡང་བསྐྱར་རྒྱུན་འཛིན་བྱས་ནས་དེ་ལ་ཟེར་གི་ཅིག་དག་ཐེར་བྱས་པ་གི་གནས་སྟངས་འདིའི་འོག་ནས་ཁོང་རྣམ་པ་གཉིས་ཀྱི་ཐུགས་དགོངས་དེ་ཨ་ནི་ག་འདྲ་ག་འདྲ་ཅིག་ལ་བརྟེན་ནས་རྒྱ་གར་གྱི་མཁས་པའི་གཞུང་དང་བསྟུན་ནས་ད་ག་འདྲ་ག་འདྲ་ཅིག་དགོངས་པ་བཀྲལ་བཞག་འདུག་གཙོ་བོ་འདིའི་རྩ་བོ་བྱས་ནས་འདིའི་ནང་ལོགས་ལ་ཨ་ནི་དུ་ཞུ་ཡ་དེ་དེ་རྣམ་པ་ཚོ་ནས་ངོ་སྤྲོད་དུ་ཅི་བཞག་ན་ད་འདི་གི་རགས་ཙམ་ཅིག་གི་ངོ་སྤྲོད་ཅི་བཞག་ན་ག་ལེ་ག་ལེ་རྣམ་པ་ཚོ་འདི་ལ་བརྟེན་ནས་འདི་ལ་བརྒྱུད་ནས་རིམ་གྱིས་ནི་དཔལ་ལྡན་རྒྱལ་བ་ཇོ་ནང་ཡི་ཨ་ལས་མདོ་ཡི་ལྟ་བ་དེ་དུས་སུ་ཁུངས་ཐུག་བཞག་འདུག་སྔགས་ཀྱི་ལྟ་བ་དེ་འདི་རིགས་ཅིག་ལ་བརྟེན་ནས་དུས་སུ་ཅི་བཞག་འདུག་བསམ་པ་དེ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཨ་ནི་རོབ་ཙམ་ཟེར་ར་འཕྲོད་ཡ་གི་དུས་སུ་རེ་བ་འདྲ་བོ་ཅིག་བརྒྱབ་ཡོད། དེ་འདྲ་ཅིག་གི་སྟེང་ནས་མ་དུས་སུ་ཞུ་ཞུ་ལ། དུས་སུ་ཡིན། དེ་དུས་མ་ཚང་མ་ལ་ང་རང་གི་འདི་ནང་ཅིག་དམིགས་བསལ་གྱི་བསམ་ཚུལ་བཤད་རྒྱུ་ལ་གང་ཡང་མེད། ཀུན་མཁྱེན་དོལ་པོ་སངས་རྒྱས་དང་ཨ་ནི་རྗེ་བཙུན་ཏཱ་ར་ནཱ་ཐ་གཉིས་ཀྱིས་གཙོ་བོ་བྱས་ནས་ཨ་ནི་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་སྲས་14་གི་དགོངས་དོན་དེ་ད་ལྟ་དུས་སུ་བྱས་ན་ནི་ད་ཅིག་དེང་སང་ཨ་ནི་ཚང་མ་གཞུང་གི་མཇལ་རྒྱུ་ཡོད་དེ་ཚོའི་ནང་ལོགས་ནས་ནི་ཅིག་གཙོ་བོ་ནང་གི་གཙོ་བོ་དེ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་མཛད་པའི་རི་ཆོས་ངེས་དོན་རྒྱ་མཚོ་ཟེར་ཅིག་ཡོད་རེད། དེ་གཅིག་བྱས། གཉིས་པ་དེ་ནི་རྗེ་བཙུན་ཏཱ་ར་ནཱ་ཐ་གིས་མཛད་པའི་སྤྱིར་བཏང་གི་དབུ་མ་མང་པོ་རེད། ཡིན་ནའང་དེའི་ནང་ནས་དབུ་མ་ཐེག་མཆོག་ཟེར་བའི་པོ་ཏི་གཅིག་ཡོད་རེད། ད་དེ་གཉིས་ཀ་གི་ནང་ནས་ཨ་ནི་དེ་གཉིས་ཀ་གཞིར་བཟུང་བའི་སྟེང་ནས་ཨ་ནི་ཀུན་མཁྱེན་དོལ་པོ་པ་དང་རྗེ་བཙུན་ཏཱ་ར་ནཱ་ཐ་གཉིས་ཀྱི་ཨ་ནི་བསམ་ཚུལ་ངོ་མ་དེ་ཨ་ནི་ད་ལྟ་ཁོང་རྣམ་པ་གཉིས་ནི་ལོ་ངོ་570་གི་བར་ལ་ཨ་ནི་ཅིག་འཁྲུངས་བཞག་དེ་འདྲའི་ཅིག་གི་ཨ་ནི་སྐྱེས་ཆེན་དམ་པ་གཉིས་ཀྱི་བཞེད་ཚུལ་དེ་འདི་འདྲའི་རེད་ཤག་ཟེར་གི་རྣམ་པ་ཚོ་ཕར་ཞལ་འབུལ་ཞུ་བ་དང་ངོ་སྤྲོད་བྱེད་ཡ་དེ་འདྲའི་ཅིག་གི་སྒང་ལ་འབད་བརྩོན་ཞུ་ཡ་ཡིན་ཟེར་དུས་སུ་ཞུ་ཡ་ཡིན། དེ་ཡིན་དུས་ཚང་མ་ལ་ད་ང་ཚོ་རྒྱུན་གཏན་གྱི་འགྲོ་སྟངས་རང་བཞིན་གྱི་སྟེང་ནས་རྩོམ་ཤོག་དེ་མ་ཅིག་བྲིས་བཞག་པ་འདི་འདིའི་སྒང་ནས་ཨ་ནི་ཅིག་ཚང་མ་ དེ་རོབ་ཙམ་རོབ་ཙམ་གྱིས་མ་འགྲེལ་བཤད་བརྒྱབ་པ་རེད། བཙུན་པ་ཚོ་བྱས་པ་ཡིན། ད་དེ་མཉམ་དུ་ཁ་སང་ང་ཚོ་འདི་བ་བགྲོ་གླེང་ཅིག་བྱུང་སོང་། ད་དེ་སྐབས་ལ་ངས་དམིགས་བསལ་དུ་ང་བགྲོ་གླེང་བྱེད་མཁན་ད་དེ་ད་དེ་གསུང་བཤད་འདི་ན་ད་འདི་སྐད་ཆ་བཤད་ནི་དེ་མིན་ཙང་དེའི་སྒང་ལ་དུ་ཆ་ཤས་ལེན་མེད། དེ་ཡིན་དུས་པཎ་ཆེན་ཤཱཀྱ་མཆོག་ལྡན་དང་ཨ་ནི་ད་ལྟ་ཨ་ནི་ཀུན་མཁྱེན་དོལ་པོ་པ་གཉིས་ཀྱི་བར་གྱི་གཞན་དོན་གྱི་ཁྱད་པར་དེ་འོ་དེ་ཡིན་དུས་ད་གསལ་པོ་ཅིག་ཡོད་རེད། དེ་ཟབ་དོན་21་ཟེར་གི་ཁོ་རང་ཁྱད་པར་21་སྒང་ནས་དེ་གསལ་པོ་ཅིག་ཞུས་ཡོད་རེད། ད་དེ་ཡང་ཞོར་དུ་ཆུ་ཚོད་ཡོད་ན་འོ་དེ་ཅིག་མ་ཞུ་ཆོག་གོ་བསམ། ཁྱེད་རང་གི་དེ་རྩོམ་ཤོག་ང་ད་མི་ཟེར་རེ་མེད། ད་ཡིན་ན་ཁ་སང་ཉེ་ཆར་རང་ལ་ཚོད་ཚོད་ཅིག་སྐད་ཆ་བྱུང་སོང་ཡིན་ཙང་འདི་ཅིག་མ་ཞུ་ཤོག་ན་ཡང་ཐིགས་པ་ཚོ་ལ་ཕན་གྱི་རེད་བསམ་ན་ཟེར། དེ་ཡིན་དེ་ཁྱད་པར་21་དུ་རྗེས་ལ་དུ་སུ་ཞུ་ཆོག་པ་ཅིག་ག་ས་མ་ཡིན་ན་དྲི་བ་དྲིས་ལན་གྱི་ནང་ལོགས་ལ་དུ་སུ་ཞུ་ཆོག་གི་རེད་ཟེར་བ་དུ་སུ་ཡོད། དེ་དུས་ཚང་མ་ལ་ད་ངས་དུ་སུ་ཅིག་ན་དང་པོ་ནི་འགོ་བཟུང་དུས་ཚང་མ་ལ་ད། ཀུན་མཁྱེན་དོལ་པོ་པའི་དུས་སུ་བཀའ་བསྡུ་བཞི་པ་ཟེར་སྐད་གྲགས་ཆེན་པོ་དེ་ད་སྐབས་དེ་དུས་ལ་ནི་ཅིག་ཀུན་མཁྱེན་དོལ་པོ་སངས་རྒྱས་བཀའ་བསྡུ་བཞི་པ་ལ་གསུངས་གི་ཡོད་རེད། དེ་དུས་ཚང་མ་ལ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་དེ་གསུངས་ཡོད་རེད། ཨ་ནི་བོད་གངས་རིའི་ལྗོངས་ན་ནི་སྤྱིར་བཏང་གི་བཀའ་བསྡུ་གསུམ་པ་མཛད་ཡོད་རེད་སངས་རྒྱས། ཡིན་ནའང་བཀའ་བསྡུ་བཞི་པ་མཛད་མཁན་དེ་བོད་གངས་རིའི་ལྗོངས་ན་ཁོ་བོ་ཡིན་ཟེར་རེད། དུས་སུ་གི་ད་དེ་བཀའ་སློབ་ཟབ་མོ་གནང་ཡོད་རེད། སྤྱིར་བཏང་གི་ཀུན་མཁྱེན་དོལ་པོ་སངས་རྒྱས་ཟེར་དེ་དེ་མི་ཡི་ཚེ་ཤེས་རབ་ཆེན་པོ་རང་བཞིན་དེ་ཟེར་ནས་དྲག་པོ་ཡོད་རྒྱུ། དེ་ཡིན་ཚང་མ་ལ་ནི་གང་ཡིན་ན་མདོ་དང་ལུང་མ་གཏོགས་གཅིག་ག་གཞན་པ་ལ་ཁས་ལེན་གི་མེད་ཟེར་ཏེ་དེ་དུས་ཀྱི་དེ་ཟེར་རང་ཚུགས་དྲག་པོ་ཞིག་ཀུན་མཁྱེན་དོལ་པོ་པ་དེ་སྤྱིར་བཏང་དོལ་པོ་མི་རིགས་དེ་སྤྱི་ཡོངས་ཀྱི་ཆ་ནས་ཁོ་རིག་སྟོབས་ཆེན་པོ་དང་ཨ་ནི་ཅིག་རྣམ་དཔྱོད་ཆེན་པོ་ཡོད་པ་དེ་དེ་འདྲའི་ཅིག་གི་ངང་ནས་ཡིན་ཙང་ཁོང་ལ་དེ་གའི་དེ་བས་ཅིག་དུས་སུ་བྱས་ན་ནི་ཅིག་གཤིས་ཀ་འདྲ་བོ་ཅིག་ཡོད་རེད་ཟེར་དུས་སུ་ཞུ་ཡ། དེའི་ཚང་མ་ལ་ནི་ད་ལྟ་ངས་མ་ཞུ་གི་དུས་ཚང་མ་ལ་ཡང་ཅིག་འདི་ན་གང་ཡོད་པ་མ་ཞུ་གི་དུས་གཞན་ལ་ཟུར་ཟ་ཅིག་ཡོད་པ་དང་དེ་རིགས་རྩ་བ་ཉིད་ནས་མ་ཡིན་པ། ཁོ་ན་རང་གི་ག་རེ་གསུངས་ཡ་འདི་མ་ཞུ་ཞོར་དུ་ཚང་མ་ལ་ཡང་དེ་ཞུ་ཞོར་དུ་ཡང་གཞན་ལ་ཟུར་ཟ་ཅིག་ཡོད་གི་དུས་དེ་རིགས་རྩ་བ་ཀུན་སློང་རྩ་བ་ཉིད་ནས་མེད། ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་གང་དུ་ཞུ་བ་དེ་མ་འདུག་ཟེར་ན་པ་དང་ངོ་སྤྲོད་ཅིག་བྱ་དེ་ལ་ནི་ཅིག་ཧྲིལ་ལ་མ་ཞིག་སྤྱི་ལྡོག་གི་ཆ་ནས་ན་ང་འདྲ་བོ་ཅིག་ན་ལོ་ངོ་16་ལ་ད་རི་བོ་དགེ་ལུགས་ཕྱོགས་ནས་ཟེར་གི་སློབ་སྦྱོང་དུ་བྱས་ནས་ཟེར་གི་ད་དབུ་མ་དགོངས་པ་རབ་གསལ་དང་དྲང་ངེས་ལེགས་བཤད་སྙིང་པོ་མང་པོ་ད་ལྟ་ལོ་ཟིན་དུས་སུ་སློབ་སྦྱོང་བྱས་ཡ་རེད། ཡིན་ནའང་འདིའི་གི་ཟེར་གི་ད་ད་ལྟ་གི་དུས་ཚོད་ལ་ཀུན་མཁྱེན་དོལ་པོ་སངས་རྒྱས་དང་ཇི་ལྟར་ད་ར་ན་ད་ནི་ག་རེ་སོང་ན་འདི་ངོ་སྤྲོད་བྱས་ཡ་མ་གཏོགས་ཡང་འདི་ལ་ཅིག་ད་རྒྱབ་བསྡད་ཡ་དང་ཡང་འདི་ལ་ཕར་ཅིག་ཤི་བསྡད་ཡ་འདི་ནི་ཅི་ན་ནི་ཁོ་ཏག་ཏག་བསྡད་གི་ཡོད་མ་རེད། འདི་ཚང་མ་ལ་འདི་མ་འགྲིག་པའི་སྟེང་ནས་ཁོ་རང་རང་རང་ཅིག་མ་ཞུ་ཡ་ཡིན་ཟེར་བ་དུས་སུ་དགོས་ཡ་ངོ་སྤྲོད་བྱས་ཡ་ཡིན། དེ་དུས་ཚང་མ་ལ་ནི་ཀུན་མཁྱེན་དོལ་པོ་སངས་རྒྱས་ག་རེ་གསུང་དགོས་རེད་ལབ་ན། གཞི་ཡི་མཐར་ཐུག་གྲུབ་ཀྱི་དེ་བཞིན་ཉིད། ལམ་གྱི་མཐར་ཐུག་སྦྱོར་བ་ཡན་ལག་འབྲས་བུའི་མཐར་ཐུག་དྲན་པའི་དེ་བཞིན་ཉིད། ཆོས་ཀྱི་མཐར་ཐུག་རྟོགས་པ་དོན་ལ་འདུས་གསུངས་དུས་ཚང་མ་ལ་ནི། ད་གཞི་ཡི་ཚིག་གི་གཞི་ཡི་ཚིག་གི་དོན་དམ་བདེན་པ་ཟེར་ཡ་དེ་ཡ་བདེ་གཤེགས་སྙིང་པོ་རེད། ལམ་གྱི་མཐར་ཐུག་དྲན་པའི་ཚིག་ལམ་གྲོལ་བྱེད་ཀྱི་ཐབས་ཡོད་ན་མེད་ན་བདེ་གཤེགས་སྙིང་པོ་རེད། འབྲས་བུ་མཐར་ཐུག་ཐོབ་བྱ་དེ་བདེ་གཤེགས་སྙིང་པོ་ལོགས་སུ་ཡོད་མ་རེད། ཆོས་ཀྱི་མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་པ་ཉིན་མོ་དེ་ད་ག་རང་ཟེར་མངོན་དུ་གྱུར་ཡ་དེ་བདེ་གཤེགས་སྙིང་པོ་མ་གཏོགས་ཡོད་མ་རེད། བྱས་ཙང་ནི་གཞི་ཡི་སྐབས་ལ་ནི་བེད་སྤྱོད་བཏང་ཡ་གི་བདེན་པ་ཟེར་ཡ་དེ་བདེ་གཤེགས་སྙིང་པོ་རེད། ལམ་གྱི་སྐབས་སུ་ཉམས་ལེན་བྱེད་ཡ་དེ་བདེ་གཤེགས་སྙིང་པོ་ཉམས་ལེན་བྱེད་དགོས་རེད། མཐར་ཐུག་ཉམས་ལེན་བྱེད་ཡ་ལ་བརྟེན་ནས་ཐོབ་བྱ་དེ་བདེ་གཤེགས་སྙིང་པོ་ཐོབ་ཡ་རེད་ཤག་མཐར་ཐུག་རྫོགས་པའི་སངས་རྒྱས་མངོན་དུ་གྱུར་པའི་བདེ་གཤེགས་སྙིང་པོ་མངོན་དུ་གྱུར་ཡ་མ་གཏོགས་གཞན་གང་ཡང་ཡོད་མ་རེད། འོ་དུས་གསུངས་ཡོད་རེད། བདེ་གཤེགས་སྙིང་པོ་གཅིག་པོ་རེད་ཟེར་སྟབས་བདེ་བོ་འདྲ་བོ་ཅིག་ཡོད་རེད་ད། དུས་ཅི་དེ་ཡིན་དུས་བདེ་གཤེགས་སྙིང་པོ་དེ་ཨ་ནི་ཆ་ཚང་མ་ལ་ཐོབ་ཐང་ཡོངས་སུ་རྫོགས་པ་ཡོད་བསྡད་པ་རེད། འགྲོ་བ་ལུས་ཅན་སེམས་ཅན་ཡོངས་ལ། སངས་རྒྱས་དང་སེམས་ཅན་ཡོངས་ལ་ཁྱད་པར་ཨ་ནི་ཚང་མ་ལ་ཡོད་བསྡད་པ་རེད། བདེ་གཤེགས་སྙིང་པོ་དེ། ཚང་མ་ལ་ཐོབ་ཐང་གཅིག་པ་ཡོད་རེད་མ་གཏོགས་སངས་རྒྱས་ཀྱི་རྒྱུད་ན་ཡོད་པའི་བདེ་གཤེགས་སྙིང་པོ་དེ་ལ་ཁྱད་ཆོས་ཆེན་པོ་གཅིག་དང་སེམས་ཅན་གྱི་རྒྱུད་ན་ཡོད་པའི་བདེ་གཤེགས་སྙིང་པོ་དེ་ལ་ཨ་ནི་ཅིག་ཁྱད་ཆོས་ཉུང་ཉུང་གང་ཡང་ཡོད་མ་རེད། བདེ་གཤེགས་སྙིང་པོ་ཡོད་པའི་ཕྱིན་ཆད་ནི་ཚང་མ་ནི་སངས་རྒྱས་དང་སེམས་ཅན་གཉིས་གཅིག་རྒྱུད་ཀྱི་བདེ་གཤེགས་སྙིང་པོ་དེ་ལ་ཨ་ནི་ཐོབ་ཐང་འདྲ་མཉམ། ཡོན་ཏན་འདྲ་མཉམ། ཨ་ནི་ག་རེ་ཡིན་ན་ཚང་མ་འདྲ་མཉམ་མ་གཏོགས་ཅིག་ཨ་ནི་གཞན་གྱི་ཁྱད་པར་ཅི་ཡང་ཡོད་མ་རེད། འོ་དུས་སུ་ཞུ་བ་རེད་ད། འདིའི་ཆ་ནས་ནི་འདི་གི་བཀའ་བསྡུ་ཞིག་དང་ཚིགས་བཅད་འདི་གི་གྲངས་ནས་དུས་སུ་ཞུ་གི་ཡོད་རེད། ད་དེ་ནས་དེ་གི་འོ་ན་ད་ཨ་ནི་དེ་འདྲའི་གི་ནི་བདེ་གཤེགས་སྙིང་པོ་དེ་ཨ་ནི་མདོ་ཡི་དེ་གི་སྐབས་སུ་ཡི་དེ་གི་མདོ་ཡི་སྐབས་ཀྱི་བརྗོད་བྱ་སྙིང་པོ་དེ་བདེ་གཤེགས་སྙིང་པོ་རེད། དེ་བདེ་གཤེགས་སྙིང་པོ་མདོ་ཡི་སྐབས་ཀྱི་བདེ་གཤེགས་སྙིང་པོ་ད་དེ་ན་ཅིག་འདི་གསུང་གི་ཡོད་རེད། མདོ་ཡི་ལྟ་བ་གཞན་དུ་དབུ་མ་དང་། རྒྱུད་དོན་མཐར་ཐུག་རྡོ་རྗེ་རྣལ་འབྱོར་ནི། ལྟ་སྒོམ་འབྲས་བུའི་ལམ་གྱི་སྣ་ཚོགས་ནི། ཆོས་ཀུན་མཐའ་དག་གསལ་བར་བྱེད་པར་ཤོག་ཟེར་བ་དུས་གསུངས་པ་རེད། ཏཱ་ར་ནཱ་ཐའི་དུས་གསུངས་པ་རེད། དེ་དུས་ཚང་མ་ལ་ནི་ལམ་གྱི་མཐར་ཐུག་དེ་ནི་བདེ་གཤེགས་སྙིང་པོ། ཨ་ནི་ངག་གི་མཐར་ཐུག་དེ་སྦྱོར་བ་ཡན་ལག་དྲུག་ཟེར་དུས་གསུངས་པ་རེད། ཡིན་ནའང་སྦྱོར་བ་ཡན་ལག་དྲུག་ཟེར་དེ་ཡེ་ཤེས་ཀྱི་ཆ་ནས་བཞག་བཞག་པ་ཡིན་ཙང་བདེ་གཤེགས་སྙིང་པོ་ཡེ་ཤེས་ཡིན་ཙང་ཡེ་ཤེས་ཀྱི་ཆ་ནས་བཞག་བཞག་པ་ཅིག་རེད། དེ་དུས་ཚང་མ་ལ་ནི། མདོ་ཡི་དོན་གཞན་དུ་དབུ་མ་དང་ཟེར་དེ་ཡུལ་གྱི་ཆ་ནས་ལབ་པ་ཡིན་ན་ཡང་འདྲ་གི་འདུག་གང་ལྟར་ཡང་བདེ་གཤེགས་སྙིང་པོ་དེ་ནི་རིག་བྱེད་དེ་ཁོ་རང་བདེ་གཤེགས་སྙིང་པོ་ཡིན་ཙང་རིག་བྱེད་ཀྱི་ཆ་ནས་ཨ་ནི་མདོ་ཡི་ལྟ་བ་དང་རིག་བྱེད་ཡུལ་ཅན་གྱི་ཆ་ནས་ཨ་ནི་སྦྱོར་བ་དབུ་མ་དྲུག་གི་ངོ་བོར་བཞག་བཞག་རེད། འདིའི་ཆ་ནས་མདོ་སྔགས་ཟུང་འབྲེལ་གྱི་ལྟ་བ་ཟེར་བ་དུས་སུ་ཞུ་གི་ཡོད་རེད། དེའི་མཚམས་ལ་དེ་རིང་དུས་སུ་མདོ་སྔགས་ཟུང་འབྲེལ་གྱི་ལྟ་བ་ཞུ་གི་ཡོད་ཡིན་ཙང་ཇོ་ནང་པ་ལ་སྟབས་བདེ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བདེ་གཤེགས་སྙིང་པོ་རང་བེད་སྤྱོད་བཏང་ནས་འགྲོ་བཞག་ན་ཧ་ལམ་མ་འགྲིག་པ་མེད་རྒྱུ་འདྲ་བོ་གི། འདི་འདྲའི་ཅིག་སྤྱིར་བཏང་ཡིན་ཙང་བདེ་གཤེགས་སྙིང་པོ་དེ་འདི་དུས་སུ་ཅིག་ན་དེའི་སྒང་ནས་མ་ཞུས་བཞག་ན་ཚང་མ་ར་འཕྲོད་འགྲོ་འདུག་ཟེར་བ་དུས་སུ་ཞུ་བ་ཡིན། དེའི་དུས་ཚང་མ་ལ་འོ་ན་ད་བདེ་གཤེགས་སྙིང་པོ་ཟེར་དེ་དེ་འདྲའི་ཅིག་ཡོད་པ་ཡིན་ན། དེ་བས་ནས་ཀུན་མཁྱེན་དོལ་པོ་སངས་རྒྱས་དང་ཏཱ་ར་ནཱ་ཐ་ཡིས་གསར་བཟོ་བྱས་པ་རེད་ལབ་པ་ཡིན་ན། ད་ཡང་འདི་མ་རེད། འདིའི་དངོས་གནས་ཀྱི་ཅིག་རྒྱ་གར་གྱི་མཁས་པ་པཎྜི་ཏ་རྣམས་ཀྱིས་ཅིག་ལུང་དང་རྒྱུན་དུས་སུ་ཡོད་དེ་ཡ་ཅིག་མ། གངས་རིའི་ལྗོངས་སུ་ཨ་ནི་དུས་སུ་ཅིག་མ་འབྲེལ་བ་ཅིག་རེད་མ་གཏོགས་ཨ་ནི་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་ལུང་པ་ཁུག་ཀྱོག་དེ་ནས་ད་ག་རང་གསར་པ་བཟོས་བཞག་པ་ཅིག་དང་ཏཱ་ར་ནཱ་ཐས་རྗེས་སུ་ཨུ་ཚུགས་བརྒྱབ་ནས་དུས་སུ་ཅིག་ན་ནི་དེ་ལ་ཅིག་རྒྱབ་སྐྱོར་བྱེད་ཡག་གི་དེ་འདྲ་ཅིག་མ་རེད། གང་རེད་ཟེར་བ་ན་ཀུན་མཁྱེན་དོལ་པོ་སངས་རྒྱས་དང་ཇི་ལྟར་ཏཱ་ར་ནཱ་ཐ་གཉིས་ཀྱིས་མཛད་བཞག་ནས་དེ་དུས་ཀྱི་བདེ་གཤེགས་སྙིང་པོ་དེ་ཉིད་འཁོར་ལོ་ཐ་མའི་བརྗོད་བྱ་དང་དེ་གང་ཡིན་པ་དེ་ག་ནས་ཅིག་ན་རྒྱ་གར་ཁུངས་གཏུགས་བཞག་འདུག་ལབ་པ་ཡིན་ན་ད་ངས་དུས་སུ་ཅིག་ན་མ་རྣམ་པ་ཚོ་སྙན་སེང་ཞུ་གི་ཡིན་ཟེར་དུས་སུ་ད་གཙོ་བོ་དེ་ངའི་སྐད་ཆ་གཙོ་བོ་མ་བྱས་ཏེ་ཀུན་མཁྱེན་དོལ་པོ་སངས་རྒྱས་དང་ཇི་ལྟར་ཏཱ་ར་ནཱ་ཐ་གཉིས་ཀྱི་ཚབ་བྱས་ནས་དེ་རང་རྣམ་པ་ཚོ་དུས་སུ་ཅིག་ན་ཞུ་ཡ་ཡིན་ཟེར་དུས་སུ་ཡིན། དེ་དུས་ཚང་མ་ལ་ནས་ག་འདྲ་གསུང་དགོས་རེད་ལབ་པ་ཡིན་ན། ད་དཔེར་ན་ལོ་ངོ་2500་གི་གོང་ལ་བཅོམ་ལྡན་འདས་ཀྱིས་འཁོར་ལོ་ཐ་མ་གསུངས་པའི་འཁོར་ལོ་རབ་འབྲིང་གསུམ་གསུངས་པ་རེད། འཁོར་ལོ་རབ་འབྲིང་གསུམ་གསུངས་པའི་སྐབས་ལ་འཁོར་ལོ་དང་པོ་སྤྱིར་བཏང་གི་བདེན་བཞིའི་ཆོས་འཁོར་དུས་སུ་མ་གསུངས་པ་རེད། དེ་ཡིན་དུས་ཚང་མ་ལ་འཁོར་ལོ་རབ་འབྲིང་ཐ་གསུམ་པོ་དེ་གང་ཟག་རྒྱུད་གཅིག་གི་དབང་དུ་བྱས་ནས་གསུངས་པ་རེད་མ་གཏོགས་གང་རང་རྒྱུད་ཐ་དད་པ། དབང་པོ་རབ་འབྲིང་དཔེར་ན་ང་ཚོ་གི་འཁོར་ལོ་དང་པོ་ཨ་ནི་ཉན་ཐོས་ཀྱི་སྡེ་པ་ལ་གསུངས་པ་རེད། འཁོར་ལོ་བར་ཐེག་ཆེན་གྱི་སྡེ་པ་ལ་གསུངས་པ་རེད། འཁོར་ལོ་ཐ་མ་ཐེག་པ་ཐམས་ཅད་ལ་གསུངས་པ་རེད་ཟེར་ཏེ། མ་རེད་ཟེར་ཏེ་གསུང་གི་ཡོད་རེད། ཀུན་མཁྱེན་དོལ་པོ་པ་མ་རེད། འཁོར་ལོ་དང་པོ་དེ་ཨ་ནི་གདུལ་བྱ་ལ་རྒྱུད་སྦྱང་བའི་ཆེད་དུ་བདེན་པ་བཞི་དུ་གསུངས། འཁོར་ལོ་བར་མཚན་ཉིད་མེད་པའི་ཆོས་འཁོར་སྐབས་ལ་རྣམ་གྲངས་པའི་དོན་དམ་བདེན་པ། ཆོས་ཐམས་ཅད་བདེན་པར་མེད་པའི་རྣམ་གཞག་དེ་གསུང་དུས་ཚང་མ་ལ་རྒྱུད་སྦྱངས་ཟིན་པའི། རྒྱུད་དེ་ཚིག་གི་སྦྱང་བའི་གང་སྦྱང་ད་རྒྱུད་དེ་ཚིག་གི་སྦྱངས་ཟིན་པའི་གང་ཟག་ལ་དུ་གསུངས་པ་རེད། འཁོར་ལོ་དང་པོ་གི་རྒྱུད་སྦྱངས། འཁོར་ལོ་གཉིས་པ་དེ་རྒྱུད་སྦྱངས་པའི་གང་ཟག་ལ་གསུངས། འཁོར་ལོ་ཐ་མ་དེ་རྒྱུད་སྨིན་པའི་གང་ཟག་ལ། ད་རྒྱུད་སྨིན་ཐལ་ད་དངོས་གནས་གདུལ་བྱ་རང་ཆགས་ནས་པས་ད་ནི་དངོས་གནས་དེ་ལ་ཟབ་མོ་དེ་གསུངས་བཞག་ན་འགྲིག་གི་འདུག་བ་ཟེར་ན་གི་དུས་ཚོད་ལ་སླེབས་པའི་སྐབས་ལ་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་དགོངས་ཨ་ནི་དུས་ཀྱི་གཞི་དེ་ནི་ད་ཐོག་མར་ཡིན་ཚེ་སངས་རྒྱས་བཅོམ་ལྡན་འདས་གསུངས་པ་ར། ཐོག་མར་ཐོག་མར་ཨ་ནི་འཁོར་ལོ་དང་པོ་མ་བསྐོར་བའི་སྔོན་ལ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་བགྱིས། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ཚལ་དུ་གནས་པར་བྱ་ཟེར། སངས་རྒྱས་བཅོམ་ལྡན་འདས་ཐོག་མར་སངས་རྒྱས་པའི་སྐབས་ལ་ཨ་ནི་སྐབས་དེ་དུས་ད་སྤྱིར་བཏང་གི་ཕྱི་རོལ་བ་དང་དེ་ཚོ་དགོས་པའི་ཁོར་ཡུག་དེ་རྒྱ་ཆེན་པོ་ཡིན་ཙང་ད་ཧོབ་དེ་ག་ལ་ཨ་ནི་ཟབ་ཞི་སྤྲོས་བྲལ་ཨ་ནི་བདེ་གཤེགས་སྙིང་པོ་དེ་བཤད་པ་ཡིན་ན། མི་ཚང་མ་ཧང་འཐོར་འགྲོ་བ་གནས་སྟངས་ཅིག་ཡིན་ཙང་། ད་ཁྱེད་ཡིན་ཚུལ་གྱི་ད་ལྟ་གནས་སྐབས་བཤད་གི་མེད་ཟེར། ང་ད་ལྟ་ནགས་ཚལ་གྱི་ཁྲོད་ན་ཕར་འགྲོ་ནས་དེ་སུ་ཉམས་ལེན་གྱི་ལོ་ལོ་བསྡད་ན་ཡག་ས་རེད་མ་གཏོགས་བཤད་ན་དེ་སུ་ཉེས་ཉེས་དང་རང་ཉེན་ཁ་ཡོད་ར། སྐབས་དེ་དུས་དེ་ཚང་མ་ནི་དེ་སུ་ནི་སྐུ་ལྷོད་ལྷོད་བཞུགས་ནས། ཕྱིས་སུ་ནི་ད་འཁོར་ལོ་དང་པོ་མ་འཁོར་ལྔ་སྡེ་བཟང་པོ་ལ་གསུངས། དེ་ནས་འཁོར་ལྔ་སྡེ་བཟང་པོ་ནས་རིམ་གྱིས་རིམ་གྱིས་གདུལ་བྱ་ཚོ་ཇེ་མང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 ་ཡོང་། མཐར་འཁོར་ལོ་བར་པའི་སྐབས་ལ་སླེབས་དུས་ཚང་མ་ལ་ད་དེ། ཁོང་གི་ད་སློབ་མ་འདྲ་བོ་བརྩིས་ན་ད་ང་ཚོ་ཞེ་ས་མ་བརྩིས་ན་སློབ་མ་ཚོ་གང་འཚམ་ཆགས་ནས་ད་དཔེ་དཔའ་འདྲ་བོ་དཔེ་ལེགས་ཀྱི་ཉིན་མོ་དེ་ལ་ད་ག་ལེ་ག་ལེ་བྱས་ནས་དེ་ནས་རིམ་གྱིས་རིམ་གྱིས་འཁོར་ལོ་ཐ་མ་གི་འགོ་བཙུགས་ནས་ཨ་ནི་ཁོང་གི་སྔོན་མ་གསུངས་ཆོག་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཡ་གི་ད་ཨ་ནི་མཐར་ཐུག་གི་སྟོང་ཉིད་དེ་འཁོར་ལོ་ཐ་མའི་བརྗོད་བྱ་དེ་གསུངས་པ་དེ་འདྲའི་གི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་དེ་གང་རེད་ཟེར་བ་ཡིན་ན་ཨ་ནི་བདེ་གཤེགས་སྙིང་པོ་འདི་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་མ་ད་རེས་ཀྱི་ཆ་ནས་ཡང་སངས་རྒྱས་ཀྱི་ཐབས་མཁས་པ་ཐུགས་རྗེ་ཆེན་པོ་ཡིན་ཙང་། ཨ་ནི་ཅིག་གདུལ་བྱ་ལ་ག་ལེ་ག་ལེ་ལྟ་གི་ལྟ་གི་ཅིག་འདུག་ཟེར་གྱི་སོང་ནས་ཐ་མ་དེ་ལ་འཁོར་ལོ་ཐ་མ་དེ་འདུག་ཟེར་བརྗོད་བྱ་བདེ་གཤེགས་སྙིང་པོ་དེ་བསྟན་པ་དང་། ད་ལྟ་གི་རིམ་པ་དེ་རྒྱུད་སྦྱང་བའི་ཚུལ་དུ་གང་ཟག་རྒྱུད་གཅིག་པའི་དབང་དུ་བྱས་ནས་གསུངས་པ་རེད། འོ་དུས་སུ་ས་གོ་ཅིག་ཏུ་འདུག་ཟེར་ཅིག་ཞུ་བ་རེད། ད་དེ་ཡིན་དུས་ཚང་མ་ལ་ནི་ད་འཁོར་ལོ་ཐ་མ་གསུངས་པའི་སྐབས་ལ་སངས་རྒྱས་རང་གིས་པས། འཁོར་ལོ་ཐ་མ་ཁོ་རང་གི་མིང་དེ་ལ་རང་གིས་རང་གི་མིང་བཏགས། འཁོར་ལོ་ཐ་མ་ལེགས་བཤད་ཀྱི་ཆོས་འཁོར་དུ་གསུངས་ཡོད། སངས་རྒྱས་རང་གི་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར། འཁོར་ལོ་བར་མཚན་ཉིད་མེད་པའི་ཆོས། འཁོར་ལོ་ཐ་མ་སླེབས་པའི་སྐབས་ལ་ལེགས་བཤད་ཀྱི་ཆོས་འཁོར། ད་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཡིན་ཟེར་དུ་གསུངས་ཡོད། ལེགས་པར་རྣམ་པར་ཕྱེ་བ་དེ་ཚང་མ་ད་མཐར་ཐུག་ན་འདི་ཡིན་ད་ཟེར་ཡ་འདྲ་བོ་ཅིག་བརྗོད་བྱ་གི་ཆ་ནས་བསམ་བློ་བཏང་བ་ཡིན་ན་འཁོར་ལོ་ཐ་མ་དགོངས་འགྲེལ་གྱི་སྐབས་ལ་གསུངས་དུས་སངས་རྒྱས་ཀྱིས་ག་རེ་གསུངས་པ་རེད་ལབ་པ་ཡིན་ན། འཁོར་ལོ་དང་པོ་དང་སངས་རྒྱས་རང་གི་དགོངས་པ་ལ་རང་གི་འགྲེལ་པ་ལ་རང་གི་དགོངས་པ་ལ། སངས་རྒྱས་རང་གིས་ག་རེ་གསུངས་ཡོད་ལབ་ན། འཁོར་ལོ་དང་པོ་དང་གཉིས་པ་ནི་བླ་ན་མཆིས་པ། སྐབས་མཆིས་པ་རྩོད་པའི་གཞིར་གྱུར་པ་ཡིན་ད་ཟེར་དུ་གསུངས་ཡོད་རེད། དགོངས་འགྲེལ་དེ་མ་ཟབ་ཀྱི་རེད་ད། མདོ་སྡེ་དགོངས། འཁོར་ལོ་དང་པོ་སྐབས་སུ་བླ་ན་མཆིས་པ་སྐབས་མཆིས་པ་རྩོད་པའི་གཞིར་གྱུར་པ་ཡིན། འཁོར་ལོ་ཐ་མ་དེ་བླ་ན་མ་མཆིས་པ་སྐབས་མ་མཆིས་པ་རྩོད་པའི་གཞིར་གྱུར་པ་མ་ཡིན། དྲང་བའི་དོན་མ་ཡིན་པ་ཟེར། སངས་རྒྱས་རང་གི་དྲང་དོན་མ་ཡིན་པའི་ཐག་བཅད་ནས་གསུངས་པ་དེ། དེའི་འོག་གི་ད་མཁས་པ་དེ་ཚོས་གསུང་དགོས་ཀྱི་ཡོད་པ་དངོས་གནས་ན། གང་ནས་དྲང་དོན་མ་ཡིན་སངས་རྒྱས་རང་གི་ཐག་བཅད་བཞག་རོགས། ད་དེ་ལས་ལྷག་ཅིག་མེད་དེ་རོགས་ཅིག་ཆགས་བསྡད་ཡོད་ལ། དེའི་འོག་ནས་དམིགས་བསལ་འགྲེལ་དགོས་པ་མེད་དེ་འདྲ་བ་ཅིག་དགོངས་པ་དེ། དེའི་སུ་སངས་རྒྱས་རང་གི་འཁོར་ལོ་ཐ་མའི་སྐབས་ལ་འདི་གསུངས་པ་རེད། དེའི་དུས་ཚང་མ་ལ་ནི། མིང་འཁོར་ལོ་ཐ་མ་མིང་བཏགས་སྟངས་ཀྱི་ཆ་ནས། བརྗོད་བྱ་མ་བསྟན་དུས་ཚང་མ་སངས་རྒྱས་ཀྱི་བཀའ་ཟབ་མོ་གནང་སྟངས་ཀྱི་རིམ་པ་འདི་ཚོ་ཚང་མའི་སྒང་ནས་བལྟས་པ་ཡིན་ན་འཁོར་ལོ་ཐ་མའི་བརྗོད་བྱ་བདེ་གཤེགས་སྙིང་པོ་དང་ཟབ་པ་ཡིན་པ་དེ་འདི་ཚོ་སྟོན་ཐུབ་ཀྱི་ཡོད་རེད། འོ་འདི་ཚོ་རེད། དེ་ནས་ད་ང་ཚོ་འདི་དེ། དེ་རེད་ཤག་དེ་དུས་ཚང་མ་ལ་ད་ནི་དེ་འདྲའི་ག་ནི་ཟབ་མོ་ཅིག་གསུངས་ཡོད་ན། ད་དེ་འདྲའི་གི་ཟབ་མོ་དེ་གང་རེད་ལབ་པ་ཡིན་ན། ཨ་ནི་དེ་འདྲའི་གི་ཟབ་མོ་དེ་ཨ་ནི་འཁོར་ལོ་ཐ་མའི་སྐབས་སུ་བསྟན་པའི་ངེས་དོན་མདོ་རྒྱུད་དང་སྙིང་པོ་མདོ་རྒྱུད་ཀྱི་སྐབས་ནས་བསྟན་པའི་ཨ་ནི་བདེ་བར་གཤེགས་པའི་སྙིང་པོ་དེ་རེད། འོ་ན་དེ་འདྲའི་གི་བདེ་བར་གཤེགས་པའི་སྙིང་པོ་དེ་ལ་ག་འདྲ་ཡོད་རེད། ཁྱད་ཆོས་ག་འདྲ་ཡོད་རེད། རྣམ་པ་ཚོས་དྲན་གྱི་ཡོད་ཀྱི་རེད་ཡ། ད་དེ་འདྲའི་གི་དཔེ་ཅིག་ཁྱད་ཆོས་ལྡན་པ་དང་དེ་འདྲའི་གི་དཔེ་ཅིག་ཐ་ན་བླ་མེད་བླ་མེད་ཀྱི་ཚིག་དེ་འདྲའི་ཅིག་གནང་ནས་དེའི་བརྗོད་བྱ་ཟབ་མོ་འདི་འདྲའི་ཅིག་གནང་བྱུང་ན་དེ་ག་རེ་ཡིན་ན་བསམ་ན་བཏང་ནས་རྣམ་པ་ཚོས་རྣམ་ཐར་ཅིག་འཇུག་བསྡད་པའི་གནས་སྟངས་ཅིག་ཆགས་པ་རེད། དེའི་སྐབས་ལ་དེ་གི་དཔེར་ན་དེ་གི་དེ་འདྲའི་གི་ནི་ཟབ་མོ་བདེ་གཤེགས་སྙིང་པོ་དེ་ཉིད། ད་ནི་བདེ་གཤེགས་སྙིང་པོ་དེ་ཉིད། རྒྱུད་སྦྱོང་ཚུལ་གྱི་དབང་དུ་བྱས་ནས་དུས་སུ་གསུང་དགོས་དུས་ཚང་མ་ལ། ཨ་ནི་དེ་འདྲའི་ལ་བརྟེན་ནས་ཚེ་གཅིག་ལུས་གཅིག་གི་སྒྲུབ་པ། ཨ་ནི་ད་ཉམས་སུ་བླང་བྱ་དེ་ཨ་ནི་དེ་འདྲའི་གཅིག་གི་ཨ་ནི་ལྟ་བ་ཡང་ཆགས་བསྡད་པ། ཉམས་ལེན་ཡང་ཆགས་བསྡད་པ་དེ་འདྲའི་གཅིག་ཆགས་བསྡད་པ་རེད། དེ་འདྲའི་གི་བདེ་གཤེགས་སྙིང་པོ་དེ་ནི། དེ་ནི་དེ་ག་འདྲ་ཅིག་ཆགས་ཡོད་རེད་ལབ་དུས་ཚང་མ་ལ་ཐོག་མར། ངས་དུས་སུ་ཅིག་ཞུ་ཡ་ཡིན། ཐོག་མར་དེ་འདྲའི་གི་བདེ་གཤེགས་སྙིང་པོ་དེ་སངས་རྒྱས་རང་ནས་མར་བརྒྱུད་རིམ་གྱི་རིམ་པ་ཅིག་ཡང་དེ་ཨ་ནི། གལ་སྲིད་བརྒྱུད་རིམ་གྱི་རིམ་པ་ཅིག་མ་བཤད་ཡིན་ན། ད་དེ་འདྲའི་བདེ་གཤེགས་སྙིང་པོ་དེ་ཨ་ནི་ད་ང་ཚོ་རང་འདི་འདྲའི་རེད་ཟེར་བཤད་བཞག་པ་དང་དེའི་བར་ནས་བརྒྱུད་རིམ་ག་འདྲ་ཅིག་ཡོང་ཡོད་ད་བསམ་པ་གི་དོགས་པ་ཅིག་སླེབས་སྲིད་ཀྱི་རེད་བ། དེའི་ཚང་མ་ལ། ཐོག་མར་བདེ་གཤེགས་སྙིང་པོ་ནི་ད་བརྗོད་བྱ་བཟུང་བའི་འཁོར་ལོ་ཐ་མའི་བརྗོད་དོན་གཙོ་བོར་རྩལ་དུ་འདོན་ནས་མར་རིམ་གྱིས་བརྒྱུད་པའི་རིམ་པ་ཅིག་ཡོད་ལ། དེ་ཡིན་ཙང་གི་གང་རེད་ལབ་པ་ཡིན་ན། སློབ་དཔོན་གྱི་ནང་ནས་ཀྱང་རྒྱ་གར་གྱི་མཁས་པའི་ནང་ནས་ཀྱང་མཁས་པའི་མཆོག་ཏུ་གྱུར་པ། རྒྱས་འབྲིང་ཆུང་གཉིས་ཀྱི་ནང་གི་མཁས་པ་མང་པོ། ད་འདི་ལ་དཔེ་ཐུགས་ཞིབ་མང་པོ་གནང་ཡོད་རེད། ཨ་ནི། ད་དཔེར་ན་ཅིག་ད་ནི་ལྷག་པར་དུ་ཅིག་དཔེ་ཅིག་ཐོགས་མེད་སྐུ་མཆེད། ཐོགས་པ་ཐོགས་མེད་དང་ཨ་ནི་སངས་རྒྱས་ཀྱི་ལུང་བསྟན་པའི་ཨ་ནི་ད་ཅིག་དྲང་ངེས་ལ། དྲང་ངེས་ལེགས་བཤད་འབྱེད་པ་ལ་ཅིག་ལུང་བསྟན་པའི་ད་ལྟ་འཕགས་པ་ཐོགས་མེད། ད་རྒྱན་དྲུག་ཏུ་འདི་ཡོད་དེ་དང་དེ་ཡིན་ཙི་ག་པའི་སྐུ་མཆེད། ཡང་ན་ཙི་ག་སློབ་དཔོན་དབྱིག་གཉེན། འདི་ཡིན་ཙི་ག་པའི་དེ་གི་རྒྱུན་འཛིན་གྱི་བ། གསུམ་པ་དེ་ནི་ཅིག་ད་ཚད་མའི་ཕྱོགས་པའི་དེ་ཚད་མའི་ཡིན་ཙི་ག་ད་ང་ཚོ་ཡིན་ཙི་ག་ཕྱོགས་ནས་སློབ་དཔོན་ཕྱོགས་ཀྱི་གླང་པོ་ཚད་མ་རང་ལས་མཁས་པ། ད་དཔེར་ན་འདི་གི་སློབ་དཔོན་ཕྱོགས་ཀྱི་གླང་པོ་ལ་སོགས་པ། དེ་འདྲའི་ནང་ནས་དཔལ་ལྡན་ཆོས་གྲགས་ལ་སོགས་པ་ནི་རིམ་གྱིས་དེ་འདྲའི་གི་རྒྱ་གར་གྱི་མཁས་པའི་ནང་ནས་ཀྱང་མཁས་པ་མ་འདྲ་བ། ཨ་ནི་ཅིག་སངས་རྒྱས་ཀྱི་ལུང་གིས་ཟིན་པ་དང་མཁས་པའི་མཆོག་ཏུ་གྱུར་པ་དེ་འདྲའི་མང་པོ་ཅིག་གིས་ཨ་ནི་དེ་ཉམས་བཞེས་བགྱིས་པ་ལ་བརྟེན་ནས་ཡོང་བ་ཅིག་རེད། དུས་སུ་ཞུ་ཡ། དེ་ནི་ཚང་མ་ལ་དང་པོར་གང་རེད་ལབ་པ་ཡིན་ན། སློབ་དཔོན་དེ་ཚོ་དང་པོ་བསམ་བློ་བཏང་བ་ཡིན་ན། དང་པོ་བ་ནི་རྗེ་བཙུན་བྱམས་པ་མགོན་པོ། བྱམས་པ་མགོན་པོ་ཡི་ཚིག་གི་རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོས་མཛད་པའི་བྱམས་ཆོས་སྡེ་ལྔ། ད་དེ་རྗེས་ལ་ཡོང་བ་ད་རྗེ་བཙུན་བྱམས་པ་མགོན་པོ། དེའི་རྗེས་སུ་ཐོགས་མེད་སྐུ་མཆེད། འཕགས་པ་ཐོགས་མེད་དང་འཕགས་པ་དབྱིག་གཉེན། དེའི་རྗེས་སུ་ཕྱོགས་ཀྱི་གླང་པོ། དེའི་རྗེས་སུ་དཔལ་ལྡན་ཆོས་གྲགས། དེ་ནས་བོད་ཡུལ་ན་མར་ཡོང་། བོད་ཡུལ་ན་མར་བརྒྱུད་པའི་སྐབས་ལ་སློབ་དཔོན་གཟི་དགའ་བའི་རྡོ་རྗེ། བཙན་ཁ་བོ་ཆེ། ཀརྨ་རང་བྱུང་རྡོ་རྗེ། ཀུན་མཁྱེན་དོལ་པོ་སངས་རྒྱས་ཡབ་སྲས་དང་པཎ་ཆེན་ཤཱཀྱ་མཆོག་ལྡན། རྗེ་བཙུན་ཀུན་དགའ་གྲོལ་མཆོག་མཁན་ཆེན་ལུང་རིགས་རྒྱ་མཚོ། རྗེ་བཙུན་ཏཱ་ར་ནཱ་ཐ་སོགས་ཀྱི་བརྒྱུད་པ་དང་བཅས་པ་ནས་བཟུང་སྟེ་ད་བར་གྱི་ཞལ་མཐོང་གི་བརྒྱུད་པ་དེ་དུས་སུ་ཡོང་བ་རེད། བླ་མའི་བརྒྱུད་རིམ་གྱི་ཆ་ནས་བསམ་བློ་བཏང་ན། དེ་ནས་གཉིས་པ་དེ་ནི་དེ་ཚོ་གིས་མཛད་པའི་བཀའ་དང་བསྟན་བཅོས་ཀྱི་ཆ་ནས་བསམ་བློ་བཏང་བ་ཡིན་ན། ཐོག་མར་སངས་རྒྱས་བཅོམ་ལྡན་འདས་ཀྱི་བདེ་གཤེགས་སྙིང་པོའི་མདོ། རྔ་བོ་ཆེའི་མདོ། སུམ་ཕྲེང་སེང་གེ་ང་རོ་ཞེས་པའི་མདོ། མྱང་འདས་ཆེན་པོའི་མདོ། རབ་ཏུ་ཞི་བ་རྣམ་པར་ངེས་པའི་ཆོ་འཕྲུལ་གྱི་མདོ་སོགས་ངེས་དོན་གྱི་མཐར་ཐུག་གི་འཁོར་ལོ་ཐ་མའི་མདོ་རྣམས་ཀྱི་བརྗོད་བྱ་ཆགས་བསྡད་པ་བདེ་གཤེགས་སྙིང་པོ་དེ། དེའི་སྐབས་སུ་བདེ་གཤེགས་སྙིང་པོ་བསྟན་ཡོད་རེད། སངས་རྒྱས་རང་གི། ད་དུང་སེམས་ཙམ་པ་དང་ཐུན་མོང་གི་མདོ་མང་པོ། སྔགས་ཀྱི་སྐབས་སུ་བསམ་བློ་བཏང་བ་ཡིན་ན་ཨ་ནི་དཔུང་བཟང་གིས་ཞུས་པའི་རྒྱུད། འདུས་པ་བདེ་དགྱེས་ཀྱི་རྒྱུད། དུས་ཀྱི་འཁོར་ལོའི་རྒྱུད་སོགས་ནི་བདེ་གཤེགས་སྙིང་པོ་འདི་ཚོ་བསྟན་པ་རེད། འོ་འདུག་སེ་ཞུ་བ་དེ་ཚང་མ་ལ་མདོ་རིག་སྔགས་གཉིས་ཆ་གི་སྟེང་ནས་སངས་རྒྱས་ཀྱི་དགོངས་པ་དེ་ཆགས་བསྡད་པ་རེད། ལུང་འདིའི་ནང་ཚང་མ་གསལ་བསྡད་ཡོད་ཟེར། འོ་འདུག་སེ་རྣམ་པ་ཚོ་ག་ལེ་ཅིག་བཤམས་པར་ཞུ་གི། དེ་ནས་བསྟན་བཅོས་ཀྱི་ཆ་ནས་བསམ་བློ་བཏང་བ་ཡིན་ན་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་མདོ་སྡེ་རྒྱན། འབྱེད་རྣམ་གཉིས། ད་མདོར་བསྡུས་ན་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་བྱམས་ཆོས་སྡེ་ལྔ། བྱམས་ཆོས་སྡེ་ལྔ་དེ་དགོངས་པ་གཅིག་ཏུ་འགྲེལ་ནས་མ་གཏོགས་ཡང་དགོངས་པ་མངོན་རྟོགས་རྒྱན་གཞན་པ་ཅིག་ལ་འགྲེལ། ཨ་ནི་མདོ་སྡེ་རྒྱན་གཞན་པ་ཅིག་ལ་འགྲེལ། རྒྱུད་བླ་མ་ནི་གཞན་པའི་དགོངས་པ་ཅིག་ལ་འགྲེལ། འདི་ནི་རྩ་བ་ནས་མ་ཡིན་པ། བྱམས་ཆོས་སྡེ་ལྔ་བོ་དེ་དགོངས་པ་གཅིག་ཏུ་འཁོར་ལོ་ཐ་མའི་རྗེས་འབྲང་དབུ་མ་གཞན་སྟོང་པའི་ལུགས་ལ་གོ་བ་འདུག་ཟེར། ད་བདེ་གཤེགས་སྙིང་པོ་རྩལ་དུ་བཏོན་པ་ཡིན་པ་དང་བྱམས་ཆོས་སྡེ་ལྔའི་སྐབས་དེའི་རྩལ་འདོན་བྱས་ཡོད། དེ་ནས་ཨ་ནི། དེ་ནི་ཐོགས་མེད་ཀྱི་རྒྱུད་བླའི་འགྲེལ་བ། ཐོགས་མེད་རང་གི་རྒྱུད་བླ་མའི་འགྲེལ་བ། དབྱིག་གཉེན་གྱི་ཡིད་སྲུང་གནོད་འཇོམས། དེ་ནི་དེ་ག་ཆོས་དང་ཆོས་ཉིད་རྣམ་འབྱེད་དང་ད་གྲུབ་མཐའ་རྣམ་འབྱེད་དང་ཆོས་ཉིད་རྣམ་འབྱེད་ཀྱི་དེ་ག་འགྲེལ་བ་ཐོགས་མེད་སྐུ་མཆེད་ཀྱི་མཛད་པ། དེ་ནི་སེམས་འགྲེལ་སྐོར་གསུམ། དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པ། ཨོ་དེ་ཚང་མ་ལ་ད་མགོན་པོ་ཀླུ་སྒྲུབ་ཀྱི་སྤྱིར་བཏང་གི་ཆ་ནས་ཨ་ནི་བསྟོད་ཚོགས་དྲུག་དང་རིགས་ཚོགས་དྲུག་གཉིས་གསུངས་བསྡད་ཡ་གི་ནང་ནས་ཨ་ནི་གཙོ་བོ་དེ་ད་ལྟ་བདེ་གཤེགས་སྙིང་པོ་དེ་བསྟོད་ཚོགས་དྲུག་གི་ནང་ལོགས་ནས་དེའི་ནང་ནས་ཀྱང་ཆོས་ཨ་ནི་བསྟོད་ཚོགས་དྲུག་གི་ནང་ནས་ཀྱང་ཆོས་དབྱིངས་བསྟོད་པ་ལ་བརྟེན་ནས་འདུག་ཟེར་མ་ཟབ་རྒྱས་གསུངས་ཡོད་རེད། ཨོ་འདུག་ཟེར་ཞུས་པ་རེད། དེ་ཚང་མ་ལ་བསྟན་བཅོས་ཀྱི་ཆ་ནས་ཡིན་ན་ཆེ་བ་འདི་འདྲ་ཡོད་པ་འདི་འདྲ་ཅིག་རེད། དེ་ནས་བོད་ཡུལ་ནས་བོད་ཡུལ་ནང་མ་ཨ་ནི་ཅིག་གཞན་སྟོང་དེ་བརྒྱུད་ནས་ཡོང་དུས་ཚང་མ་ལ་བོད་ཡུལ་གྱི་མཁས་པ་དེ་ཚོ་སོ་སོའི་ཚིག་དེ་རྒྱུན་འཛིན་བྱས་ཡོད། སྤྱིར་བཏང་གི་ཆ་ནས་འདི་རིགས་ཅིག་ཤེས་སྟངས་ཅིག་ཡོད་རེད། གཞན་སྟོང་གི་ནི་སྲོལ་འབྱེད་ཆེན་མོ་གསུམ། གཅིག་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ། གཉིས་པཎ་ཆེན་ཤཱཀྱ་མཆོག་ལྡན། གསུམ་ཀུན་མཁྱེན་དོལ་པོ་སངས་རྒྱས། གཞན་སྟོང་གི་པའི་ཨ་ནི་སྲོལ་འབྱེད་ཆེན་པོ་གསུམ་ཟེར་བའི་འདི་རིགས་ཀྱི་བཤད་སྟངས་ཅིག་ཡོད་རེད་ལ། དེའི་ནང་ནས་ཨ་ནི་ད་ལྟའི་དུས་སུ་ད་ལྟ་ངས་འདི་བ་མ་ཟད་དེ་རིགས་གང་ཡིན་ལབ་པ་ཡིན་ན། དཔེར་ན་གཞན་སྟོང་དེ་ཨ་ནི་རྒྱུན་འཛིན་བྱས་ལ་བོད་གངས་རིའི་ལྗོངས་སུ་གང་འདྲ་བྱུང་ཡོད་འདུག་ལབ་ན། ཀརྨ་རང་བྱུང་རྡོ་རྗེས་མཛད་པའི་ལེགས་བཤད་སྙིང་པོ་མཛེས་རྒྱན། ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་མཛད་པའི་རི་ཆོས་ངེས་དོན་རྒྱ་མཚོ་བཀའ་བསྡུ་བཞི་པ་རྩ་འགྲེལ། རྒྱུད་བླའི་འགྲེལ་བ་ལེགས་བཤད་ཉི་མའི་འོད་ཟེར། པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མཛད་པའི་དབུ་མ་ཆེན་པོའི་ཚུལ་གཉིས་རྣམ་འབྱེད་རྒྱ་མཚོའི་སྤྲིན་གྱི་འབྲུག་སྒྲ། ཏཱ་ར་ནཱ་ཐས་མཛད་པའི་ཐེག་མཆོག་ཤིན་ཏུ་རྒྱས་པའི་དབུ་མ་ཆེན་པོ་རྣམ་ངེས། ཤེས་རབ་སྙིང་པོའི་འགྲེལ་བ་སྔོན་མེད་ལེགས་བཤད་སོགས་གྲུབ་མཐའ་རིས་མེད་ཀྱི་མཁས་གྲུབ་མཛད་པའི་ད་དབུ་མའི་སྐོར་ནས་དུས་སུ་ཅིག་མང་པོ་འདུག་ཟེར། ད་རྣམ་པ་ཚོ་ཁ་ཅིག་དུས་སུ་ཅིག་ནས་ཞང་པར་ཅིག་ཞུས་ཡོད། ད་དུས་སུ་ཡིན་ཚུལ་བོད་གངས་རིའི་ལྗོངས་ནས་ཡིན་ཚུལ་གྱི་དུས་སུ་གི་གཞན་སྟོང་གི་ཐོག་ཉམས་ཞིབ་བྱས་ནས་དུས་གཞན་སྟོང་དེ་མཛད་དེ་འདི་འདྲ་ཅིག་རེད་མ་གཏོགས་འདི་ཇོ་ནང་གཅིག་པོ་གི་པའི་དུས་སུ་ཅིག་ནས་ས་ཐང་ཐང་ལ་ཨ་ནི་ཅིག་རི་འབུར་འབུར་སྤོས་ནས་ཡིན་ནས་ཅིག་གསར་གཏོད་བྱས་བཞག་ཅིག་མ་རེད། དུས་སུ་ཞུ་ཡ་ཅིག་རེད། དེ་ནས་ཨ་ནི་གསུམ་པ་དེ། ད་དེ་ན་དེ་འདྲའི་གི་ཨ་ནི་བྱམས་ཆོས་སྡེ་ལྔ་དང་ཨ་ནི་དེ་འདྲའི་གི་ཨ་ནི་བོད་ཡུལ་གི་ད་བྱམས་ཆོས་སྡེ་ལྔ་ལ་སོགས་པའི་ཐོགས་མེད་སྐུ་མཆེད་ལ་སོགས་པའི་དེ་འདྲའི་མཛད་པ་དང་། དེའི་ཕྱིས་སུ་ཨ་ནི་བོད་ཀྱི་མཁས་པ་རྣམས་ཀྱིས་དེ་འདྲའི་གི་ཨ་ནི་ཅིག་ད་དགོངས་པ་འགྲེལ་དགོས་ཀྱི་ཨ་ནི་སྙིང་པོ་དེ་བརྗོད་བྱ་དེ་གང་རེད་ཟེར། ད་རྣམ་པ་ཚོས་དྲི་བ་ཅིག་བཏང་ཡིན་ན་དེའི་ཡིན་ཚུལ་གྱི་བརྗོད་བྱ་དེ་བདེ་གཤེགས་སྙིང་པོ་ཆགས་བསྡད་ཡོད་རེད་ཟེར་དུ་ཞུ་བ་རེད། ད་དེ་ཆགས་ལུགས་ཆགས་སྟངས་དེ་ཁོང་རང་ཚོས་ལུང་དང་ཤེས་བྱེད་དུ་དྲངས་ནས་ངའི་བསམ་ཚུལ་ཙམ་མ་ཡིན་པར་དུས་སུ་མ་ཞུ་བ་ཡིན་ཟེར་དུས་སུ་ཡོད། ད་ནི་ག་ཚོད་ཅིག་འདུག་ཅིག་བྱ་བའི་འོག་འདི་ལྟ་བུ་ཡ། འདི་འདི་ཡིན་ན་ཨ་ནི་གང་རེད་ལབ་པ་ཡིན་ན་ད་དོན་དམ་བདེ་གཤེགས་སྙིང་པོ་ཟེར་ནས། འོ་ན་དོན་དམ་བདེ་གཤེགས་སྙིང་པོ་དེ་ག་འདྲ་ཅིག་ཡོད་རེད་ལབ་ན། རང་ངོས་ནས་མི་སྟོང་བ། གཞན་གྲགས་ཀྱིས་བསྡུས་པའི་སྣང་ཚུལ་སྤྲོས་པ་མཐའ་དག་སྟོང་བ། སྤྱིར་བཏང་གཞན་སྟོང་ལབ་ཚང་མ་ལ་ནམ་རྒྱུན་ང་ཚོ་འགྲེལ་བཤད་དེ་གི་གཞན་སྟོང་ལབ་ཚང་མ་ལ། ཅིག་གཞན་སྟོང་ལབ་དུས་ག་རེ་ཟེར་དགོས་རེད་ལབ་པ་ཡིན་ན། གཞན་ཀུན་རྫོབ་སྣང་གྲགས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཀྱིས་སྟོང་ཞིང་། རང་གི་ངོ་བོ་ཨ་ནི་བདེན་པས་མི་སྟོང་པའི་ཆ་ནས་གཞན་སྟོང་ཟེར། འགྲེལ་བཤད་དེ་ལ་རྡོག་རྡོག་ཟེར་བ་ཅི་བས་ན་གཞན་སྟོང་ཟེར་དེ་མ་འོངས་པ་ད་ང་ཚོ་གཞན་སྟོང་ཟེར་དེ་སྤྱིར་བཏང་པའི་མ་འདྲ་བ་ཅིག་དེ་འདྲ་ཞིག་ལབ་བསྡད་ཀྱི་འདུག་དེ་ག་རེ་རེད་ལབ་ན་དེ་མ་འདྲ་བ་གང་ཡང་ཡོད་མ་རེད། བདེ་གཤེགས་སྙིང་པོ་རང་རེད། བདེ་གཤེགས་སྙིང་པོ་དེ་ག་འདྲ་ཆགས་བསྡད་ཡོད་ལབ་ན། ཀུན་རྫོབ་སྣང་གྲགས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཀྱིས་སྟོང་ཞིང་། བདེ་གཤེགས་སྙིང་པོ་རང་གི་ངོ་བོ་མཚན་དང་དཔེ་བྱད་ལ་སོགས་པའི་དོན་དམ་པའི་མི་སྟོང་པའི་ཆ་ནས་བདེ་གཤེགས་སྙིང་པོ་གསུངས་ཡོད། དེ་ལྟ་ག་རང་ད་མིང་དེ་ཟེར་བརྗེ་པོ་རྒྱབ་ཙང་དེ་ཐ་སྙད་འདོགས་སྟངས་ཀྱི་ཆ་ནས་གཞན་སྟོང་ལབ་བཞག་རེད། ག་རེ་རེད་ལབ་ད་ག་རང་གཞན་སྣང་གྲགས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཀྱིས་སྟོང་ཞིང་། དོན་རང་སྟོང་གི་དེ་རང་ཉིད་ཡིན་ཚུལ་དོན་དམ་པའི་ངོ་བོ་མི་སྟོང་ཡིན་ན་རང་སྟོང་ཟེར། འོ་ན་དེ་གཞན་སྟོང་ཟེར། འོ་ན་རང་སྟོང་ལབ་ན་ག་རེ་རེད་ལབ་པ་ཡིན་ན་རང་སྟོང་ལབ་པ་དེ། སྣང་གྲགས་ཀུན་རྫོབ་ཀྱིས་བསྡུས་པའི་ཆོས་ཐམས་ཅད། གཞན་གྱི་ཡིན་ཚུལ་གྱིས་སྟོང་བར་མ་ཟད། གཞན་ཀུན་རྫོབ་ཀྱི་ཆོས་ཀྱིས་སྟོང་བར་མ་ཟད། རང་གི་ངོ་བོ་ཀྱང་ཨ་ནི་དོན་དམ་པའི་སྟོང་བའི་ཆ་ནས་རང་སྟོང་ཟེར། འོ་དུས་སུ་རེད། རང་སྟོང་གཞན་སྟོང་ཟེར་ཏེ། གཞན་སྟོང་ཟེར་ཏེ་ཨ་ནི་རང་ངོ་བོ་མི་སྟོང་ཞིང་གཞན་སྣང་གྲགས་ཀྱིས་བསྡུས་པའི་ཆོས་ཐམས་ཅད་སྟོང་ཞིང་སྟོང་བ་ཞིག་ཨ་ནི་རང་སྟོང་ཟེར་ཏེ་ཨ་ནི་གང་རེད་ལབ་པ་ཡིན་ན་ཨ་ནི་རང་ཉིད་ཡིན་ཚུལ་གྱིས་ཨ་ནི་དོན་དམ་པའི་ངོ་བོ་སྟོང་ཞིང་། དོན་དམ་པའི་སྟོང་བ་མ་ཟད་རང་གི་ངོ་བོ་ཀྱང་དོན་དམ་པའི་སྟོང་བའི་ཆ་ནས་ཨ་ནི་ག་རེ་རེད། རང་སྟོང་དུས་སུ་ཞུ་ཡ་ཅིག་རེད་ལ། དེ་ཚང་མ་ལ་གཞན་སྟོང་དང་རང་སྟོང་གི་ཁྱད་པར་དེ་དུས་སུ་གང་ནས་བྱེད་ཀྱི་རེད། དེ་རྗེས་དེ་ནས་ཨ་ནི་ཚང་མ་ལ་དེ་འདྲའི་བདེ་གཤེགས་སྙིང་པོ་དེ་ཉིད་ད་བདེ་གཤེགས་སྙིང་པོ་ལབ་ན་ད་རྣམ་པ་ཚོས་གཞན་སྟོང་རང་ཡིན་ཚང་མ་ད་ཚང་མ་འདིའི་སྒང་ནས་འགྲོ་དགོས་ཀྱི་ཡོད་རེད། ད་ད་ནི་འགྲེལ་བཤད་དེ་འདིའི་ནང་དུ་ཡིན་ཚང་མ་ལ་གཞན་སྟོང་རང་སྟོང་གཉིས་དོན་དག་གོ་བ་གཅིག་པ་སླེབས་ཀྱི་ཡོད་རེད། དོན་དག་གཅིག་པ་གཅིག་ཀྱང་ནང་དུ་ཡོད་ཁྱད་པར་མ་གཏོགས། དེ་ཚང་མ་ལ་བདེ་གཤེགས་སྙིང་པོ་ལབ་དུས་དེ་ཚིག་ཉེ་བོ་ཡོད་རྒྱུ་དང་། ཨ་ནི་གཞན་སྟོང་ལབ་ཚང་མ་ལ་ད་དེ་ག་འདྲ་ཡིན་ན་ཚང་མ་དེ་ཡིན་ན་ཡིན་གཅིག་མིན་གཅིག་དེའི་མདོ་དེ་ཚོ་གཟིགས་དགོས་པ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨོ་དུས་སུ་རེད་ད། མིང་གི་འདོགས་སྟངས་ཀྱི་ཆ་ནས་མ་གཏོགས་གང་གི་ཁྱད་པར་ཡོད་མ་རེད། དེ་རེད། དེའི་དུས་ཙམ་ལ་ནི་སྟོང་གཞི་དོན་དམ་བདེ་གཤེགས་སྙིང་པོ་དེ་རང་ངོ་བོ་མི་རྟག་འདྲ་སྣང་གྲགས་ཀྱི་ལུས་ཆོས་ཐམས་ཅད་གཟུང་འཛིན་སྤྲོས་པ་མཐའ་དག་སྟོང་བ་ལ་གཞན་སྟོང་ཟེར་དུས་སུ་བཤད་དགོས་དུས་ཙམ་ལ། ད་དེ་འདྲའི་གི་གཞན་སྟོང་དེ་ཨ་ནི་གང་ནས་གང་ནས་ཀྱི་ཀུན་མཁྱེན་དོལ་པོ་ཚང་གིས་ག་འདྲས་ཀྱིས་མཛད་ཡོད་རེད་ལབ་ན། ཀུན་མཁྱེན་དོལ་པོ་ཚང་གིས་མཛད་པའི་བདེན་གཉིས་གསལ་བའི་ཉི་མ་ནང་དེའི་མཚན་ཉིད་ཅིག་བཞག་ཡོད་རེད། ཡེ་ཤེས་ཀྱི་ཡུལ་གང་ཞིག་གཤིས་ལ་རང་ངོ་བོ་བདེན་པས་མི་སྟོང་བ་དེ་དོན་དམ་བདེན་པའི་མཚན་ཉིད་ཟེར་གསུངས་པ་རེད། ཡེ་ཤེས་གང་ཞིག་ལ། ཡེ་ཤེས་གང་ཞིག་གཤིས་ལ་རང་ངོ་བོ་བདེན་པས་མི་སྟོང་བ། སྤྱིར་བཏང་གི་ནི་ཡེ་ཤེས་ཡིན་པ་གང་ཞིག་ལ། གཤིས་ལ་རང་གི་ངོ་བོ་བདེན་གི་རང་གི་ངོ་བོ་བདེན་པས་སྟོང་བ་མ་རེད། ཀུན་རྫོབ་དང་འདྲ་གི་མ་རེད། དེ་འདྲའི་མི་སྟོང་བ་དེ་ལ་དོན་དམ་བདེན་པ་ལབ་ཀྱི་རེད། དེ་ཡིན་པ་གང་ཞིག་ལ་ཡེ་ཤེས་ཀྱང་ཡིན་དུ་གསུངས་པ་རེད། ད་དེ་ཡིན་པའི་སྒྲུབ་བྱེད་དེ་འདི་ལ་ནི་ཡེ་ཤེས་ཡིན་པ་དང་རང་གི་ངོ་བོ་བདེན་པས་མི་སྟོང་ཟེར་དུས་རྒྱུད་ལ་དེ་ཚོ་ཅིག་ག་ལེ་ཅིག་གོ་སྒྲུབ་ཞིག་ཡོང་གི་རེད་ལ། འདི་རེད། ད་དེ་ལས་ཀྱང་ཁ་གསལ་བོ་ཅིག་ཞུས་ན། བདེ་གཤེགས་སྙིང་པོ་ཟེར་དེ་ག་འདྲས་ཅིག་ལབ་ན། གདོད་ནས་ཉེས་སྐྱོན་གང་གིས་གོས་མ་མྱོང་ཞིང་། དོན་དམ་པའི་ཡོན་ཏན་ཐམས་ཅད་གདོད་ནས་རང་ཆས་སུ་རྫོགས་པའི་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར། ཡང་ན་རང་བཞིན། ད་སེམས་ཉིད་རང་བཞིན་གྱིས་འོད་གསལ་བའི་འདུས་མ་བྱས་ཀྱི་བདེ་བ་ཞིག་ལ་ད་བདེ་གཤེགས་སྙིང་པོ་ཟེར། ཡང་ན་དབུ་མ་གཞན་སྟོང་ཟེར་དུས་སུ་ཞུ་གི་རེད། དེ་ཀུན་མཁྱེན་དོལ་པོ་ཚང་གིས་མཛད་པའི་རི་ཆོས་མིག་ཏོ་རྒྱ་མཚོ་ན་ཧ་ཅང་གསལ་བོ་ཡོད་པ་ཞིག་ལས་ཅིག་རེད། དེ་ནས་ཙི་གི་ད་དེ་ནས་མ་ཡོང་དུས་ཚང་མ་ལ་ནི་གང་རེད་ལབ་པ་ཡིན་ན། དེ་ནས་རི་ཆོས་མིག་ཏོ་རྒྱ་མཚོའི་ནང་ཡང་འདི་འདྲ་ཅིག་གསུངས་ཡོད་རེད། བདེ་གཤེགས་སྙིང་པོ་ཟེར་ཡ་དེ་ནི། སྔར་མེད་གསར་དུ་སྐྱེས་པའི་ནི་བདེ་གཤེགས་སྙིང་པོ་ཅིག་མ་རེད། སྔར་ཡོད་བདེ་གཤེགས་སྙིང་པོ། སྔར་གདོད་མ་ཉིད་ནས་ཡོན་ཏན་ཀུན་ལྡན་ནི། དང་སྤང་བྱ་ནི་ཀུན་བྲལ་གྱི་བདེ་གཤེགས་སྙིང་པོ་དེ་ནི་ངོ་མ་ནས་གདོད་མ་ཉིད་ནས་ཡོད་རྒྱུ་ཅིག་རེད་མ་གཏོགས། ཨ་ནི་གསར་དུ་དུས་སུ་ཅིག་གྲུབ་བྱེད་ཅིག་དང་། གསར་དུ་ནི་ཅིག་ལམ་གོམས་སྟོབས་ཀྱིས་ནི་གྲུབ་ཡོང་བ་ཅིག་དང་དེ་འདྲ་ཅིག་རྩ་བ་ཉིད་མ་རེད་གསུངས་ཡོད་རེད། དེ་ཡིན་ཙང་མ་ན་བདེ་གཤེགས་སྙིང་པོ་དེ་ནི། མདོ་གང་གི་སྐབས་སུ་དེ་ཐོག་མ་མེད་པའི་དུས་ཀྱི་ཡང་ཆོས་རྣམས་ཀུན་གྱི་གནས་ཡིན་ཏེ། དེ་ཡོད་པས་ན་འགྲོ་ཀུན་དང་མྱ་ངན་འདས་པ་ཐོབ་པར་འགྱུར་ཟེར་ནང་བཞིན་གྱི་སྟེང་ནས་ཐོག་མ་མེད་པ་ནས་བརྒྱུད་དེ་འོང་བ། འགྲོ་བ་སེམས་ཅན་ཐམས་ཅད་ལ་ཡོད་པ། འཁོར་འདས་ཀུན་གྱི་གཞི་ཡིན་པ། དེ་འདྲའི་ཅིག་ལ་ནི་བདེ་གཤེགས་སྙིང་པོ་ཟེར། མདོ་རང་གི་ནང་གསལ་དེ་ཡང་དེ་འདྲའི་ཅིག་བདེ་གཤེགས་སྙིང་པོ་ཟེར་དེ་གོང་དུ་དེ་རེད། དེ་རེད། དེ་ནི་ཚང་མ་ལ་ནི། ད། དེ་ནང་བཞིན་དུ་ད་ཉ་བོད་པ་ཀུན་དགའ་དཔལ་གྱིས་ཡང་ད་འཇིག་རྟེན་ལྟར་ན་དེ་རེད་ད། ད་དེ་འདྲའི་གི་ལུང་ཧ་ཅང་མང་པོ་རེད། ད་དེའི་ཚང་མ་ལ་ད་དཔེར་ན་འཇིག་རྟེན་ལྟར་ན་ད་ཡི་དབུ་མ་རྣམ་ངེས་ཀྱི་ནང་ག་རེ་གསུངས་ཡོད་ལབ་ན། འཕགས་པ་རྣམས་ཀྱིས་སོ་སོ་རང་གིས་རིག་བྱ་ཅན། གཟུང་འཛིན་གྱིས་སྟོང་བའི་སེམས་ཀྱི་རང་བཞིན་འོད་གསལ་བ་དེ་བདེ་བར་གཤེགས་པའི་སྙིང་པོ་ཡིན་ལ། སྙིང་པོ་ཡང་ཡིན་པས་ན་དེ་སྐད་ཅེའོ། དུ་གསུངས་པ་རེད། དེ་ཚང་མ་ལ་ནི་བདེ་གཤེགས་སྙིང་པོ་ལ་སེམས་ཀྱི་རང་བཞིན་འོད་གསལ་བ་ལབ་ན། ཨ་ནི་གཞན་སྟོང་ལབ་ན་ཡང་གོ་བ་གཅིག་ཏུ་འབབ་དགོས་ཡ་འདི་རེད། དེ་ནས་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ན་ཡང་གཅིག་པ་འབབ་དགོས་པ་འདི་རེད། དེ་ཡིན་དུས་ཚང་མ་ལ་དེ་ཡང་ཉ་བོད་པ་ཀུན་དགའ་དཔལ་གྱིས་ཡང་བསྟན་པ་སྤྱི་འགྲེལ་གྱི་ནང་ལ་མཐའ་བྲལ་གྱི་མཐར་ཐུག་ནི་བྲལ་ཙམ་གྱིས་བྲལ་ཙམ་མ་ཡིན་གྱི་སེམས་ཀྱི་རང་བཞིན་འོད་གསལ་བ་ཡིན་ནོ། འོ་འདི་སུ་སོང་ད་དེ་ངས་འདི་ཚོ་ཚང་མ་དྲང་དགོས་པ་དེ་ག་རེ་ལབ་ན། ཡང་ངས་འདི་ཚོ་ཅིག་ནས་མར་བཞུགས་དུས་ཚང་མ་ལ་ཡང་ང་རང་འདོད་པ་རང་ཞུས་བསྡད་འདུག་བསམ་པ་རེད། ཁོ་རང་གི་དཔེ་ཅིག་རྩ་དོན་འདྲ་བོ་ཅིག་བསྡད་འདུག་བསམ་པ་རེད། དེ་འདྲའི་གི་བསམ་ཚུལ་ཡོང་རྒྱུ་རེད་བསམ། དེའི་རྒྱུ་མཚན་ལ་ང་རང་རང་གི་སྐད་ཆ་དེ་ཅི་ཡང་མེད། འདི་ནང་དམ་པ་གོང་མ་རྣམས་ཀྱིས་གསུངས་བཞག་དེ་མར་དུས་སུ་ཅིག་དྲངས་ཏེ་ཡོད་ཟེར་དུས་སུ་ཞུ་ཡ་ཆེད་དུ་དུས་སུ་དྲངས་བཞག་ཡིན། ད་དེ་རེད། དེ་དུས་ཚང་མ་ལ་ནི་ད་དེའི་སྒང་ནས་མར་བསམ་བློ་བཏང་དགོས་ན། ད་བདེ་གཤེགས་སྙིང་པོ་ཟེར་དེ་ག་འདྲས་ཆགས་སོང་ལབ་པ་ཡིན་ན། ད་རྣམ་པ་ཚོའི་སེམས་ནང་ད་བདེ་གཤེགས་སྙིང་པོ་ཟེར་དེ་ག་འདྲས་ཅིག་ཆགས་སོང་ལབ་པ་ཡིན་ན། བདེ་གཤེགས་སྙིང་པོ་ཟེར་དེ་ཡེ་ཤེས་ཡིན་གསུངས་སོང་། བདེ་གཤེགས་སྙིང་པོ་དེ་ཨ་ནི་ཅིག་ཡོན་ཏན་ཀུན་རྫོགས་ཡིན། འདི་སུ་ཅིག་དང་གསུངས་སོང་། བདེ་གཤེགས་སྙིང་པོ་དེ་ཨ་ནི་དགེ་བ་ཡིན་གསུངས་སོང་། བདེ་གཤེགས་སྙིང་པོ་དེ་ཨ་ནི་གཞན་སྣང་གྲགས་ཀྱི་དོན་ཆོས་ཐམས་ཅད་སྟོང་བ་ཡིན་གསུངས་སོང་། ད་དེ་ནས་ཨ་ནི་བདེ་གཤེགས་སྙིང་པོ་དེ་ཨ་ནི་མཚན་དང་དཔེ་བྱད་ཐམས་ཅད་རང་ཆས་སུ་ཡོད། དེ་སུ་གསུངས་སོང་། བདེ་གཤེགས་སྙིང་པོ་དེ་ཨ་ནི་ཐོག་མར་ཡོད་ཀྱི་སེམས་ཅན་གྱི་རྒྱུད་ན་ཡོད་ཀྱི་དང་། ཐ་མ་ཡིན་ཚེ་སངས་རྒྱས་ཀྱི་རྒྱུད་ན་ཡོད་པ་དེ་ན་ཁྱད་པར་མེད་གསུངས་སོང་། ད་དེ་ག་འདྲ་ཅིག་གསུང་གི་ཡོད་ན་བསམ་པ་ཡིན་ན། འདི་འོག་ནས་ཁྱད་པར་11་གི་སྟེང་ནས་འདུག་ཟེར་གྱི་ན་མ། ངས་ད་རོབ་ཙམ་གྱིས་ང་རང་ངོས་ནས་ཁྱད་པར་11་འདྲ་བོ་ཅིག་དང་། སྤྱིར་བཏང་ད་འདི་ནང་དེ་ན་འདུས་ཡོད་མ་རེད། ཡིན་ན་ཡང་ད་ངས་ད་ག་ད་རོབ་ཙམ་ཅིག་ཟེར། དེ་ད་རི་ཆོས་མིག་ཏོ་རྒྱ་མཚོ་དང་ཐེག་མཆོག་གི་ཟིན་བྲིས་ཀྱི་ནང་ནས་ཟེར། འདུག་ཟེར། ནམ་རྒྱུན་ད་དཔེ་ཁྲིད་ཀྱི་དེ་ནས་སྐབས་དང་བསྟུན་ནས། ཨོ་དེ་བྱས་ནས་ད་ལུང་དྲངས་ཏེ་ཡང་དེ་རིགས་དེ་ཚོ་ཡིན་ན་ཞོགས་དུས་ཅིག་ཡོད་ཟེར་བ་འདུག་ཟེར། ད་གང་རེད་ལབ་པ་ཡིན་ན། གཅིག་དེ། ཡོན་ཏན་ཀུན་རྫོགས་དང་སྐྱོན་ཀུན་ཟད་ཀྱི་དོན་དམ་པའི་སངས་རྒྱས་དེ་རང་གཞན་ཐམས་ཅད་ལ་ཡོད་པར་བསྟན་པ་ཟེར་ཚང་མ་ལ། ད་ང་ཚོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ཟད་ཀྱི་དེ་འདྲ་གི་བདེ་གཤེགས་སྙིང་པོ་དེ། རང་གཞན་སེམས་ཅན་ཐམས་ཅད་ལ་ཡོད་རེད། སེམས་ཅན་ཐམས་ཅད་མ་ཟད་སངས་རྒྱས་ལ་ཡོད། སངས་རྒྱས་དང་སེམས་ཅན་གཉིས་ལ་ཡོད་པ་དེ་ཁྱད་པར་མེད་ཟེར་དུས་ཚང་མ་ལ། ད་དེ་ག་འདྲས་གསུངས་ཡོད་ན་ཟེར་ཚང་མ་ལ། བདེ་གཤེགས་སྙིང་པོའི་མདོ་གི་ནང་སངས་རྒྱས་རང་གི་འཁོར་ལོ་ཐ་མ་གི་བདེ་གཤེགས་སྙིང་པོའི་མདོ་གི་ནང་དུ་གསུངས་ཡོད་རེད། རིགས་ཀྱི་བུ་དག། དེ་བཞིན་དུ་སེམས་ཅན་ཐམས་ཅད་ཀྱི་མངོན་པར་ཞེན་པའི་ཡིད་ལ་བྱེད་པ་ཁྱིམ་ལྟ་བུར་གྱུར་པའི་འོག་ན། བདེ་གཤེགས་སྙིང་པོ་སྟོབས་དང་མི་འཇིགས་པ་དང་མ་འདྲེས་པ་དང་སངས་རྒྱས་ཀྱི་ཆོས་ཐམས་ཅད་མཛོད་ཀྱི་གཏེར་ཆེན་པོ་ཡོད་ཀྱང་ཟེར་ཡོད། ད་ག་རེ་ཟེར་དགོས་ལབ་པ་ཡིན་ན་དེའི་སྐབས་ལ། ད་ཁྱིམ་ཚང་དབུལ་པོ་ཅིག་གི་ས་འོག་ན། ཁྱིམ་ཚང་དེ་དབུལ་པོ་ཅིག་སྐྱོ་བོ་ཞེ་དྲག་ཆགས་ཏེ་ཡོད་པ་ཡིན་ན། ཁོའི་ས་གི་འོག་ལ་གཏེར་ཆེན་པོ་ཅིག་ཡོད་ན། གཏེར་དེ་ལེན་མ་ཤེས་པའི་དབང་གིས་ཁོ་ལ་ཙི་གི་དབུལ་པོ་ཆགས་ཏེ་ཡོད་རེད། དེ་དབུལ་པོ་ཆགས་ལ་ག་རེ་བྱས་ལ་ས་གིས་བསྒྲིབས་ཏེ་ཡོད་རེད་བ། ཁྱིམ་ཚང་དེ་གི་ས་དེ་གི་འོག་ལ་གཏེར་ཡོད་པ་དེ་མ་མཐོང་བ་དེ་ས་གིས་བསྒྲིབས་ཏེ་ཡོད་རེད་མ་གཏོགས་གཏེར་དེ་ཡོད་སོང་ན་ཁོ་ཕྱུག་པོ་ཆགས་ཡིན་པ་རེད་བ། དེ་ནང་བཞིན་གྱི་ཨ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ན་བདེ་གཤེགས་སྙིང་པོ་དེ་བསམ་དང་ཕོད་ཀྱི་རང་བཞིན་དུ་ཡོད་ཡོད་པ་རེད། ཡིན་ན་ཡང་བདེ་གཤེགས་སྙིང་པོ་དེ་ཨ་ནི་ཡོད་ན་ཡང་དེ་འདྲའི་གི་སངས་རྒྱས་དུ་ཡོད་ན་ད་ལྟ་ཁྱོད་འདི་འདྲའི་གི་སོ་སྐྱེ་སྐྱོ་བོ་ཅིག་བྱས་ནས་བསྡད་བསྡད་དགོས་པ་ག་རེ་བྱས་རེད་ལབ་པ་ཡིན་ན། ཁྱོད་རྒྱུད་ན་ཉོན་མོངས་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་བའི་སྒྲིབ་པ་དེ་འདྲའི་མ་རུངས་པ་མང་པོ་ཅིག་ཡོད་པ་འདི་གི་བདེ་གཤེགས་སྙིང་པོ་དེ་ཕར་བསྒྲིབས་ནས། བཀབ་ནས་སེམས་དང་དེ་གཉིས་བར་སེམས་ཀྱི་རང་བཞིན་ལྐོག་གསར་བ་དང་བདེ་གཤེགས་སྙིང་པོ་གཉིས་ཀྱི་བར་ལ། སྒྲིབ་པ་གིས་ཆོད་བསྡད་ཡོད་རེད། ད་ལྟ་ཨ་ནི་གཏེར་དང་ཁྱིམ་མི་ཚང་དབུལ་པོ་གཉིས་ཀྱི་བར་ཨ་ནི་ས་གིས་ཆོད་པ་ནང་བཞིན་དུ་ཨ་ནི་བདེ་གཤེགས་སྙིང་པོ་དང་ཨ་ནི་སེམས་ཀྱི་རང་བཞིན་ལྐོག་གསར་བ་གཉིས་ཀྱི་བར་སྒྲིབ་གཉིས་ཀྱིས་བསྒྲིབས་ནས་བཏང་ནས་དེར་སངས་མ་ཐུབ་པ་དེ་ཡོད་རེད། གལ་སྲིད་ཉིན་མོ་གཅིག་ལ་ཁྱོད་རང་དེ་སངས་ཡག་གི་ཐབས་ལམ་གཅིག་ལ་བརྟེན་ནས་ས་ལམ་སངས་ཐུབ་སོང་ན་བདེ་གཤེགས་སྙིང་པོ་ཡོད་ཡོད་པ་རེད། ཁྱོད་རང་མངོན་དུ་གྱུར་ཆོག་ཆོག་ཅིག་ནི་ཁོ་སྒུག་བསྡད་ཡོད་རེད། འོ་དེ་སུ་ཞུ་ཡོད་རེད། དེ་འདི་ཚང་མ་ལ་ཨ་ནི་དེ་འདྲའི་ཅིག་ཡིན་ཙང་བདེ་གཤེགས་སྙིང་པོ་དེ་རང་ཆས་སུ་ཡོད་པ་དང་ཨ་ནི་དེ་འདྲའི་ཡོད་པ་དེ་རྒྱུད་ལ་དེ་འདྲ་གི་ནང་ལོགས། དེ་འདྲ་གི་དགོངས་འགྲེལ་གྱི་ནང་དུ་གསུངས་ཡོད་རེད། དེ་བཞིན་དུ་ཇི་ལྟར་དེ་ལ་ཨ་ཙི་གི་དེའི་དགོངས་པ་དེ་སུ་འཁོར་ལོ་ཐ་མའི་དགོངས་འགྲེལ་རེད་བ། ད་རྒྱུད་བླ་མ་དེ་འཁོར་ལོ་ཐ་མ་དགོངས་འགྲེལ་རེད། རྒྱུད་བླ་མའི་ནང་ལོགས་སུ་ཨ་ནི་འདི་ཚོ་གསུངས་དུས་ཚང་མ་ལ་ག་འདྲས་གསུངས་པ་རེད། རྗེ་བཙུན་བྱམས་པ་མགོན་པོ་རང་གིས་སུ་འཁོར་ལོ་ཐ་མའི་དགོངས་པ་འགྲེལ་དུས་ཚང་མ་ལ་ཚིགས་བཅད་ཀྱི་ནང་རྒྱུད་བླ་མ་ཟེར་ནང་ལོགས་ལ། ཇི་ལྟར་དངོས་པོར་ཁྱིམ་རྣམས་ས་འོག་ན། མི་ཟད་པ་ཡི་གཏེར་ནི་ཡོད་གྱུར་ལ། དེ་ཚང་མ་ལ་ཏན་ཏན་མདོ་སྡེ་དགོངས་པའི་དགོངས་པ་ད་ག་རང་སོར་ཚིགས་བཅད་ནང་འགྲེལ་ར་རེད། ད་དེ་འགྲེལ་བཤད་གཅིག་གི་འགྲིག་པ་གཅིག་པ་དུས་ཚོད་ཀྱི་འདང་གི་མ་རེད། དེ་ནས་གཉིས་པ་དེ། འོ་ན་དེ་འདྲའི་གི་བདེ་གཤེགས་སྙིང་པོ་དེ་མྱང་འདས་དང་འཁོར་བ་གཉིས་ཀྱི་གཞི་ཡིན་གསུང་གི་འདུག་འཁོར་འདས་གཉིས་ཀྱི་གཞི་ཡིན་ཟེར་དེ་ཧང་སང་འདྲ་བོ་ཅིག་ཡོད་རེད། འཁོར་བའི་ཡ་གཞི་ཡིན། མྱང་འདས་ཀྱི་ཡ་གཞི་ཡིན་ཟེར་ཚང་མ་ལ་ད་འཁོར་འདས་གཉིས་ཀྱི་གཞི་ལབ་ཚང་མ་ལ་ཇི་ལྟར་བདེ་གཤེགས་སྙིང་པོ་འཁོར་བ་མེད་པ་བཟོ་ཆེད་རེད་བ། དེའི་ཚང་མ་ལ་ད་དེ་ནས་འཁོར་འདས་འཁོར་བའི་གཞི་རེད་ལབ་ཚང་མ་ལ་དེའི་གཞི་རེད་ལབ་ཚང་མ་ལ་ག་འདྲས་གསུང་གི་ཡོད་ན་ཚང་མ་འདྲ་བོ་ཅིག་ཡོད་རེད། མྱང་འདས་ཀྱི་གཞི་ལབ་པ་ཡིན་ན་ད་ཅིག་འགྲིག་གི་ཡོད་རེད་བ། དཔེར་ན་མ་འོངས་པ་མྱང་འདས་ཐོབ་རུང་ཟེར་མཁན་ཡི་དབང་དུ་བཏང་ན་བདེ་གཤེགས་སྙིང་པོ་ལ་བརྟེན་ནས་ཐོབ་ཀྱི་རེད་ལབ་ན་གོ་རྒྱུ་ཅིག་ཡོད་རེད། ཡིན་ནའང་འཁོར་བ་དེ་ནས་བདེ་གཤེགས་སྙིང་པོ་ལ་བརྟེན་ནས་ག་འདྲས་བརྟེན་གྱི་ཡོད་ད་ཚང་མ་འདྲ་བོ་ཅིག་ཡོད་རེད། དེའི་ཚང་མ་ལ་དེའི་སྒང་ལའང་དུས་སུ་ཅིག་ཞུ་གི་ཡོད། དེ་ལ་འདི་ག་ག་འདྲ་ཅིག་ལབ་དུས་ཚང་མ་ལ་ནི། སྤྱིར་བཏང་གི་ནི་བདེ་གཤེགས་སྙིང་པོ་དེ་ནི་མྱང་འདས་ཐོབ་རུང་རེད་ལབ་པ་དེ་མྱང་འདས་ལ་མྱང་འདས་དེ་ཐོབ་རུང་རེད་ཟེར་དེ་ག་རེ་གསུང་དགོས་ལབ། མྱང་འདས་ལབ་ན་མ་ལབ་ན་བདེ་གཤེགས་སྙིང་པོ་ཁོ་རང་ཆགས་དགོས། ཁོ་རང་སྒྲིབ་གཉིས་ཀྱིས་བཏུལ་བསྡད་པ་ཡིན་ཙང་དེ་ཟེར་ན་མངོན་དུ་གྱུར་པ་ལ་བདེ་གཤེགས་སྙིང་པོ་ཁོ་རང་བསྒོམས་ནས་བསྒོམས་པ་ལ་བརྟེན་ནས་མངོན་དུ་གྱུར་པ་ཡིན་ཙང་ཨ་ནི་བདེ་གཤེགས་སྙིང་པོ་ཨ་ནི་ཐོབ་བྱེད་ཡིན་ཙང་ཨ་ནི་བདེ་གཤེགས་སྙིང་པོ་དེ་བདེ་གཤེགས་སྙིང་པོ་བསྒོམས་པ་ལ་བརྟེན་ནས་སྒྲིབ་གཉིས་མར་སངས། སངས་བྱེད་དེ་ལམ་གཞན་པ་ཅིག་དམིགས་བསལ་གྱི་ཡོང་དགོས་པ་ཅིག་ཡོད་མ་རེད། མཐར་ཐུག་ལ་མཐར་ཐུག་ལ་སླེབས་དུས་ཚང་མ་བདེ་གཤེགས་སྙིང་པོ་རང་བསྒོམས་པ་ལ་བརྟེན་ནས་བདེ་གཤེགས་སྙིང་པོ་རང་དེ་ཟེར་བ་མངོན་དུ་གྱུར། དེའི་བར་ལ་སྒྲིབ་གཉིས་ཀྱིས་བསྒྲིབས་བསྡད་པ་དེ་མར་སངས་བྱེད་ཀྱི་དེ་ཡིན་དུས་ཚང་མ་ལ་བདེ་གཤེགས་སྙིང་པོ་དེ་མྱང་འདས་ཆགས་ཡོད་རེད། བདེ་གཤེགས་སྙིང་པོ་དེ་མཐར་ཐུག་གི་མྱང་འདས་ཆགས་ཡོད། དེའི་ཚང་མ་ལ་བདེ་གཤེགས་སྙིང་པོ་དེ་ཨ་ནི་བདེ་གཤེགས་སྙིང་པོ་བསྒོམས་པ་ལ་བརྟེན་ནས་བདེ་གཤེགས་སྙིང་པོ་ཟེར་བ་མངོན་དུ་གྱུར་པ་ཡིན་ཙང་བདེ་གཤེགས་སྙིང་པོ་དེ་ལ་བརྟེན་ནས་བདེ་གཤེགས་སྙིང་པོ་འབྱུང་གི་ཡོད་རེད། མྱང་འདས་འབྱུང་གི་ཡོད་རེད། དུས་སུ་གསུང་གི་ཡོད་རེད། དེའི་ཚང་མ་ལ་ནི་བདེ་གཤེགས་སྙིང་པོ་དེ་ཨ་ནི་འཁོར་འདས་འཁོར་བའི་གཞི་རེད་ལབ་ཚང་མ་བདེ་གཤེགས་སྙིང་པོ་དེ་དང་ཨ་ནི་དཔེར་ན་ཆུ་དང་ཆུ་གི་རྙོག་མ་ཞིག་ཡ་ནང་བཞིན་གྱི། བདེ་གཤེགས་སྙིང་པོ་དང་ཨ་ནི་བདེ་གཤེགས་སྙིང་པོ་དེ་སྒྲིབ་བྱེད་ཀྱི་དྲི་མ་གི་དུས་སུ་སྒྲིབ་དེ། དཔེར་ན། ནམ་མཁའ་དེ་གཡའ་དག་པ་རེད། ཡིན་ནའང་སྤྲིན་གྱིས་བསྒྲིབས་ཡོད་རེད། ང་ཚོ་དེ་ན་འགྲོ་བ་མི་ཚང་མ་གི་ཡར་ལྟ་དུས་ཚང་མ་ལ་ནམ་མཁའ་སྤྲིན་གྱིས་བསྒྲིབས་ཡོད་དུས་སྐབས་ལ་ནམ་མཁའ་མཐོང་གི་མི་འདུག་ནམ་མཁའ་སྤྲིན་གྱིས་བསྒྲིབས་བཞག་འདུག་ལབ་གི་མ་རེད། སྤྲིན་གྱིས་རང་ཉིད་བསྒྲིབས་བཞག་རེད། ཇོ་ནང་བཤད་སྟངས་ནི་འདི་རེད་ད། ནམ་མཁའ་སྤྲིན་གྱིས་ནམ་མཁའ་སྒྲིབ་ཐུབ་གི་མ་རེད། ད་ལྟ་འདི་བསྒྲིབས་བསྡད་ཡོད་ན་ད་ལྟ་འདི་སོ་ལེན་ལ་བསྒྲིབས་བསྡད་ཡོད་ན་ཕྱི་མ་ཡར་ལ་བཏོན་བསྡད་ཡོད་རེད། སྒྲིབ་ཐུབ་ནམ་མཁའ་སྒྲིབ་ཡོད་མ་རེད། སུ་སྒྲིབ་བསྡད་ཡོད་རེད། སྤྲིན་པ་དེ་གི་ད་ལྟ་བསྡད་ས་གི་མི་དེ་སོ་སོ་སྒྲིབ་བཞག་པ་རེད། སྤྲིན་གྱིས་སོ་སོ་སྒྲིབ་པ་ཡིན་ཙང་ཨ་ནི་ཕ་དེ་ནམ་མཁའ་སྒྲིབ་བཞག་འདུག་ཟེར་ད་གི་རེད། དེ་ནང་བཞིན་གྱི་སྒྲིབ་གཉིས་ཀྱི་བདེ་གཤེགས་སྙིང་པོ་སྒྲིབ་གཉིས་ཀྱི་སོ་སོ་ཡང་དེ་སྒྲིབ་པ་ཡིན་ཙང་སོ་སོའི་སེམས་དེ་མ་རུང་བ་བྱས་ནས་སྒྲིབ་བཞག་པ་ཡིན་ཙང་སེམས་དེ་ལམ་མ་ཞུགས་བཅོས་མ་ལམ་བསྒོམ་པ་ལ་བརྟེན་ནས་ཡར་འགྲོ་ཐུབ་པ་ཡིན་ན་བདེ་གཤེགས་སྙིང་པོ་མངོན་དུ་གྱུར་ཡོད་པ་དེ་སྒྲིབ་གཉིས་ཀྱིས་སྒྲིབ་ཐུབ་ཀྱི་ཡོད་མ་རེད། ནམ་ཡང་སྒྲིབ་ཐུབ་ཀྱི་མ་རེད། ཡིན་ནའང་སེམས་དེ་སྒྲིབ་བཞག་པ་ཡིན་ཙང་བདེ་གཤེགས་སྙིང་པོ་སྒྲིབ་པ་ཅིག་ང་ཚོ་ཚོར་གྱི་ཡོད་རེད། སོ་སོ་སྐྱེ་བོ་དེ་གསུང་གི་ཡོད་རེད། དེའི་དུས་ཚང་མ་ལ་ནི་ད་ག་རེ་གསུང་གི་བཞུགས་ཡོད་རེད་ལབ་པ་ན་དེའི་དུས་ཚང་མ་ལ་ནི་ཆུ་དང་རྙོག་མ་བསྲེས་དུས་ཚང་མ་ལ་ཆུ་དྭངས་མོ་ཅིག་གི་ནང་ལོགས་ལ་དཔེར་ན་ཚིག་གི་ས་དེ་བསྲེས་བཞག་ཡིན་ན་དེའི་དུས་ཚང་མ་ལ་ས་དང་ཆུ་གཉིས་ནམ་ཡང་འདྲེས་ཡོད་མ་རེད། ཡིན་ན་ཡང་ཨ་ནི་ཆུ་དེ་རྙོག་མ་ཆགས་བསྡད་ཡོད་རེད་བ། དེའི་ཚང་མ་ལ་ནི་ཆུ་ལ་བརྟེན་ནས་ ཨ་ནི་ས་དེ་དུས་སུ་གནས་བསྡད་པ་རེད། དཔེ་དེ་བཞིན་དུ་ཨ་ནི་བདེ་གཤེགས་སྙིང་པོ་ལ་བརྟེན་ནས་ཨ་ནི་དེ་ནི་འཁོར་བ་དེ་དུས་སུ་རྙོག་མ་ནང་བཞིན་བྱས་ནས་གནས་བསྡད་པ་རེད། དེའི་ཆ་ནས་འཁོར་བ་འཁོར་བའི་གཞི་རེད། བདེ་གཤེགས་སྙིང་པོ་དེ་དུས་སུ་གསུངས་ཡོད་རེད། ད་དེའི་ནི་ཤེས་བྱེད་གང་རེད་ལབ་པ་ཡིན་ན། ཐོག་མ་མེད་པའི་དུས་ཀྱི་ཡང་། མདོ་ལས། མདོ་ཆོས་མངོན་པའི་མདོ་ལས། ཐོག་མ་མེད་པའི་དུས་ཀྱི་ཡང་། ཆོས་རྣམས་ཀུན་གྱི་གནས་ཡིན་ཏེ། དེ་ཡོད་པས་ན་འགྲོ་ཀུན་དང་། མྱ་ངན་འདས་ཡང་ཐོབ་པར་འགྱུར་ཟེར། ད་དེ་ལ་ད་ཤེས་བྱེད་མང་པོ་ཞུས་ཡོད་རེད། ད་འཁོར་འདས་གཉིས་ཀྱི་གཞི་ཡིན་པ་དེ། ཡིན་ན་ད་རེ་རེ་རེ་དྲངས་པ་རྒྱུད་བླ་མ་ནང་ལོགས་ལ་ཡང་དེ་ག་རང་ཡོང་གི་ཡོད་རེད། དེ་བཞིན་ཕུང་པོ་ཁམས་ལྔ་རྣམས་ཟེར་དེ་ག་རང་རེད། དེ་ནས་ཀྱེ་རྡོ་རྗེ་ཞེས་བྱ་རྒྱུད་ཀྱི་རྒྱལ་པོ་ལས། ད་མདོ་སྔགས་གཉིས་ཀ་མཉམ་དུ་དགོངས་པ་གཅིག་ཏུ་ལེན་དགོས་ཡོད་པ། རྒྱུད་དང་མདོ་གཉིས་ཀ་ནི་མཉམ་དུ་ཡོང་གི་རེད་ལ། མདོ་རྒྱུད་གཉིས་ཀའི་འདི་དགོངས་པ་དེ་ཧ་ལམ་རི་ཆུ་ངེས་དོན་རྒྱ་མཚོ་ནང་། རི་ཆུ་ངེས་དོན་རྒྱ་མཚོ་ནང་ལུང་། ཤེས་བྱེད་ཀྱི་ལུང་། 1000་ལྷག་དེ་ཚོ་དྲངས་ཡོད་རེད། དེ་ཡིན་ཙང་གི་དེའི་མདོ་རྒྱུད་བསྟན་བཅོས་ཚང་མ་ནང་ལ་གསལ་བསྡད་ཡ་དེ་འདྲའི་གཅིག་རེད། དེའི་ཚང་མ་དེ་ནང་རྒྱུད་ཀྱི་ནང་ལ། དཔེར་ན་འདི་འདྲ་བོ། ཀྱེ་རྡོ་རྗེ་གི་བྱ་རྒྱུད་ཀྱི་རྒྱལ་པོ་ལས། དེ་ཉིད་སྲོག་ཆགས་རྣམས་ཀྱི་སྲོག། དེ་ཉིད་ཡི་གེ་དམ་པ་ཡིན། དེ་ཉིད་འགྲོ་བའི་བདག་ཉིད་དེ། དེ་ཉིད་ཐམས་ཅད་ཁྱབ་པ་པོ། ཐམས་ཅད་ལུས་ལ་རྣམ་པར་གནས། དངོས་དང་དངོས་མེད་དེ་ལས་བྱུང་། འོ་དེ་སོང་བ། ཐམས་ཅད་ལུས་ལ་རྣམ་པར་གནས། འདི་གི་ནི་ཀུན་ཁྱབ་ཀུན་འགྲོ་དེ་ནི་ཐམས་ཅད་ལུས་ཅན་ཡོངས་ལ་ཁྱབ་པ་རེད་ཟེར། དེ་ནི་དངོས་དང་དངོས་མེད་དེ་ལས་བྱུང་། དངོས་དང་དངོས་མེད་གཉིས་ཀ་དེ་གང་ནས་བྱུང་བ་རེད་ལབ་སོང་ན། དེ་འདི་གི་ཞག་ཉག་ལ་དེ་ནས་བྱུང་བ་རེད། དེ་ནང་བཞིན་རྒྱུད་བླ་མ་ནས། འོད་གསལ་ཆེན་པོ་དབྱེར་མེད་དང་། འཇིག་རྟེན་གངྒཱའི་གླང་པོ་ལ། རྡུལ་ལས་འདས་པའི་སངས་རྒྱས་ཀྱི། ཆོས་རྣམས་ཀུན་དང་ལྡན་པ་ཡིན། ཆོས་ཐམས་ཅད་དེ་ལ་ལྡན་པ་ཡིན་ཟེར་དུས་འཁོར་འདས་ཡིན་ལ་ཅི། ད་དེ་རེད། འཁོར་འདས་གཉིས་ཀྱི་རིགས་པ་དེ་རེད། ད་གསུམ་པ་དེ་གང་རེད། བདེ་གཤེགས་སྙིང་པོ་དེ་ནི་གཅིག་ལ་གཞན་དབང་གི་ངོ་བོ་ཡོད་པ་མ་ཡིན་ཞིང་། དོན་དམ་པའི་ངོ་བོ་མེད་པ་མ་ཡིན་པ་དེ་བཞིན་དུ། ཆོས་ཉིད་སྐྱེ་འགག་འཕེལ་འགྲིབ་སོགས་མཐའ་དག་སྤྲོས་པ་དང་། བདེ་གཤེགས་སྙིང་པོ་དེ་ནི་འདི་གསུངས་དགོས། བདེ་གཤེགས་སྙིང་པོ་དེ་ནི་ཡོད་པ་མ་ཡིན། མེད་པ་ཡང་མ་ཡིན། དེ་གཅིག་གསུངས་ཡོད་པ། ད་ནི་དེ་གང་རེད་ལབ་ན། དེ་ན་འཇིག་རྟེན་བྱམས་པ་མགོན་པོ་གི་མདོ་སྡེ་རྒྱན་གྱི། མདོ་སྡེ་རྒྱན་གྱི་ནང་ལ་དེ་བྱམས་ཆོས་དགོངས་པ་གཅིག་ཏུ་བབས་ཡོད་པ། དེའི་ཚང་མདོ་སྡེ་རྒྱན་གྱི་ནང་ག་རེ་གསུངས་ཡོད་ལབ་ན། ཡོད་མིན་མེད་མིན་དེ་བཞིན་མིན་གཞན་པ། སྐྱེ་དང་འཇིག་མིན་འགྲིབ་པར་མི་འགྱུར། འཕེལ་བ་མེད་ཀྱང་རྣམ་པར་དག་པ་མིན། རྣམ་པར་དག་བྱེད་དེ་ནི་དོན་ཙམ་མཚན་ཟེར་དུས་གསུངས་པ་རེད། ད་དེའི་སྐབས་སུ་ཡོད་མིན་མེད་མིན་ཟེར་གང་ལ་གསུངས་ཡོད་རེད། ཡོད་མིན་མེད་མིན་དེ་ཚོ་གསུངས་དུས་ཙམ་པ་ལ། ཡོད་པ་མ་ཡིན་ལབ་ཙམ་ལ་སྤྲོས་པའི་ངོར་མེད། སྤྲོས་པའི་ངོར་ཡོད་པ་མ་ཡིན། མེད་པ་མ་ཡིན་ལབ་ཙམ་ལ་དོན་དམ་རང་གི་ངོར་མེད་པ་མ་ཡིན། གཉིས་རེད། དེ་ནས་དེ་མ་ཟད། ལྔ་བྲལ། ཁྱད་པར་ལྔ་བྲལ་ཡིན། གང་ལ་སྐྱེ་བ་མེད། འགག་པ་མེད། བྲི་བ་མེད། འཕེལ་བ་མེད། རྣམ་པར་དག་པ་མེད། དེ་ཚང་མ་ཁྱད་པར་ལྔ་བྲལ་ཡིན་ཟེར་མདོ་སྡེ་རྒྱན་དུ་གསུངས་པ་ད་ག་རང་རེད། དེའི་རྒྱུ་མཚན་ལ་དེ་ནས་ནི་དུས་སུ་སོང་བ་རེད་ཟེར་ཏེ། དེ་ནས་བདེ་གཤེགས་སྙིང་པོ་དེ་ནི་རང་གི་ངོ་བོ་མི་སྟོང་རེད། དོན་དམ་པའི་བདེན་པའི་ཚུལ་དུ་ཡོད་པ་ལ་ག་འདྲ་ཅིག་ད་བདེ་གཤེགས་སྙིང་པོ་དེ་ངོ་བོ་མི་སྟོང་བ་རེད། དོན་དམ་པའི་ངོ་བོ་རང་གི་དོན་དམ་པའི་ངོ་བོ་མི་སྟོང་བ་རེད། ག་འདྲ་ཅིག་མ་སྟོང་བ་རེད་ལབ་ཙམ་ལ། ད་ལྟ་འདི་མྱང་འདས་ཆེན་མོ་མདོ་གི་ནང་། མྱ་ངན་ལས་འདས་པའི་མི་སྟོང་བ་ནི་སྟོང་པ་ཉིད་དེ། དེ་ལས་གཞན་པ་སྟོང་པའི་སྟོང་པ་ཉིད་དོ། མྱ་ངན་ལས་འདས་པ་ནི་མི་སྟོང་བ། ད་མྱ་ངན་ལས་འདས་པ་མྱང་འདས་མཐར་ཐུག་དེ་བདེ་གཤེགས་སྙིང་པོ་རེད། དེ་རང་གི་རང་ངོ་བོ་སྟོང་བ་རེད། གཞན་བདེ་གཤེགས་སྙིང་པོ་དེ་གཞན་པ་ཆོས་ཆ་ཚང་དེ་རང་གི་རང་ངོ་བོ་སྟོང་བ་རེད། མ་སྟོང་རེད་ཟེར་གསུངས་ཡོད། དེ་ནང་བཞིན་རྒྱུད་བླ་མ་ལ་ཡང་། རྣམ་དབྱེ་སྐྱེ་བའི་མཚན་ཉིད་ཀྱིས། གློ་བུར་དག་པ་ཁམས་སྟོང་བས། རྣམ་དབྱེ་མེད་པའི་མཚན་ཉིད་ཀྱིས། བླ་མེད་ཆོས་ཀྱིས་སྟོང་མ་ཡིན་གསུངས་པ་རེད། ད་རྒྱུད་བླ་མ་ནས་ག་འདྲ་གསུངས་པ་རེད་ལབ་ན། འདིའི་དགོངས་པ་དེ་འགྲེལ་བ་ཡོད། རྣམ་དབྱེ་སྐྱེ་བའི་མཚན་ཉིད་ཀྱིས། གློ་བུར་དག་པ་ཁམས་སྟོང་བས། ད་རྣམ་དབྱེ་སྐྱེ་བའི་མཚན་ཉིད་ཀྱིས། གློ་བུར་དག་པ་ཁམས་སྟོང་བས། ད་འདི་གསུངས་པ་རེད། དེ་ནི་ཚང་མ་ན་ནི་ད་ལྟ་དེ་བདེ་གཤེགས་སྙིང་པོ་དེ་ཉིད་ཟེར་བ། བདེ་གཤེགས་སྙིང་པོ་དེ་ཡི་ཐོག་མ་ཉིད་ནས་མཚན་དང་དཔེ་བྱད་ཀྱི་རྣམ་གཞག་ཆ་ཚང་བ་ཅིག་ཚང་བ་རེད། ཡིན་ནའང་གློ་བུར་གྱི་དྲི་མས་བསྒྲིབས་པ་ཡིན་ཙང་མཐོང་གི་ཡོད་མ་རེད་ཟེར་གྱི་འདུག་རྣམ་དབྱེ་མེད་པའི་མཚན་ཉིད་ཀྱིས་ལ་དེ་ལ་ཡང་ཅིག་རྣམ་དབྱེ་ལ་རེད། རྣམ་དབྱེ་མེད་པའི་མཚན་ཉིད་ཀྱིས་ལ་དེ་ལ་ཡང་ཅིག་མཚན་དང་དཔེ་བྱད་ལ་སོགས་དེ་ལ་ཡང་ཅིག་རྣམ་དབྱེ་མེད་པའི་མཚན་ཉིད་ཀྱིས་དེ་ལ་ཡང་ཅིག་ཅིག་ཡོན་ཏན་ནས་ཅིག་གསར་བ་ཅིག་སླེབས་འོང་བ་དང་། ཨ་ནི་ཡང་ཅིག་སྐྱོན་གསར་བ་ཅིག་འདི་གང་ནས་གསར་གྱི་འདྲ་འདྲ་དེ་འདི་གི་རྣམ་པ་རེ་བ་གང་ཡང་ཡོད་མ་རེད། གདོད་མ་ཉིད་ནས་རང་ཆས་སུ་ཡོད་པ་རེད་བ། དེ་ཚང་མ་ལ་དེ་བླ་མེད་ཆོས་ཀྱིས་སྟོང་མ་ཡིན་འདི་ཨ་ནི་ཆོས་ཀྱི་ནང་ནས་བླ་མེད་ཀྱི་ཆོས། དེ་ལས་གཞན་པའི་ཆོས་ཅིག་མེད་པ། བླ་མེད་ཆོས་ཀྱིས་སྟོང་མ་ཡིན་ཏེ་ད་རང་ཉིད་རང་ཉིད་ངོ་བོ་མི་སྟོང་པ། འོ་དེའི་ཆ་ནས་ཡིན་ཏེ་བླ་མེད་ཆོས་ཀྱིས་སྟོང་མ་ཡིན། དེ་ནི་བླ་ན་མེད་པའི་ཆོས་རེད། དེའི་ངོ་བོ་རང་གིས་རང་གི་ངོ་བོ་སྟོང་གི་མ་རེད། འོ་དེ་སོང་བ་རེད། དེ་ནང་བཞིན་ཀླུ་སྒྲུབ་ཀྱི་སེམས་འགྲེལ་སྐོར་སོགས་ལས། དགེ་དང་མི་དགེའི་རྣམ་རྟོག་རྣམས། རྒྱུད་སྐྱེས་པ་ཡིས། ད་དེའི་འབྲས་བུ་དེ་དགོངས་པ་གཅིག་པ་ཡིན། ད་ཡང་ཆུ་ཚོད་རྫོགས་འགྲོ་རེད་ལ། ང་ལ་ཆུ་ཚོད་དུ་མ་རག་ག་ང་དྲན་གི་བསམ། དེ་དུས་མྱ་ངན་འདས་པ་བདེན་གཅིག་གོ། དེའི་འོག་ནས་ཡང་ད་ག་རང་ཨ་ནི་དོན་དམ་བདེན་པ་དེ་མྱང་འདས་ཡིན་པ་དེ་ཡང་དེ་རྒྱུད་བླ་མའི་ནང་དོན་མྱ་ངན་འདས་པ་བདེན་གཅིག་གོ། བདེན་པ་གཅིག་མ་གཏོགས་ཡོད་མ་རེད། གང་རེད། དོན་དམ་བདེན་པ་གཅིག་གོ། དེ་བདེན་པ་རེད། ད་དེ་བདེན་པ་རེད་ལབ་དུས་དེ་དཔེ་དགོས་ཡ་གཅིག་ཡོད་རེད། མ་འོངས་པ་དྲི་བ་ཡོང་སྲིད་ཀྱི་རེད་བ། བདེན་གཅིག་གོ་ཟེར་རེད། ད་དེ་ཚིག་དེ་དཔེ་གལ་ཆེན་པོ་ཅིག་རྣམ་པ་ཚོ་ཡར་འཛིན་དགོས། རྗེས་མ་འོ་དེ་ཡོད། མྱ་ངན་འདས་པ་བདེན་གཅིག་གོ། རྒྱལ་བ་རྣམས་ཀྱིས་གང་གསུངས་པ། དེ་ཚེ་ལྷག་མ་ལྷག་མེད། ད་གཞན་པ་ཚང་མ་ཅིག་བདེན་པ་མ་རེད། དེ་གཅིག་ད་དེའི་ཤེས་བྱེད་མང་པོ་དྲངས་ཡོད་རེད། ད་དེ་ནས་ཙི་ག་ད་ཡང་བསྐྱར་ ད་མངོན་རྟོགས་རྒྱན་གྱི་ནང་ཡོད་རེད། རྒྱུད་བླ་མའི་ནང་ཡོད། ཚིག་གཅིག་པ་ཡོད་གོ། འདི་གཉིས་ཀ་མཉམ་པོ། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་རྣམ་པར་གྲོལ། དུ་གསུངས་པ་རེད། ད་དེ་རྒྱུད་བླ་མ་དང་ནི་མངོན་རྟོགས་རྒྱན་གཉིས་ཀྱི་ནང་ཚིག་དེ་གསལ་བོ་དགོས་ཚང་མ་ལ་དེ་དགོངས་པ་གཅིག་དེ་རེད། ག་རེ་ལབ་དགོས་རེད་ལབ་ན་འདིའི་སྐབས་སུ། འདི་ལ་བསལ་བྱ་ཅི་ཡང་མེད། དེ་འདྲའི་གི་བདེ་གཤེགས་སྙིང་པོ་དེའི་སྒང་ནས་གསལ་འཇོག་པ་གང་ཡང་མེད་ད། ཉོན་སྒྲིབ་དང་ཤེས་སྒྲིབ་དེའི་སྒང་ལ་འགུག་བསྡད་ཡ་དང་དྲི་མ་རྣམས་ཀྱི་དཔེ་འགུག་བསྡད་ཡ་དེའི་སྒང་ནས་གསལ་འཇོག་པ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། དེའི་སྒང་ལ་ཡོད་ན་གསལ་བ་སྣོན་རྒྱུ་གང་ཡང་མེད་ད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། དེ་ཡང་དག་པ་རེད་བ། ཡང་དག་གི་བདེ་གཤེགས་སྙིང་པོ་དེ་ནི་ཡང་དག་པ་ཁོ་རང་གོམས་པ་ལ་བརྟེན་ནས་ཡང་དག་པ་ཟེར་བ་མངོན་དུ་གྱུར་བ་གི་ཐབས་ལམ་དེ་ཡང་མ་གཏོགས་གཞན་པ་དེའི་སྒང་སྣོན་མི་གང་ཡང་རྒྱག་རྒྱུ་མེད། དེའི་སྒང་ནས་གསལ་རྒྱུ་གང་ཡང་མེད། དེའི་སྒང་ཡར་ཡོད་ན་གསལ་བ་སྣོན་རྒྱུ་ཅི་ག་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་རྣམ་པར་གྲོལ་རེད། ཡང་དག་ད་གོང་མ་ངི་ལ་གཞི་བདེན་པ་བསྒོམ་པ་ལ་བརྟེན་ནས་གཞི་བདེན་པ་དམིགས་པ་ལ་བརྟེན་ནས་ལམ་ཡིན་ཚུལ་བདེ་གཤེགས་སྙིང་པོ་བསྒོམ། ལམ་བདེ་གཤེགས་སྙིང་པོ་བསྒོམ་པ་ལ་བརྟེན་ནས་འབྲས་བུ་བདེ་གཤེགས་སྙིང་པོ་ཟེར་བ་མངོན་དུ་གྱུར་པ་ཟེར། ཁོ་རང་ཁོ་རང་བེད་སྤྱོད་བཏང་མ་གཏོགས། གཞན་པ་ཐར་ལམ་བེད་སྤྱོད་ཐ་མ་ད་ཡང་མཐར་ཐུག་ནས་སླེབས་དུས་ཟེར་བ་གནས་སྐབས་བེད་སྤྱོད་བཏང་ཡོད་རེད་ད། མཐར་ཐུག་ག་སླེབས་སྐབས་གང་ཡང་ཡོད་མ་རེད། དེ་ཡིན་དུས་ཚང་མ་ལ་ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་རྣམ་པར་གྲོལ། འོ་དེ་སོང་རེད། དེ་རེད། ད་དེ་ནས་ནི་ད་དེ་ཧ་ཅང་མང་པོ་ད་ང་མ་གཏོགས་ལས་མ་སོང་། ད་ཆེད་དུ་ག་ཚོད་རེད། ཨོ་ད་དེ་ཡོང་བ་རེད་འདུག་ནང་ད་དེ་རེད། སྐར་མ་5་གི་འདི་ཡོད། ང་ཚོ་སྐར་མ་5་འདུག་ཨ། ད་བདེ་གཤེགས་སྙིང་པོ་ད་ང་མ་གཏོགས་ལས་མ་སོང་། ད་ང་11་ཆད་པ་11་འདྲ་ཞིག་ཡོད། ད་ང་རེད། ད་མང་པོ་འདྲི་མི་དགོས། ད་བདེ་གཤེགས་སྙིང་པོ་རང་བྱུང་ཡེ་ཤེས་ཡིན་ལུགས། ད་བདེ་གཤེགས་སྙིང་པོ་དེ་ཡེ་ཤེས་རེད་ལབ་གི་ཡོད་རེད། ད་དེའི་དཔེ་བདེ་གཤེགས་སྙིང་པོ་ཡེ་ཤེས་རེད་ལབ་དུས་ཚང་མ་ལ་དེ་ཨང་དོ་རེད་ལབ་ཀྱི་ཡོང་གི་རེད། ད་བདེ་གཤེགས་སྙིང་པོ་ཡེ་ཤེས་རེད། ཤེས་པ་རེད་ཤག་ཟེར། དེ་དུས་ཚང་མ་ལ་དཔེ་འགྲིག་མི་འདུག་ད་དངོས་གནས་ནི་སྒར་རྒྱག་དུས་ཚེ་ཚང་མ་ལ་ཡེ་ཤེས་ཡིན་པ་དེ་གང་རེད། རྒྱུ་རྐྱེན་གྲུབ་ཡོད་གི་ན། སྐད་ཅིག་དང་དུ་མ་དང་བྲལ་བའི་ཡེ་ཤེས་ནི་རྒྱལ་བ་རྣམས་ཀྱི་དེ་ཁོ་ན་ཉིད་ཡིན་དུ་གསུངས་པ་རེད། ད་དེ་ནི་འཇམ་དཔལ་མཚན་བརྗོད་རང་གི་ནང་དོན་དམ་པའི་མཚན་གསུངས་དང་། འཇམ་དཔལ་མཚན་བརྗོད་ཟེར་དེ་སངས་རྒྱས་རང་གིས་གསུངས་པ་གང་ཞིག་ལ་དོན་དམ་པའི་མཚན་ཡང་དག་པར་བརྗོད་པ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ཚང་མ་ལ་བདེ་གཤེགས་སྙིང་པོ་དེ་མཚན་བརྗོད་ཀྱི་མགོ་ནས་མཇུག་བར་དུ་དོན་དམ་པ་རྐྱང་རྐྱང་བཤད་ཀྱི་ཡོད། དོན་དམ་པའི་མཚན་ཡང་དག་པར་བརྗོད་པ་ཟེར། ཁོ་རང་སངས་རྒྱས་རང་གིས་གསུངས། དེའི་ནང་ག་རེ་གསུངས་ཡོད་རེད། དོན་དམ་པའི་ད་བདེ་གཤེགས་སྙིང་པོ་དེ་དོན་དམ་པའི་སངས་རྒྱས་རེད་བ། འདི་ཏག་ཏག་དེའི་ནང་ལ་ད་དགོངས་པ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་དཔེ་འཇམ་དཔལ་མཚན་བརྗོད་རང་དང་མང་པོ་དྲངས་ཡོད། ད་ཤེས་བྱེད། ནམ་མཁའ་ལས་བྱུང་རང་བྱུང་བ། ཤེས་རབ་ཡེ་ཤེས་མེ་བོ་ཆེ། འོད་ཆེན་རྣམ་པར་སྣང་བ་ཆེ། ཡེ་ཤེས་སྣང་བ་ལམ་མེད་པ། ད་ཡེ་ཤེས་ཡེ་ཤེས་ཟེར་དེ་ད་ཚང་མ་ཡིན་ནོ། དེ་ནི་ཡེ་ཤེས་ཀྱི་དེ་རང་བྱུང་བ། འཇམ་དཔལ་ཡེ་ཤེས་སེམས་དཔའ་ཡིས། མིང་ནི་ཡང་དག་བརྗོད་པས་ཀྱང་། དོན་མཛད་དོན་ནི་རྒྱ་ཆེ་རབ། དེ་དུས་ཀྱི་ཟབ་མོ་དེ་ཡེ་ཤེས་ཡིན་ཟེར། ཡེ་ཤེས་ད་དེ་རེད། ད་གཙོ་བོ། དེ་ནས་ཀླུ་སྒྲུབ་ཀྱི་ཆོས་དབང་བསྟོད་པ། མགོན་པོ་ཀླུ་སྒྲུབ་ལ་ཡང་ཁུངས་གཏུགས་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་ནི་ཆོས་དབང་བསྟོད་པའི་ནང་ལ་ག་རེ་གསུང་དགོས་ལབ་ན། ས་རྣམས་ས་ཡི་ནང་ན་གནས་པའི་ཆུ། དྲི་མ་མེད་པ་རྣམས་གནས་པ་ལྟར། ཉོན་མོངས་ནང་ན་ཡེ་ཤེས་ཀྱང་། ད་འདི་ཞུས་སོང་བ། བདེ་གཤེགས་སྙིང་པོ་དེ་ཉོན་མོངས་ཀྱི་ནང་ན་དབུགས་ལ་གནས་བསྡད་ཡོད་རེད་ན། ཨ་ནི་ཁོ་མཐོང་གི་ཡོད་མ་རེད་ཟེར་ཡ་དེ་གཏམ་བཤད་རེད། ཉོན་མོངས་ནང་ན་ཡེ་ཤེས་ཀྱང་། དེ་བཞིན་དྲི་མ་མེད་པར་གནས། ནང་ཡེ་ཤེས་ན་ཉོན་མོངས་ནང་ན་གནས་བསྡད་ཡོད་རེད་ན་ཉོན་མོངས་གང་ཡང་གོས་ཡོད་མ་རེད། དཔེར་ན་གསེར་དེ་ས་འོག་ཅི་ཙམ་སྦས་ཡ་ཡིན་ན་གསེར་ལ་དྲི་མ་ཞུགས་གི་མ་རེད་བ། རྗེས་མ་གསེར་ལེན་དུས་གསེར་རང་རེད་མ་གཏོགས་ས་གི་དྲི་མ་ཞུགས་གི་མ་རེད་བ། རང་བཞིན་ལ། དེ་ནང་བཞིན་གྱི་ཉོན་མོངས་དེ། ཡེ་ཤེས་དེ་ཉོན་མོངས་ན་ག་ཚད་ཞུགས་མ་ཞུགས་ཡོད་མ་རེད། ག་ཚད་འགོར་སོང་ན་ཁོ་ཐ་མ་ཐ་ལ་ཉོན་མོངས་ཡེ་ཤེས་ཤིག་རང་གི་རང་བཞིན་ལ་ཡོང་གི་རེད། ཉོན་མོངས་སེལ་ཐུབ་རེད། དེ་གསུངས་ཀྱི་ཡོད་རེད། ད་དེ་ནས་ཨ་ནི་མཚན་དང་དཔེ་བྱད་རང་ཆས་སུ་གནས་པ། ད་ཨ་ནི་གང་རེད་ལ་བདེ་གཤེགས་སྙིང་པོ་དེ་ལ་མཚན་དང་དཔེ་བྱད་རང་ཆས་སུ་ཡོད། གདོད་མ་ནས་ཡོད་ལ་ཚང་མ་ལ་ད་མང་པོ་ཟིག་ད་ལྟ་ན་འབད་བརྩོན་བྱེད་དགོས་པ་མི་འདུག་ཨ་ཟེར། གདོད་མ་ཉིད་ནས་ཡོད་དེ་ལ་ད་ང་ཚོ་དཀའ་ལས་བརྒྱབ་ནས་འདུག་ཟེར་ན་ནི་སྒྲིབ་པ་ཉམས་ལེན་བྱེད་དགོས་དེ་ག་རེ་བྱས་རེད་ཟེར་སྐད་ཆ་དེ་ཡོང་གི་ཡོད་ར། དེ་ཚང་མ་ལ་དེ་རང་ཆས་སུ་ཡོད་པ་དེ་དུས་སུ་ཡོང་གི་རེད། མཚན་དང་དཔེ་བྱད་རང་ཆས་སུ་ཡོད་པའི་བདེ་གཤེགས་སྙིང་པོ་ཡོད་པ་དེ་ལ། སུམ་ཕྲེང་གི་མདོ། སངས་རྒྱས་རང་གི་སུམ་ཕྲེང་གི་མདོ་གི་ནང་དུ་འདི་གསུངས་ཡོད། ད་འཁོར་ལོ་ཐ་མ་རང་རེད་ད། སེམས་ཅན་ཐམས་ཅད་ལས་སངས་རྒྱས་ཀྱི་དབྱངས་མ་སྐྱེས་པ། མཚན་དང་དཔེ་བྱད་བཟང་པོ་མཐའ་ཡས་པའི་འཇམ་པའི་དབྱངས་ཡོད་དོ། སངས་རྒྱས་རང་གིས་གསུངས་པ་རེད། སེམས་ཅན་ཐམས་ཅད་ལ། འོ་དེ་སུ་ཡོད། ད་དེ་ཇོ་ནང་གི་གསར་བཟོ་ཅིག་ཡང་མ་རེད་ཟེར་དུས་སུ་ཡོད་གཙོ་དེ་རེད་ད། དཔལ་ཕྲེང་གི་མདོ་གི་ནང་ལ་དེ་བཞིན་གཤེགས་པའི་སངས་རྒྱས་ཀྱི་རང་བཞིན་ནི་རྣམ་པ་གཉིས་ཏེ་ཡོད་པ་དང་མེད་པའོ། དེ་རེད་ད་ངོ་མ་ངོ་འགྲེལ་བཤད་རྒྱབ། དེ་ནི་མདོ་ལས་ཡང་། སངས་རྒྱས་ཡེ་ཤེས་སེམས་ཅན་ཚོགས་ཞུགས་ཕྱིར། སངས་རྒྱས་ཀྱི་ཡེ་ཤེས་བདེ་གཤེགས་སྙིང་པོ་དེ་སེམས་ཅན་གྱི་རྒྱུད་ལ་བཞུགས་ཡོད་རེད་ཟེར་ཏེ། དེ་ནི་ཆོས་དབང་བསྟོད་པ་ནང་ལ། མགོན་པོ་ཀླུ་སྒྲུབ་ཀྱི་ཆོས་དབང་བསྟོད་པ་ནང་། ས་ཡི་དཀྱིལ་ན་ཡོད་པའི་ཆུ། དྲི་མ་མེད་པར་གནས་པ་ལྟར། ཉོན་མོངས་ནང་ན་ཡེ་ཤེས་ཀྱང་། དེ་བཞིན་དྲི་མ་མེད་པར་གནས་ཟེར་ཏེ། ད་དེ་ཡང་གཅིག་པ་འདྲ་བ་ཡོང་གི་འདུག་དེ་ནས་ད་དེ་གཅིག་དེ་ནས་བདུན་པ་དེ་བདེ་གཤེགས་སྙིང་པོ་སྒོམ་ཚུལ། ད་བདེ་གཤེགས་སྙིང་པོ་སྒོམ་དུས་ཚང་མ་ལ་ག་འདྲ་སྒོམ་དགོས། ད་གདོད་མ་ཉིད་ནས་དེ་འདྲ་ཡོད་སོང་ན་ད་སྒོམ་དུས་སྒོམ་སྟངས་སུ་མི་འདུག་བ། ད་སྒོམ་པ་ལ་བརྟེན་ནས་ག་འདྲ་བེད་སྤྱོད་གཏང་དགོས་རེད། འདི་ཞུ་བ་ཡིན་ན་ད་འདི་ཡོང་གི་ཡོད་རེད། བདེ་གཤེགས་སྙིང་པོ་ནི་ཐོག་མར་ཚོགས་ལམ་གྱི་སྐབས་ལ་དད་པའི་ཡུལ་དུ་བྱས་ནས་སྒོམ་དགོས་མ་གཏོགས་གང་ཡང་སྒོམ་མ་ཐུབ་ཟེར། འདི་དད་པའི་ཡུལ་དུ་བྱས་ནས་སྒོམ་དགོས། གཉིས་པ་སྦྱོར་ལམ་ལ་སླེབས་པའི་སྐབས་ལ་ཕྱི་གཟུང་བ་དང་ཕྱི་དོན་ཡུལ་གྱི་དང་ནང་འཁྲུལ་པ་བློ་རིག་སེམས་ཉིད་རང་བཞིན་མེད་པར་སྒོམ་པ་ལ་བརྟེན་ནས་དེ་ནས་བེད་སྤྱོད་བཏང་བ་ལ་བརྟེན་ནས་བདེ་གཤེགས་སྙིང་པོ་ཚུར་གསལ་ཐབས་བྱེད་དགོས། རང་རྒྱུད་ལ་ཚུར་གསལ་ཐབས་བྱེད་དགོས་མ་གཏོགས་ང་ཚོ་ཁབ་ཏུ་ཉོ་བདེ་གཤེགས་སྙིང་པོ་ལ་གང་ཡང་ཉོ་ཐུབ་ཀྱི་མ་རེད། དེ་ནས་མཐོང་ལམ་ལ་སླེབས་པའི་སྐབས་ལ་ཆོས་ཉིད་རང་བཞིན་གྱིས། ཆོས་ཉིད་ཡེ་ཤེས་ཀྱི་ཆ་ཤས་ཙམ་མངོན་དུ་བྱེད་པའི་སྒོ་ནས། ད་མཐོང་ལམ་ལ་སླེབས་པའི་སྐབས་ལ་བདེ་གཤེགས་སྙིང་པོ་སྒོ་གི་དྲི་མ་རྫོགས་པས་ད་ང་ཚོ་ དཔེར་ན་འདི་འདྲ་བོ་ཅིག་འདི་སྒང་ལ་རིས་ཅིག་ལ་ཟེར་ན་དེ་ནི་ཀོང་ཅིག་བཏོན་ནས་དེ་ཙམ་མཐོང་དགོས་ཡ་འདྲ་བོ་ཅིག་ཨོ་དེའི་ནང་དྲི་མ་གི་སྒྲིབ་བསྡད་ཡ་ནང་བཞིན་གྱི་དཔེར་ན་བདེ་གཤེགས་སྙིང་པོ་དྲི་མ་གི་སྒྲིབ་བསྡད་ཡོད་ན་དྲི་མའི་ཕྱོགས་གཅིག་མར་སེལ་དུས་ཙམ་ལ་བདེ་གཤེགས་སྙིང་པོ་ཕྱོགས་གཅིག་མཐོང་བ། དེ་ནས་སྒོམ་ལམ་ནས་གང་གི་ཇེ་གསལ་ཇེ་གསལ་ནས་སོང་ཇེ་གསལ་ཇེ་གསལ་ནས་མཐའ་མ་དག་པོ་དྲི་མ་ཚང་མ་སངས། འདི་སྒང་གི་འདི་སྒང་རིས་བཀབ་ཀྱང་རིས་དེ་ཚང་མ་ལེན་ཀྱང་ཁོ་འདི་ལྕགས་པར་དུ་ཁོ་ད་དཔེར་ན་འདི་ཆུ་གི་ཕུར་བ་དེ་གསལ་ཏེ་གསལ་ཤར་འགྲོ་བ་དེ་ནང་བཞིན་དུ་མཐའ་མ་དྲི་མ་གི་དཔེ་སྒྲིབ་པ་ཚང་མ་བཏང་སོང་ཙང་བདེ་གཤེགས་སྙིང་པོ་གི་ཕྱིར་མངོན་དུ་གྱུར་ཏེ་སངས་རྒྱས་པ་རེད། དེ་བེད་སྤྱོད་ལམ་དེ་གང་དུ་ས་བཅུ་ལམ་ལྔ་དེ་རང་བེད་སྤྱོད་བཏང་དགོས་ཡོད་རེད། དེ་མཐའ་མ་དེ་ཐོབ་བྱ་དེ་བདེ་གཤེགས་སྙིང་པོ་རེད་ཟེར་བ་དེ་ཚོ་སོང་བ་རེད། དེ་ཡིན་དུས་ཚང་མ་ལ་ད་དེ་ནང་ལ་ག་རེ་ཡོང་གི་རེད་ལབ་དུས་ཚང་མ་ལ། དེ་ཡིན་པ་དེ་གང་རེད་ལབ། ལུང་དང་མང་པོ་དྲངས་ཡོད་རེད། ཡིན་ནའང་ད་དེ་ནང་ནས་ཟབ་ཤོས་དེ་ཤུགས་ཡོང་ཐུབ་པ་རེད། ཇི་ལྟར་ཚེས་པའི་ཟླ་བ་ལ་ཟླ་བ་རིམ་གྱིས་འཕེལ་བ་རེད། དེ་བཞིན་ས་ལ་བཞུགས་རྣམས་ཀྱི་རིམ་གྱིས་རིམ་གྱིས་འཕེལ་བ་རེད། ཇི་ལྟར་ཡར་ངོའི་15་ལ་ཟླ་བ་རྫོགས་ཤིང་གསལ་བ་དང་། དེ་བཞིན་ས་ཡི་མཐར་ཐུག་ན་ཆོས་ཀྱི་སྐུ་ཡང་རྫོགས་ཤིང་གསལ་ཟེར་ད་དེ་རེད། ད་ང་ཚོ་ཚེས་ཡར་ངོའི་ཚེས་ཡར་ཚར་ནས་ག་ལེ་ག་ལེ་ག་ལེ་ཟླ་བ་དང་ཆེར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 ་ཐ་མ་15་གི་ཟླ་བ་སླེབས་དུས་ཚང་མ་ལ་གསལ་སོང་ཚེ་གསལ་འགྲོ་གི་རེད། ཡིན་ནའང་ཟླ་བ་ཆེ་རུ་འགྲོ་གི་ཡོད་མ་རེད། དྲི་མ་གིས་སྒྲིབ་བསྡད་ཡོད་རེད། དྲི་མ་དེ་ཚོ་མེད་རུ་མེད་རུ་སོང་ཙང་ཟླ་བ་རང་བཞིན་གསལ་འགྲོ། ཟླ་བ་དམིགས་བསལ་གྱི་དེ་འགྱུར་བ་གང་འགྲོ་གི་ཡོད་མ་རེད། དཔེ་དེ་བཞིན་དུ་བདེ་གཤེགས་སྙིང་པོ་རང་གི་རྒྱུད་ན་བདེ་གཤེགས་སྙིང་པོ་རང་འགྱུར་བ་གང་ཡོད་མ་རེད་ན། སྒྲིབ་གཉིས་ཀྱིས་སྒྲིབ་བསྡད་ཡོད་དང་སྒྲིབ་གཉིས་གསལ་གི་གསལ་གི་ཟླ་བ་ཇེ་གསལ་ཇེ་གསལ་འགྲོ་བ་ནང་བཞིན་མཐོང་གི་ཡོད་རེད། དེ་ཚང་མ་ལ་བདེ་གཤེགས་སྙིང་པོ་ལ་གང་ཡང་འགྱུར་བ་ཡོད་མ་རེད། དཔེར་ན་ད་ལྟ་ཡང་ཟླ་བ་དེ་ཚེས་དང་པོ་ནས་གཉིས་པ་ནས་ཡང་ཡང་གསལ་དགོས་ཚོད་ང་ཚོ་དཔེ་ཟླ་བ་སྒྲིབ་བསྡད་ཡོད། ཟླ་བ་དེ་དཔེ་ཆེ་ཆེ་རུ་ཡོང་གི་འདུག་ལབ་གི་ཡོད་ར། འཇིག་རྟེན་པ་རྣམས་ཀྱིས། ཡིན་ནའང་ཟླ་བ་གང་ཡང་ཆེ་ཡ་འགྲོ་ཡོད་ཁོ་ཟླ་བ་སྒྲིབ་བསྡད་ཡོད། ཟླ་བ་གཅིག་དང་ཕྱི་མ་གསལ་ཞིང་ཟླ་བ་གཉིས་ཆེ་ཆུང་གཅིག་པ་གཅིག་རྐྱང་མ་གཏོགས་ཡོད་མ་རེད། ཡིན་ནའང་སྒྲིབ་བཞག་ཡིན་ཙང་དེའི་སྒྲིབ་པ་དེ་ཡར་ཡར་མར་མར་བཏང་གི་འདུག་ཟླ་བ་གསལ་དཔེ་དེ་བཞིན་རེད་ཤག་འོ་དུས་སུ་ཆུང་ཙམ་ཡིན་ན་དཔེ་ཤོད་ལྟར་བཏང་རེད་ཚིག་དེ། དེ་བཞིན་དུ་ད་མང་པོ་རེད། ད་དེ་ཚང་མ་ལ་རེད། བརྒྱད་པ། བཅུ་པ། ཡ་ཡ་ལགས་སོ། ཡ་ད་དེ་ནི་བརྒྱད་པ་དང་། དགུ་པ་དང་། ད་འདི་ནང་ལ་ང་བཅུ་པ་འདི་ང་དེ་ཅིག་ད་བཅུ་པ་དེ་དགོངས་པ་གནང་ཡོད་ཡིན་ཙང་ད་ངས་འདི་ནང་ནས་འདི་ཅིག་ཡོད་ལགས་སོ། བདེ་གཤེགས་སྙིང་པོ་དེ་འདི། བདེ་གཤེགས་སྙིང་པོ་དེ་རྟག་བརྟན་ཐེར་ཟུག་ཡིན་པ་དེ་ད་འདི་གཙོ་བོ་རེད། བདེ་གཤེགས་སྙིང་པོ་རྟག་བརྟན། ད་ཡ་ནི་རྟག་བརྟན། རྟག་བརྟན་ཡིན་པ། ད་ང་ཚོ་བདེ་གཤེགས་སྙིང་པོ་དེ་རྟག་བརྟན་རེད། ཨ་ནི་གཞན་སྟོང་རྟག་པ་བརྟན་པ་ཐེར་ཟུག་རེད་ལབ་ཚང་མ་ལ་ད། མང་པོ་ཅིག་ག་ནི་རྟག་པ་རེད་བརྟན་པ་རེད་ཐེར་ཟུག་རེད་ལབ་ཡོད་རེད། ཇོ་ནང་ཡིན་དེ་ཀུན་མཁྱེན་དོལ་པོ་སངས་རྒྱས་དང་ལྟར་ན་དེ་རང་རང་བཟོ་བྱེད་ཡ་ཅིག་རེད། དེ་འདྲའི་དགོངས་དགོས་ནི་དེ་འདྲའི་རེ་བཟུང་ཡོད་ས་རེད། དེ་ནི་ཚང་མ་ལ་ད་དེ་འདྲའི་གི་ལ་ཕར་གསལ་བྱེད་ཀྱི་ཟུར་དུ་དེ་ཚོ་ཞུས་ཆོག་ཁོ་རང་མ་ཡིན་པར་མདོ་དང་དེ་ཚོ་ད་ནི་ཇི་ལྟར་བྱམས་པ་མགོན་པོ་གི་རྒྱུད་བླ་མ་ཚང་མ་གསལ་བསྡད་ཡ་འདི་རེད་ཤག་ད། དཔེར་ན་འདི་རེད་ཤག་མདོ་རང་གི་ནང་ལོགས་ལ་དཔེར་ན་འདི་རིགས་གསུངས་ཡོད་རེད། འདི་རེད། དཔེར་ན་ཆོ་འཕྲུལ་གྱི་མདོ་གི་ནང་དེ་བཞིན་གཤེགས་པ་ནི་རྟག་པའོ། དེ་བཞིན་གཤེགས་པ་ནི་གཡུང་དྲུང་ངོ་། རྟག་བརྟན། རྟག་པ་བརྟན་པ་མི་འགྱུར་བ་གཡུང་དྲུང་ཡིན་ཟེར་བ་རེད། དེ་ཚང་མ་ལ་ནི་དེ་བཞིན་གཤེགས་པ་རྟག་པའོ། དེ་བཞིན་གཤེགས་པ་གཡུང་དྲུང་ངོ་འདི་ལ་མིན་ན། དེ་བཞིན་དུ་མདོ་གི་ནང་ལ་ག་རེ་ཡོད་ལབ་ན། ཤཱ་རིའི་བུ་མི་ཟད་པའི་ཆོས་ཉིད་ཀྱིས་ན་གཞན་དུ་མི་འགྱུར་བའི་ཆོས་ཀྱི་དེ་ནི་རྟག་པའོ། དེ་བཞིན་དུ་དེ་ན་ད་ནི་ཚིག་འདི་མོ་བརྟན་པའོ། དེ་བཞིན་དུ་ཞི་བའོ། དེ་བཞིན་དུ་གཡུང་དྲུང་ངོ་། འོ་དེ་མདོ་གི་ནང་གསལ་རེད། དེ་བཞིན་དུ་རྒྱུད་བླ་མ་གི་ནང་ལ་ཡང་ད་ག་རང་རྒྱུད་བླ་མའི་ནང་གསལ་གི་རེད། མི་ཟད་ཡོན་ཏན་ལྡན་ཕྱིར་དང་། གཞན་གྱིས་མིན་རྟག་པའི་དོན། མཐའ་ཡས་མུ་དང་མཚུངས་པའི་ཕྱིར། གཉིས་མེད་ཆོས་ཉིད་ཞི་བའི་དོན། སྐྱབས་ཀྱི་བདག་ཉིད་བརྟན་པའི་ཕྱིར་བརྟན་པ་ཡིན། རྣམ་པར་མི་རྟོག་རང་བཞིན་ཕྱིར། གཉིས་མེད་ཡེ་ཤེས་ཞི་བའི། མ་བཅོས་ཡོན་ཏན་ཉིད་ཕྱིར་ན། འཇིག་རྟེན་ཉིད་ནི་གཡུང་དྲུང་ཡིན། རྟག་པ་བརྟན་པ་གཡུང་དྲུང་ཡིན་པ་དེ་རྒྱ་གར་གྱི་མཁས་པ་ནི་ད་ལྟ་རྒྱུད་བླ་མའི་ནང་གསུངས་བཞག་ནས་རྒྱུད་དང་བྱམས་པ་མགོན་པོ་རང་གི་ནང་གསལ་དེ་ཡ་དེ་རེད། ད་དེ་བཞིན་དུ་ནི་ད་ལྟ་ནི་ཐོགས་མེད་ཀྱིས་གསུངས་བཞག་ནས་ནང་ལ་ཡང་གང་མ་གང་མ་ད་གང་མ་གང་ཡིན་པ་དེ་ནི་རྟག་ཏུ་ཡོད་དོ། གང་མེད་པ་དེ་ནི་སྟོང་ངོ་། ཡང་དག་ད་དུང་ཀུན་རྫོབ་ཀྱི་ཆོས་ཐམས་ཅད་རྟག་པ་མ་རེད། གང་མ་གང་ཡིན་པ་དེ་ནི་རྟག་པའོ། ད་དེ་འདྲ་ཡིན་དུས་ཚང་མ་ལ་ནི་རྟག་པ་བརྟན་པ་ཡིན་པ་དེ་འདིའི་སྐབས་ལ་འདུས་སོང་བ་རེད་ཟེར། ད་དུས་སུ་ཀུན་ད་ཡང་ཁོ་རང་སྒྲིག་གཞི་ཡོད་རེད་ཙང་། འོ་དེ་ད་ག་རང་གཅིག་ནས་མཚམས་བཞག་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ནས་དྲི་བ་དྲིས་ལན་ཡིན། དྲི་བ་དང་དྲིས་ལན། ལ་དྭགས་ནས་ད་ལྟ་ངས་མཁན་པོ་ཞིག་དྲི་བ་ཞུས། ད་དེའི་གི་འགྲེལ་སྟངས་དེ། སངས་རྒྱས་ཀྱི་ཆོས་འཁོར་རིམ་པ་གསུམ་བསྐོར་བ་དེ་གང་ཟག་རྒྱུད་ཐ་དད་པ་གཅིག་ལ་བསྐོར་བ་མ་རེད། ཨ་ནི་གང་ཟག་རྒྱུད་གཅིག་རང་ལ་ཨ་ནི་རྒྱུད་སྦྱོང་སྟངས་རིམ་པའི་ཐོག་ནས་ཨ་ནི་ཆོས་འཁོར་རིམ་པ་གསུམ་བསྐོར་བ་རེད་ཟེར་ནས་དེ་འདྲ་ཅིག་གསུངས་གནང་སོང་། འདིའི་རྩོམ་ཤོག་ནང་ནས་ད་ག་ལ་གསལ་བསྡད་འདུག་བྱེད་དུས་ཙམ་པ་ད་གང་ཟག་རྒྱུད་གཅིག་རང་ལ་དེ་འདྲ་ཅིག་གསུངས་པ་ཡིན་པ་ཡིན་ན། ད་ཆོས་འཁོར་དང་པོ་དེ་ཨ་ནི་ཉན་ཐོས་ཀྱི་འཁོར་རྣམས་ཨ་ནི་ཝཱ་ར་ཎ་སི་བསྐོར་བ་དེ་ཡོངས་གྲགས་ཆགས་བསྡད་ཡོད་རེད། བྱེད་དུས་ཙམ་པ་ད་དེའི་གང་ཟག་དེ་ག་རང་ལ་ཨ་ནི་མཚན་ཉིད་མེད་པའི་ཆོས་འཁོར་བར་པ་གསུངས་པ་ཡིན་པ་ཡིན་ན། ད་གང་ཟག་དེ་དག་ཆོས་འཁོར་གཉིས་པ་མཚན་ཉིད་མེད་པའི་ཆོས་འཁོར་བསྐོར་ཡོང་སྐབས་དེ་ལ་གང་ཟག་དེ་དག་དང་ཨ་ནི་ཐེག་ཆེན་དུ་ཆགས་ཟིན་པ། ཐེག་ཆེན་གྱི་གང་ཟག་རང་ཁས་ལེན་དགོས་ཀྱི་ཡོད་རེད་ཟེར། ཨ་ནི་དང་པོ་དྲི་བ་དང་པོ་དེ་ཆགས། ཤེས་ཡོད་དམ། མཚན་ཉིད་མེད་པའི་ཆོས་འཁོར་དང་མཚན་ཉིད་མེད་པའི་ཆོས་འཁོར་དེ་ཆོས་འཁོར་བར་པ་ཆགས་ཀྱི་ཡོད་རེད་བ། ལགས། དེ་དུས་ཙམ་པ་དེའི་ཆོས་འཁོར་བསྐོར་སའི་གང་ཟག་དེ་ག་རེ་རེད་ལབ་དུས་ཙམ་པ་ལ་ང་ཨ་ནི་བདེན་བཞིའི་ཆོས་འཁོར་བསྐོར་སའི་གང་ཟག་ག་རང་ལ་གསུངས་ཡོད་རེད། གསུངས་ཡོད་རེད། དེ་འདྲ་ཅིག་ རེད་རེད། རེད་རེད། ལགས་སོ། ད་ཞིག་རེད། དེ་དུས་ཙམ་པ་ལ་ནི་དགུང་ལོ་45བར་དུ་ཁོང་གིས་ཆོས་གནང་བ་རེད། དེའི་སྔོན་ན་ནི་སངས་རྒྱས་ནས་དགུང་ལོ་45བར་དུ་ད་ཁོང་གིས་ཆོས་འཁོར་རིམ་པ་གསུམ་དུ་སོང་བ་ར། ད་ལོ་45ལབ་པ་ཡིན་ན། མི་གཅིག་གི་མི་ཚེ་གི་སྟེང་ནས་བསམ་བློ་བཏང་ཡིན་ན་ཐུང་ཐུང་རེད་པ། ད་དེ་མི་གཅིག་གནས་མི་ཐུབ་པ་ཅིག་ཡོད་མ་རེད། ཆོས་འཁོར་རིམ་པ་གསུམ་ཉམས་མི་ཐུབ་པ་ཅིག་ཡོད་མ་རེད་བསམ་གྱི་ཡོད་རེད། དེ་དུས་ཙམ་པ་ལ་ནི་གང་རེད་ལབ་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་ཉན་ཐོས་སྡེ་པ་ལ་ཆོས་གསུངས། ཉན་ཐོས་སྡེ་པ་དེ་ལ་ཆོས་གསུངས་པ་དེ་བདེན་བཞིའི་ཆོས་འཁོར་རེད། ཝཱ་ར་ཎ་སི། ཡིན་ནའི་ཝཱ་ར་ཎ་སི་ཆོས་གསུངས་པ་ལ་བརྟེན་ནས་རིམ་གྱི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 ས་དེ་ཚོ་དེ་གི་ཉན་ཐོས་དེ་ཚོ་རིམ་གྱིས་ཡར་རྒྱས་འགྲོ། རིམ་གྱིས་རིམ་གྱིས་དེ་གི་ཡར་ཡོང་ནས་ཐེག་པ་ཆེན་པོ་ཆགས། ཐེག་པ་ཆེན་པོ་ནས་རིམ་གྱིས་རིམ་གྱིས་ཨ་ནི་འཁོར་ལོ་ཐ་མའི་ཐེག་པ་དམན་པ་ཆགས་པ་དུས་སུ་གྱི་ནས་རྗེས་སྦྱང་ཟེར་ནས་འདི་གང་བསམ་དང་དེ་མ་གཏོགས་ཐེག་པ་ཉན་ཐོས་ལབ་ད་ད་ངས་ཐམ་ཞུ་བ་རེད། ཉན་ཐོས་དང་བྱང་ཆུབ་སེམས་དཔའ་དེ་ཚོ་རྒྱུད་ཐ་དད་པ་མ་རེད་ཟེར་ཏེ་འདི་ཞུ་བ་ཡིན། ཨ་ནི་རྒྱུད་གཅིག་པའི་སྒང་ནས་ཁོ་རང་ལོ་45ལ་གཅིག་གི་འདི་ནས་གསན་ཆོག་གི་རེད། དཔེར་ན་ཀུན་དགའ་བོ་ལྟ་བུ་གཅིག་ན་ནི་ལོ་མང་པོའི་རིང་ལ་ཁོ་སངས་རྒྱས་ཞབས་ཕྱི་བྱས་ནས་བཞུགས་ཀྱི་རེད་བ། ད་མཐར་སྐུ་ངལ་མྱ་ངན་ལས་འདས་པ་བར་དུ། འོ་དེ་ཚང་མ་ལ་དེ་ནང་བཞིན་གྱི་ཚང་མ་བཞུགས་ཐུབ་དགོས། དེ་ཚང་མ་ལ་འཁོར་ལོ་དང་པོ་འདི་གང་ཟག་དེ་ལ་རྒྱུད་སྦྱངས། དེ་ནས་རིམ་གྱིས་རིམ་གྱིས་འདི་རྒྱུད་སྦྱངས་ཟིན་པ། དེ་ནས་རིམ་གྱིས་རྒྱུད་སྨིན་པ། དེའི་སྐབས་ལ་འཁོར་ལོ་ཐ་མ་སོང་བ་དེ་ཚང་མ་ལ་དེ་འདྲའི་བྱས་ནས་གང་ཟག་གཅིག་གི་དབང་དུ་བྱས་ནས་སོང་བ་རེད། དེ་ཉན་ཐོས་ཚོ་ཡང་བྱང་ཆུབ་སེམས་དཔའ་ཆགས་ཆོག་གི་རེད་བ། འོ་ལགས་སོ་ལགས་སོ། ད་མཚན་ཉིད་མེད་པའི་ཆོས་འཁོར་བསྐོར་གྱི་གནས་སྐབས་དེ་ལ་ནི་སྔར་ཉན་ཐོས་ཀྱི་འཁོར་དེ་དག་ཏུ་སྐྱེས་ནས་པ་མཁྱེན་དུ་ཆགས་ཟིན་པ་ཐུགས་ཀྱི་མཁྱེན་པའི་རྒྱ་སྐྱེད་གནང་། གདུལ་བྱ་གཅིག་རེད་ཟེར་བ་རེད། དེ་དུས་ཙམ་པ་ལ་ད་དེའི་གནས་སྐབས་ དུས་ཀྱི་རིམ་པ་ལ་བཤད་གི་མེད། ད་དེ་རེད། དུས་ཀྱི་རིམ་པའི་སྒོ་ནས་བཤད་གི་ཡོད་མ་རེད། གང་ཟག་ དེ་ལ་ད་གང་ཟག་དེ་ཆགས་ཟིན་པ་དེ་གང་ཟག་དེ་ག་རང་རང་ལ་ནི་མཚན་ཉིད་མེད་པའི་ཆོས་འཁོར་དེ་མཁྱེན་པའི་ཆོས་འཁོར་དེ་བསྐོར་བ་ཡིན་པ་ཡིན་ན། ད་སངས་རྒྱས་མྱ་ངན་ལས་འདས་ཟིན་པའི་རྗེས་སུ་ནི་བཀའ་བསྡུ་རིམ་པ་གསུམ་དེ་ཡོད་རེད་བ། རེད། བཀའ་བསྡུ་རིམ་པ་གསུམ་དེ་ཡོད་རེད། བཀའ་བསྡུ་རིམ་པ་གསུམ་དེ་མིན་དེ་སྐབས་སུ་བཀའ་བསྡུ་དང་པོ་དེ་ད་ཡིན་ན་སངས་རྒྱས་མྱ་ངན་ལས་འདས་ནས་ལོ་20ལོ་དེ་ག་རང་ལ་ཟེར་གྱི་ཁྱེད་ནས་ཡོད་རེད། ད་དེ་ནི་ཅིག་ཏིག་ཟེར་ལབ་ཟེར་གྱི། ག་དུས་རང་ང་ཚོ་ཡིས་མ་ཐེབས་པ་ཡིན་པ་ཡོད་རེད། ད་ནང་གི་བཀའ་བསྡུ་བར་པ་ལབ་དུས་ཙམ་པ་ལ་ནི་སངས་རྒྱས་མྱ་ངན་ལས་འདས་ནས་ལོ་100ཟེར་གྱི་རྗེས་ཟེར་ཡོད་རེད། དེ་མི་མཐུན་པ་ཏིག་ཏིག་ཡིན་པ་ཡོངས་གྲགས་དེ་ཆགས་ཡོད་རེད། ཨ་ནི་བཀའ་བསྡུ་ཐ་མ་དེ་ཨ་ནི་མྱ་ངན་ལས་འདས་ནས་ལོ་40གི་མཚམས་སུ་ཡོད་རེད། དེ་དུས་ཙམ་པ་ལ་ད་བཀའ་བསྡུ་དང་པོ་དང་གཉིས་པ་གསུམ་པ་ཟེར་སྡེ་ཚན་གཅིག་གཅིག་ཏུ་དེ་ཨ་ནི་ཉན་ཐོས་ཁོ་བསྡུ་མཁན་ཚོ་ཉན་ཐོས་རང་ཡིན་པ་དང་། འོ་ད། བསྡུ་ཡག་གི་བཀའ་དེ་ཡང་ཉན་ཐོས་བཀའ་རང་མ་གཏོགས་པའི་ས་གའི་མ་རེད། མ་རེད་མ་རེད། ཨ་ནི་བསྡུ་མཁན་དེ་ཉན་ཐོས་རེད། ཟེར་ཡ་དེ་ཨ་ནི་ཟོར་དུ་ཡིན་པ་ཅིག་ཀྱང་ས་གའི་མ་རེད། བཀའ་བསྡུ་ཐོག་མཐའ་བར་གསུམ་དེ་ཨ་ནི་ཐེག་དམན་གཞིར་བཞག་བསྡུ་མཁན་ཡང་ཐེག་དམན་རང་ཆགས་ཡོད་རེད་བ། དེ་དུས་ཙམ་པ་ལ་ད་སྔར་ཉན་ཐོས་ཀྱི་འཁོར་དེ་དག་རང་ཨ་ནི་ཡང་ཐེག་ཆེན་གོ་ལ་ཆགས་ཀྱི་དེ་དག་ལ་ཐེག་ཆེན་བཀའ་གསུང་ཡོད་པ་དེ་འདྲ་ཡིན་པ་ཡིན་ན། བཀའ་བསྡུ་དང་པོ་དང་གཉིས་པ་གསུམ་པ་དེ་དག་གི་གནས་སྐབས་དེ་ལ་ཨ་ནི་ཐེག་ཆེན་གྱི་བཀའ་བསྡུ་ཟེར་ཡ་ཅིག་མི་ལེགས་པའི་རྒྱུ་མཚན་གནད་འགག་ག་འདྲ་ཅིག་ཐུག་ཡོད་ཟེར་བ་དེ་ཞུ། རེད། ལགས་སོ། ད་དེ་ལྟར་དམིགས་བསལ་གྱི་གནད་ག་འདྲ་བོ་ཆགས་འགྲོ་གི་འདུག་འཁོར་ལོ་རབ་འབྲིང་ཐ་གསུམ་པོ་དེ་རྒྱུད་གཅིག་ལ་འདི་སོང་བ་རེད་ཟེར་ཡ་དང་། བཀའ་བསྡུ་གཅིག་དང་དེ་ལྟར་ཁ་ཁ་འདྲ་བ་གཉིས་དང་། ཡིན་ན་ཡང་ནི་གང་རེད་ལབ་པ་ཡིན་ན། སྤྱིར་བཏང་བཀའ་བསྡུ་གཅིག་གི་སྐབས་ལ་ནི་ཉན་ཐོས་གཅིག་གིས་ཟེར་གི་འཁོར་ལོ་ཚང་མ་གཅིག་ཆོག་པ་རེད། ཆོས་ཕུང་84000གི་ནང་ནས་གཉིས་ནི་གཞན་ནས་ཐོས་སོ་ཟེར་ཡ་གི། གཉིས་མ་གཏོགས་གཞན་པ་ཚང་མ་ཟེར་གི་ཉན་ཐོས་རང་གི་ཁོང་རང་གི་སངས་རྒྱས་འདི་ནས་མཇལ་ཡིན་ཟེར་བ་དེའི་སྟེང་ནས་བཀའ་བསྡུ་གཅིག་ཡོད་ར། དེ་ཉན་ཐོས་རང་གི་འགན་དེ། འོ་དེ་ཚང་མ་ལ་ནི་དེ་བཀའ་བསྡུ་བྱས་ཏེ་དམིགས་བསལ་ཡིན་གཅིག་མིན་གཅིག་སངས་རྒྱས་ཟེར་བ་ཅིག་དགོས་མ་རེད་ཟེར་བ་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། དྲི་བ་གསར་པ། ང་ཚོ་ད་བོན་པོ་གི་ལོགས་ལ་ནི་སྔགས་ཀྱི་ནང་ནས་བཤད་པ་ལམ་དེ་ཚོ་གཞི་ཡི་ཁམས་གཅིག་དང་ལམ་གྱི་ཁམས་གཅིག་འབྲས་བུ་ཁམས་གཅིག་འདུག་གི་ཡོད། ཨ་ནི་ད་རྫོགས་པ་ཆེན་པོ་གི་ལྟ་བ་གཏན་ལ་ཕབ་འོང་ཚུལ་དུ་ཐོག་མར་ག་རེ་ཟེར། ལས་དང་པོ་བ་དེ་ཚོ་གི་ལྟ་བ་ངོ་སྤྲོད་ཚུལ་ན། ཨ་ནི་གཞི་དང་ལམ་གྱི་འབྲེལ་བ། གཞི་དང་ལམ་གྱི་འབྲེལ་བ་དང་། ཨ་ནི་མ་དང་བུ་དང་རྩ་གསུམ། འདུ་ཤེས་ཀྱི་ངོ་བོ་དེ་འདྲ་གི་བླ་མ་དེ་ཚོ་ཐོག་མར་ངོ་སྤྲོད་ཚུལ་ན་དེ་འདྲ་ཞིག་བྱས་ད། ཨ་ནི་ག་རེ་ཟེར། ད་སྤྱིར་བཏང་གི་རྫོགས་པ་ཆེན་པོ་ཞིག་ལྟ་བ་ག་རེ་ཟེར། ཉམས་སུ་ལེན་པའི་ཚེ་འདི་ག་རེ་ཟེར། རྣམ་རྟོག་རྟོག་ཅིག་བྱེད་པ་དེ་གཏད་བྱེད་པའི་འཕྲོ་ནས་འགྲོ་ཚུལ་དང་། མདོ་ཡི་ལོགས་ཀྱི་ཕར་སྤོང་དེ་འདྲ་དགོས་ཀྱི་ཡོད་མ་རེད་ཟེར། ཨ་ནི་སྔགས་ཀྱི་ལོགས་ཀྱི་སྦྱོར་དེ་འདྲ་དགོས་མ་རེད། བྱིན་རླབས་ཆུ་ལ་ཐིམ་པ་ནང་བཞིན་གྱི་ད་སོ་སོ་གི་ཨ་ནི་དེ་ལྟ་བ་གི་ཉམས་སུ་ལེན་པའི་ཚེ་ནས་དེའི་ངོ་ལ་ཕར་གཞི་ཡི་ངོ་ལ་བསྟན་པའི་ཚེ་ནས་འགྲོ་ལོག་ཡོད་ལ། ཨ་ནི་ད་ལྟ་དེ་རྒྱ་གར་ཇོ་ནང་གི་ལོགས་ལ་ག་རེ་ཟེར། ད་ཐེག་པ་ཆེན་པོའི་ལྟ་བ་གཏན་ལ་ཕབ་པའི་ཚེ་ན་ནི་གཞི་ཡི་ལོགས་ལ་ལྟ་བ་གཏན་ལ་ཕབ་ཚུལ་དང་། ལམ་གྱི་ལོགས་ལ་ལྟ་བ་གཏན་ལ་ཕབ་ཚུལ། འབྲས་བུ་གི་ལོགས་ལ་ལྟ་བ་གཏན་ལ་ཕབ་ཚུལ། དེ་ག་རེ་ཡིན་ན་ཞེས། ཨ་ནི་ཐོག་མར་དྲི་བ་དེ། དྲི་བ་གཉིས་པ་དེ་ད་ལྟ་རྒན་ག་རེ་ཟེར། རྒྱས་པ་དེ་ག་རེ་ཟེར་ན་འདི། གཞི་བདེ་གཤེགས་སྙིང་པོ་དེ་ཨ་ནི་ག་རེ་ཟེར། ཡེ་ཤེས་ཡིན་ནོ་ག་རེ་ཟེར། ཡེ་ཤེས་གང་ཡིན་ནོ་མཚན་ཉིད་དེ་འདི་གསུངས་སོང་། ང་རང་གོ་ན་མི་ཡེ་ཤེས་དང་དགེ་བ་ནི་ཞེས་ཆ་འགྲོ་སོང་། གཞི་བདེ་གཤེགས་སྙིང་པོ་དེ་དང་ག་རེ་ཟེར། གཞི་བདེ་གཤེགས་སྙིང་པོ་ཡིན་ན་ཨ་ནི་ག་རེ་ཟེར། དགེ་བ་ཡིན་པའི་ཁྱབ་པ་ནང་ཞིག་ཡོད་རེད་ཟེར་ནས་དེ། འདི་རྟག་པ་གི་ཆ་ལ་ཡོད་མ་རེད་ཟེར་ནས་དྲི་བ་ཞིག་ཡིན། ལགས་སོ། ཐུགས་རྗེ་ཆེ། རེད། ད་ཅིག་གསུང་བ་དེ་དང་པོ་དེ་དེ་རེད། གཞི་ལམ་འབྲས་གསུམ། ད་གཞི་ཡིན་ཚུལ་གྱི་ལྟ་བ་བདེ་གཤེགས། གཞི་ཡིན་ཚུལ་གྱི་དོན་དམ་བདེན་པ་བདེ་གཤེགས་སྙིང་པོ། ལམ་ཡིན་ཚུལ་གྱི་སྒོམ་བྱེད་ཡིན་གྲོལ་བྱེད་ཡིན་ཚུལ་གྱི་བདེ་གཤེགས་སྙིང་པོ། མཐར་ཡིན་ཚུལ་གྱི་འབྲས་བུ་ཐོབ་རྒྱུའི་འབྲས་བུ་དེ་བདེ་གཤེགས་སྙིང་པོ་ཡིན་ཟེར་ཚང་མ་ལ། ཨ་ནི་གཞི་ལམ་འབྲས་བུ་གསུམ་གྱི་སྐབས་ལ་ཨ་ནི་བེད་སྤྱོད་བཏང་ཡག་གི་བདེ་གཤེགས་སྙིང་པོ་དེ་གཅིག་པ་རེད་ཟེར། དེའི་ཚང་མ་ལ་དེའི་གང་ནས་ཁྱད་པར་འབྱེད་དུ་མ་རེད་ཟེར། འོ་དེ་ཚོ་ཞུ་བ་རེད། དེའི་ཚང་མ་ལ་གང་རེད་ལབ་པ་ཡིན་ན། དཔེར་ན་གཞི་བདེ་གཤེགས་སྙིང་པོ་བསྒོམ་པ་ལ་བརྟེན་ནས་རིམ་གྱིས་ཡིན་ཚུལ་གྱི་བདེ་གཤེགས་སྙིང་པོ་སྒྲིབ་བྱེད་ཀྱི་དྲི་མ་ལ་སོགས་པ་མར་རིམ་གྱིས་སངས། སངས་པ་ལ་བརྟེན་ནས་མཐར་ཡིན་ཚུལ་གྱི་དྲི་མ་ཟད་ས་གི་གཞི་དེ་ཡང་བདེ་གཤེགས་སྙིང་པོ་ཟད། ཐོབ་རྒྱུའི་འབྲས་བུ་དེ་ཡང་བདེ་གཤེགས་སྙིང་པོ་ཁོ་རང་མངོན་དུ་གྱུར་དུས་ཚང་མ་ལ་བྲམ་གྱིས་ཆགས་པའི་སྡོང་པོ་དེ་ཁོ་རང་ཆགས་ཀྱི་ཡོད་རེད། དེ་དུས་ཚང་མ་ལ་ནི་དེ་ཚང་མ་མཉམ་དུ་ཆགས་ཀྱི་ཡོད་རེད། བདེ་གཤེགས་སྙིང་པོ་དྲི་མ་བྲལ་ས་གི་གཞི་དེ་བདེ་གཤེགས་སྙིང་པོ། བྲལ་བའི་འབྲས་བུ་ཁོ་རང་། གྲོལ་བྱེད་བདེ་གཤེགས་སྙིང་པོ་ཁོ་རང་། གཞི་བདེན་པ་ཡང་ཁོ་རང་། དེ་དུས་ཚང་མ་ལ་ནི་དེའི་དམིགས་བསལ་དེ་ནི་གཞི་ལམ་འབྲས་བུའི་སྐབས་ཡིན་ཚུལ་གྱི་དེ་འདྲའི་གི་ལྟ་བ་ཁ་ཁ་ཅིག་བེད་སྤྱོད་བཏང་དེ་དགོས་ཡོད་མ་རེད། དཔེར་ན་ང་ཚོ་འདི་དང་པོ་ཨ་ནི་མི་རྟག་པ་དང་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཟེར་ནང་བཞིན་དེ་འདྲའི་དགོས་མ་རེད། དང་པོ་མི་རྟག་པ་དང་དེ་ནི་སྡུག་བསྔལ་ར་དེ་ནི་བདག་མེད་སོང་དུས་ཀྱི་རིམ་གྱིས་འགྲོ་ཡ་ཅིག་ར་དེ་ནང་བཞིན་དགོས་གི་མ་རེད། དེ་ཁ་ཁ་མ་རེད་ཟེར་བ་དུས་ཀྱི་ནས་ཁྱད་པར་ལྟ་བ་ཁྱད་པར་ཡོད། ཨ་ནི་གཞི་ལམ་འབྲས་གསུམ་ལ་ཁྱད་པར་ཅིག་ཁྱད་པར་ཡོད་མ་རེད་ཟེར་དེ་གཅིག་དེ་ནས་གཉིས་པ་དེ་གང་ལ་བདེ་གཤེགས་སྙིང་པོ་དགོས་པ་ཡིན་ཟེར་དུས་གསུངས་ཡོད་རེད། བདེ་གཤེགས་སྙིང་པོ་དགོས་པ་ཡིན་ཟེར་དུས་དེ་ན་ང་ཚོ་འདི་སྒང་ནས་མདོ་ལུང་ཚང་མའི་ནང་གསལ་བསྡད་པ་དེ་རེད། དེ་ཚང་མ་དགོས་པ་ཡིན་ཟེར་དེ་ཡང་དོན་དམ་པའི་དགོས་པ་ཡིན་ཟེར་དུས་སུ་ཞུ་གི་ཡོད་རེད། དོན་དམ་པའི་དགོས་པ་ཡིན་ཟེར། ད་ལྟ་ང་ཚོ་དོན་དམ་པའི་དགོས་པ་ཡིན་ཟེར་མ་བྱེད་སྟངས་ཀྱི་དགོས་པ་ཟེར་དེ་ང་ཚོ་ནི་ཀུན་རྫོབ་པའི་དགོས་པ་འདི་མ་རེད། འདི་དགོས་པ་ཡིན་སོང་ན་ང་ཚོ་ཅིག་ཀུན་རྫོབ་པ་ཡིན་དགོས་པ་ལྟར་ནི་ཤེས་པ་ཡིན་པའི་ཕྱིར། ཤེས་པ་དེ་ལའང་གཉིས་ཤིག་དོན་དམ་པའི་ཤེས་པ་དང་ཀུན་རྫོབ་པའི་ཤེས་པ་གཉིས། དོན་དམ་པའི་ཤེས་དེ་ནི་ད་ལྟ་བདེ་གཤེགས་སྙིང་པོ་དེ་ནི་ཡེ་ཤེས་རེད། ཤེས་པ་རེད། དོན་དམ་པའི་ཤེས་པ་རེད། དགོས་པ་རེད། དོན་དམ་པའི་དགོས་པ་རེད། ཡིན་ནའང་ཀུན་རྫོབ་པའི་དགོས་པ་མ་རེད། ཀུན་རྫོབ་པའི་ཤེས་པ་མ་རེད། འོ་དུས་སུ་ཞུ་བ་དེ་རེད། དེ་ཚང་མ་དེའི་དོན་དམ་པའི་ཤེས་པ་ཡོད་པ་དེ་ཚོ་དང་དགོས་པ་ཡོད་པ་དེ་ཚོ་ད་ལྟ་དོན་དམ་པའི་དགོས་པ་ཡོད་རེད། ག་རེ་བྱས་ལབ་ན་དོན་དམ་པའི་སྒྲ་ཡོད་རེད། དོན་དམ་པའི་ཨ་ནི་དཔེར་ན་སྒྲ་དབྱངས་རྡོ་རྗེ་འབར་བ་དེ་རྡོ་རྗེ་མེད་པ་མེད་པ་བྱས། དོན་དམ་པའི་མཚན་ཡང་དག་པར་བརྗོད་པ་འཇམ་དཔལ་གཞོན་ནུ་གྱུར་པའི་གཞོན་ནུའི་ནང་དུ་གསུང་གི་དུས་ཚང་མ་ལ་སངས་རྒྱས་རང་གི་སྒྲ་དབྱངས་རྡོ་རྗེ་འབར་བ་དེ་རྡོ་རྗེ་མེད་པ་མེད་པ་བྱས། མིག་བརྒྱ་པ་དེ་རྡོ་རྗེ་ལུས་ནི་བར་བུ་བྱས། རྡོ་རྗེ་བར་བུ་ཡོད་རེད། རྡོ་རྗེ་སྤུ་ཡོད་རེད། རྡོ་རྗེ་ཨ་ནི་ད་ལྟ་སྤུ་དང་རྡོ་རྗེ་སྐྲ་དང་ལ་སོགས་པ་ཡོད་ན་ད་རྡོ་རྗེ་དགོས་པ་ཡོད་མ་ཆོག་པ་ཡོད་མ་རེད། འོ་དུས་སུ་ཡོད་རེད། འོ་ཐུགས་རྗེ་ཆེ། འོ་ལགས་སོ། ང་ལ་དྲི་བ་ཞུ་ཡས་ཡོད། འདི་ནི་གཙོ་བོ་དེ་འདི་ཡིན། ད་ལྟ་ད་ང་རང་ཚོ་ད་ལྟ་ནི་མང་ཆེ་བ་ཞིག་གིས། ད་གངས་རིའི་ལྗོངས་ཀྱི་མཁས་པ་མང་ཆེ་བ་ཅིག་ཕལ་ཆེར་དངངས་སྐྲག་སྐྱེས་བསྡད་ས་འདི་ད་རྫོགས་ཆེན་དང་ཕྱག་ཆེན་དང་ད་ག་ནང་བཞིན་གྱི་གཞན་སྟོང་གི་ད་ལྟ་ཇོ་ནང་གི་འདོད་པའི་གི་གཞན་སྟོང་གི་ལྟ་བ། དབུ་མའི་གཞན་སྟོང་གི་ཐོག་ནས་གཞན་སྟོང་གི་ལྟ་བ་ད་དེ་ཚོ་ལ་ཕལ་ཆེར་དེ་འདྲ་ཆགས་འདུག་བསམ་པ་རེད། ང་རང་བསམ་ཚུལ་དེ་དེ་འདྲ་རེད། ད་དེ་ཚོ་གི་སྤྱི་བཏང་གི་ཐ་སྙད་དུ་གོ་དེ་གི་ཟབ་དོན་གྱི་གནད་འགག་དེ་བཀྲལ་མ་ཐུབ། དེའི་དབང་གིས་རྣམ་རྟོག་ཅིག་རང་བཞིན་གྱིས་སྐྱེ་ཡོང་གི་ཡོད་ས་རེད། ཨ་ནི་ད་ལྟ་ངས་ཁྱེད་ལ་དྲི་བ་དེ་ག་རེ་ཡིན་ཟེར་དུས་ག་ལ། ད་ལྟ་ཇོ་ནང་གི་དབང་དུ་བྱས་དུས་ཇོ་ནང་ངས་ད་ལྟ་ཇོ་ནང་དེ་ག་རྒྱ་ཆེན་པོ་དེ་ལྟ་མ་མྱོང་། ཡིན་ན་ཡང་ད་ལྟ་ཇོ་ནང་ཏཱ་ར་ནཱ་ཐས་ཀྱིས་མཛད་བཞག་པའི་གི་གཞན་སྟོང་དབུ་མའི་རྒྱན་ཟེར་འདུག་བ་ལ། དེའི་གི་ནང་ལོགས་ལ། ཆོས་ཉིད་འགྱུར་བ་མེད་ཕྱིར་ཆོས་ཀྱི་སྐུ་གསུངས་འདུག་བ། སེམས་ཅན་རྣམས་ལ་ངེས་པར་ཡོད་པར་འགྱུར། དེ་ནས་དང་པོ་ཆོས་སྐུར་མིན་པ་ཕྱིས་དེར་འགྱུར། དེ་ནི་ངོ་བོ་འགྱུར་བྱེད་ཁོ་ན་ཡིན། ད་ཅིག་སེམས་ཅན་ཐམས་ཅད་ལ་ཆོས་སྐུ་ཡོད་དེ་མིན་གྱི་རྣམ་པ་ཞིག་གསུངས་འདུག་བ་ལ། དེ་ནས་འདུས་བྱས་ནམ་ཡང་མི་གནས་དེ་ཕྱིར་མེད། དེ་བཞིན་ཉིད་དེ་འདུས་མ་བྱས་པར་ངེས། དེ་བཞིན་ཉིད་དེ་འདུས་མ་བྱས་པ་ཡིན། དངོས་པོ་དངོས་མེད་ལས་ནི་ཤེས་པ་ཡིན། དངོས་པོ་ལས་འདས་པ་ཡིན། དངོས་མེད་ལས་འདས་པ་ཡིན། ཤེས་པ་ཡིན་ཟེར། དེའི་ཐོག་ནས་དངངས་སྐྲག་ཅིག་སྐྱེ་ཡོང་གོ། ཇི་ལྟར་དངོས་པོ་ལས་འདས་པ་ཡིན། དངོས་མེད་ལས་འདས་པ་ཡིན། ཤེས་པ་ཡིན་གསུངས་ནས། ད་གིན་ཁྱེད་ཀྱིས་ཤེས་པ་ཡིན་གསུངས་ནས་དེ་ཡེ་ཤེས་རེད་གསུངས་ནས་འགྲེལ་བཤད་དེ་བསྐྱོན་གནང་སོང་ཨ་ལ། ཡིན་པ་ཡིན་ད་ཡང་ཡེ་ཤེས་རེད་གསུངས་ཡས་ཀྱི་ཡེ་ཤེས་དེ་ཡང་ག་འདྲས་ཅིག་རེད། ཁ་གསལ་པོ་གཅིག་དང་། དེ་ནས་དེའི་མཇུག་ནས་འདི་ནི་ག་ཟེར། དངོས་པོ་དངོས་མེད་ལས་དེ་ཡེ་ཤེས་ཡིན། དེ་ནས་འགོག་བྱེད་མེད་དང་མ་འཁྲུལ་ཡེ་ཤེས་ཀྱིས་ཟེར་བ་འདུག་ལ། འགོག་བྱེད་མེད་དང་མ་འཁྲུལ་ཡེ་ཤེས་ཀྱིས། གཟིགས་མོ་ཡིན་ཕྱིར་ཡུལ་ཡང་མ་འཁྲུལ་བས། དོན་དམ་དབྱིངས་དེ་བདེན་པར་གྲུབ་པ་ཡིན་ཟེར་བ་འདུག་ལ། བདེན་གྲུབ་ཟེར་དུས་ག་ལ་མང་ཆེ་གི་གོ་བ་ལེན་དུས་ག་ལ་སྒྲ་རྟོག་གིས་མ་བཞག་པའི་སྒོ་ནས་རང་ངོས་གྲུབ་པ་ཅིག་རེད་དགོས་འདུག་བསམ་པའི་གི་བསམ་བློ་དེ་འདྲའི་ཅིག་འཁོར་ནས་དངངས་སྐྲག་སྐྱེ་ཡོང་གི་རེད། ཡང་མིན་ན་བཏགས་དོན་བཙལ་བའི་གི་ཚེ་ན་རྙེད་རྒྱུའི་དགོས་པ་ཞིག་འདུག་བསམ་ནས། ག་ཟེར། ཆོས་དབྱིངས་དེ་དེ་ཡིན་ལབ་དུས་བདེན་གྲུབ་ཡིན་ལབ་དུས་ག་ལ་དངངས་སྐྲག་སྐྱེ་ཡོང་གི་རེད། ཡང་མིན་ན་རྟེན་འབྲེལ་མ་ཡིན་པ་ཅིག་ ཡོང་འདུག་བསམ། དེ་འདྲའི་ཅིག་འདོད་སོང་ན་ནི་དཔེ་ནག་པོ་བསགས་ས་རེད་བསམ་ནས་དངངས་སྐྲག་སྐྱེ་ཡོང་གི་རེད། ཡང་མིན་ན་ཆ་མེད་གྱུར་འགྲོ་ས་རེད་བསམ་ནས་དངངས་སྐྲག་མང་པོ་སྐྱེ་ཡོང་གི་རེད་བ། ད་ལྟ་གཞན་སྟོང་ཁོ་རང་གི་ནང་ལ་བདེན་པར་གྲུབ་ཀྱི་ཡོད་ག་ཟེར། དོན་དམ་དབྱིངས་དེ་དོན་དམ་དབྱིངས་དེ་བདེན་པར་གྲུབ་པ་ཡིན་ཟེར་ནས་ཚིག་གསལ་པོ་གསལ་རྐྱང་གསུངས་པ་རེད་བ། དེ་ཡིན་དུས་ཀ་བདེན་པར་གྲུབ་པའི་གྲུབ་ཚུལ་དེ་ཨ་ནི་འདི་གི་ཐོག་ནས་གསལ་པོ་ཞིག་གོ་བརྡ་ཅིག་སྤྲད་ཐུབ་ན་ཕན་ཐོགས་ཅིག་ཡོང་ས་རེད་ཟེར་ཞུ་ཡས་ཅིག་འདི་བྱས། དེ་ནས་དེའི་མཇུག་ནས་ཀུན་རྫོབ་ཀྱི་ནི་ཤེས་པ་མི་བསླུ་བ་ཟེར། འདི་གསུངས་འདུག་བ། བེམ་པོ་དང་ནི་དངོས་མེད་མྱོང་བྱ་མིན། དེ་ཕྱིར་དབྱིངས་དེ་ཤེས་པ་དོན་དམ་ཡིན་གསུངས་འདུག་འདི་གི་ག་ཟེར་དོན་དག་གསལ་པོ་ཅིག་བྱས་ནས་བཀྲལ་ཐུབ་དགོས་འགྲོ་ཟེར་ནས་ག་ཟེར་དེ་གོ་བརྡ་ཅིག་སྤྲད་ཐུབ་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད་ཟེར་བའི་གཅིག་དེ་རེད། ད་ལྟ་གཅིག་ནི་འགལ་བ་མཐོང་ནི་རེད། ད་ལྟ་གཅིག་ལན་རྒྱག་ཡོང་དུས་ག་ལ་དོན་དམ་གྱི་འགལ་བ་རེད། ཀུན་རྫོབ་ཀྱི་འགལ་བ་མ་རེད་གསུངས་ནས་ལན་དེ་གཅིག་པོ་རྒྱག་སོང་། དྲི་བ་འདི་འགལ་བ་རེད་མ་རེད་ཟེར་གྱི་དྲི་བ་དེ་རེད་བ་ལ། དོན་དམ་གྱི་འགལ་བ་ཡིན་ན་འདྲ། ཀུན་རྫོབ་ཀྱི་འགལ་བ་ཡིན་ན་འགལ་བ་ཡིན་དང་མ་ཡིན་ཟེར་གྱི་དྲི་བ་དེ་རེད། འགལ་བ་ནམ་རྒྱུན་ཡིན་པ་ནི་ཆོས་དབྱིངས་ལུང་དུ་མ་བསྟན་པ་ཡིན་ཟེར་བཤད་དགོས་རེད། ཡོངས་གྲགས་དབང་དུ་བྱས་ན་འགལ་བ་ཡང་མ་ཡིན་མི་འགལ་བ་ཡང་མ་ཡིན་ལབ་དགོས་རེད། ད་ལྟ་འདིའི་དབང་དུ་བྱས་པ་ཡིན་ན། ད་ལྟ་ཇོ་ནང་ཏཱ་ར་ནཱ་ཐས་ཀྱིས་མཛད་པའི་གཞན་སྟོང་དབུ་མའི་རྒྱན་གཞིར་བཟུང་བྱས་པ་ཡིན་ན། ཆོས་ཀྱི་དེ་བཞིན་ཉིད་དེ་འགལ་བ་སྟེ་ཟེར་ནས་ཁ་ཐུག་གསུངས་པ་རེད། ཐག་བཅད་ནས་གསུངས་ཡོད་རེད། ཆོས་ཀྱི་དེ་བཞིན་ཉིད་དེ་འགལ་བ་སྟེ་ཟེར། དོན་དམ་འགལ་བ་ཡིན་ཕྱིར་འགལ་བའི་མཆོག་འགལ་བ་ཡིན་པ་ཙམ་དུ་མ་ཟད་པའི་འགལ་བའི་མཆོག་ཏུ་གྱུར་པ་རེད་གསུངས། ཀུན་རྫོབ་འགལ་བ་འགལ་བ་ཉིད་ཡིན་ན་དོན་དམ་འགལ་བ་ཅི་ཕྱིར་འགལ་བ་མིན། ཀུན་རྫོབ་ཀྱི་འགལ་བ་དེ་འགལ་བ་ཡིན་ཆོག་གི་ཡོད་ན་དོན་དམ་གྱི་འགལ་བ་དེ་ག་རེ་བྱས་ནས་འགལ་བ་ཡིན་ཆོག་གི་མ་རེད་ཟེར་ནས་རིགས་འགྲེ་ཞིག་འཕེན་འདུག་ཨ་ལ། དེ་འདྲ་ཡིན་དུས་ཆོས་ཀྱི་དབྱིངས་དེ་འགལ་བ་ཡིན་ཟེར་ནས་ཐག་གཅོད་བྱས་ནས་མཛད་འདུག་འགལ་བ་ཡིན་པ་ཡིན་ན་འགལ་བ་ཡིན་པའི་གི་རྒྱུ་མཚན། དོན་དམ་གྱི་འགལ་བ་ཡིན་ན་འགལ་བ་ཡིན་པས་ཁྱབ་མ་ཁྱབ། འགལ་བ་ཡིན་ན་ག་ཟེར། འགལ་བ་ལ་དངོས་པོ་དངོས་མེད་གཉིས་ཀྱི་ཆ་ཡོད་མེད་ཟེར་བརྗོད་ར་ལ། དེ་འདྲའི་གི་ཐོག་ནས་ཨ་ནི་གོ་བརྡ་ཅིག་སྤྲད་རོགས་བྱེད་ཟེར་ཞུ་གི་ཡོད། ལགས་སོ། ད་སྤྱིར་བཏང་གི་ཆ་ནས་ད་ལྟ་འོ་འདི་ཚོ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་དུ་འདི་འདྲ་ཆགས་བསྡད་ཡོད་རེད། ད་བདེ་གཤེགས་སྙིང་པོ་དེ་ཐོག་མར་འདི་རེད། ད་ད་ལྟ་འདི་གང་ནས་གཏམ་གྱི་བདེ་གཤེགས་སྙིང་པོ་དེ་ནི་བདེན་གྲུབ་ཡིན་ཟེར་འོ་འདི་གསུངས་བསྡད་ཡོད་རེད། དེ་འདི་ཚང་མ་ལ་ནི་བདེ་གཤེགས་སྙིང་པོ་དེ་བདེན་པར་གྲུབ་པ་ཡིན་ཟེར་ཡ་དེ་ག་འདྲས་གསུང་གི་ཡོད་རེད་ལབ་པ་ཡིན་ན། རྗེ་བཙུན་ཏཱ་ར་ནཱ་ཐ་གི་ནི་དངོས་མེད་ལེགས་བཤད་ཟེར་བའི་ཤེས་རབ་སྙིང་པོའི་འགྲེལ་པ་ཅིག་ཡོད་རེད། ཤེས་རབ་སྙིང་པོའི་འགྲེལ་པ་དངོས་མེད་ལེགས་བཤད་དེ་དེའི་ནང་ལ་རྩ་བ་ཀྱང་བྲིས་པ་ཅིག་གསུངས་ཡོད་རེད་ད། དོན་དམ་དེ་ནས་བདེན་པར་གྲུབ་སྟངས། ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ད་མང་པོ་ཞིག་གིས་འདི་གསུངས་ཡོད། བདེན་པར་གྲུབ་པ་ཞིག་གི་ཚིག་མི་འདུག་ཟེར་མདོ་གི་ནང་དུ་གསུངས་ཡོད་རེད། བདེན་པར་གྲུབ་ཇོ་ནང་གི་དུས་སུ་གསུང་གི་འདུག་ཡིན་ནའང་བདེན་པར་གྲུབ་པའི་ཚིག་མི་འདུག་ཟེར་འདི་གསུངས་ཡོད་རེད། ཡིན་ནའང་བདེན་པ་རེད། བདེན་པར་གྲུབ་པའི་ཚིག་ཡོད་མ་རེད། ཡོད་ཟེར་ནས་རྗེ་བཙུན་ཏཱ་ར་ནཱ་ཐས་གསུངས་ཡོད་མ་རེད། ཡིན་ནའང་བདེན་པར་གྲུབ་ཟེར་འདི་གསུངས་ཡོད་རེད། ག་རེ་བྱས་ནས་མཚམས་བདེན་པར་གྲུབ་པ་རེད་ལབ་ཙམ་མ་ལ། གཞི་བདེ་གཤེགས་སྙིང་པོ་དེ་ཉིད། དོན་དམ་རང་རིག་ཡེ་ཤེས་ཀྱིས། ད་དཔེར་ན་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཡུལ་བྱེད་དགོས་དུས་ཚང་མ་ལ་ནི་ཡུལ་བྱས་ན་རྣམ་པར་མི་རྟོག་པ་དང་འཕགས་པ་རྣམས་ཀྱིས་མར་གཟིགས་དགོས་དུས་ཚང་མ་ལ་གཟིགས་པ་ལྟར་དུ་དོན་ལ་བདེན་པ་རེད་ཤག་བདེ་གཤེགས་སྙིང་པོ་དེ་གཟིགས་ལ་གཟིགས་དགོས་དུས་གཟིགས་པ་ལྟར་དུ་མཚན་དང་དཔེ་བྱད་ཡོན་ཏན་ཆ་ཚང་ལྡན་པ་དེ་བདེན་པ་རེད་ཤག་དེའི་མཚན་དང་དཔེ་བྱད་ཚང་མ་རང་ཆས་སུ་ཡོད་པ་བདེན་པ་ཡིན་ཙང་། བདེན་པ་རེད། ཡོད་པ་ཡིན་ཙང་བདེན་པ་དེ་ཚད་མས་གྲུབ་པ་རེད། བདེན་པ་ཡིན་ཙང་བདེན་པ་རེད། བདེན་པ་ཡིན་ཕྱིན་ཆད་ནི་རྫུན་མ་མ་ཡིན་པ་འགྲུབ་ཡོད་རེད། རྫུན་མ་མ་ཡིན་དུས་ཚང་མ་ལ་ཀུན་རྫོབ་ཀྱི་ནང་འགྲོ་གི་ཡོད་མ་རེད། དེ་ནི་ཚང་མ་ལ་ད་བདེན་པ་ཡིན་ཙང་ཚད་མས་གྲུབ་པ་རེད། ཚད་མས་གྲུབ་པ་ཡིན་ཙང་བདེན་པར་གྲུབ། བདེན་པར་ཚད་མས་གྲུབ། ཚད་མས་གྲུབ་སྟངས་ཀྱི་ཆ་ནས་བདེན་པར་ཚད་མས་གྲུབ་ལབ་པ་རེད་མ་གཏོགས། ཨ་ནི་ཅིག་ཡང་ང་ཚོ་ཨ་ནི་ཅིག་བདེན་པར་གྲུབ་ལབ་ཚང་མ་ལ་ཀུན་རྫོབ་ཀྱི་ཆོས་རྣམས་བདེན་པར་གྲུབ་ཚང་གི་གྲུབ་ལུགས་ཤིག་ཡོད་རེད་བ། འདིའི་གྲུབ་སྟངས་དེ་མ་རེད། འོ་དེ་གསལ་པོ་ཅིག་ནས་ན་དངོས་མེད་ལེགས་བཤད་ཀྱི་ནང་ད་མགོ་ཡི་འཇིགས་པ་དེ་གསལ་པོ་ཅིག་ནས་ཞུས་ཡོད་རེད། ད་ལྟར་ན་དེ་དངོས་མེད་ལེགས་བཤད་ཀྱི་ནང་ལོགས་དེ་རེད། དེ་ཚང་མ་ལ་ལྟར་ན་དེ་ད་ལྟ་ག་རེ་གསུངས་པ་རེད། བདེན་པར་ཡོད་པ་དང་རྫུན་པ་གཉིས་ཡིན་པ་ནི་འགལ་བའོ། བདེན་པར་ཡོད་ཕྱིན་ཆད་ནི་རྫུན་པ་མ་ཡིན་པས་ཁྱབ་རེད། རྫུན་པ་ཡིན་ཕྱིན་ཆད་ནི་བདེན་པ་མ་ཡིན་པས་ཁྱབ་རེད། དེ་ཚང་མ་ལ་ཨ་ནི་སངས་རྒྱས་རང་གིས་ད་ལྟ་ངས་གོང་དུ་ཞུས་པ་རེད། བདེན་གཅིག་གོ་ཟེར་ཏེ་རྣམ་པ་ཚོ་ཐུགས་ལ་འཛིན་དགོས་ཟེར་ཏེ་དེ་རེད་ད། ད་ཨ་ནི་གང་རེད་ལབ་པ་ཡིན་ན་སངས་རྒྱས་རང་གི་འདི་གའི་ཀློང་གི་ནང་ལོགས་ལ་ཨ་ནི་བདེན་པ་ཡིན་བདེན་པ་ཡིན་ཟེར་ཏེ་ཁ་ཚིག་གོ་གི་ཡོད་གོ་རེད། དོན་དམ་བདེན་པ་བདེན་པ་ཡིན་ཟེར། ད་བདེན་པ་ཡིན་ཕྱིན་ཆད་ནི་རྫུན་མ་མ་ཡིན་པས་ཁྱབ་ཀྱི་འདུག་བདེན་རྫུན་གཉིས་འགལ་བ་རེད། དེ་ཚང་མ་གཉིས་ཆ་གཅིག་གཅིག་དང་ཡོང་ས་འགྲོ་གི་མ་རེད་ཟེར། དེ་ཚང་མ་བདེན་པ་ཡིན་ཕྱིན་ཆད་ནི་ཚད་མས་གྲུབ་བསྡད་ཡོད་རེད། ཚད་མས་མ་གྲུབ་ན་བདེན་པ་འཇོག་ས་འགྲོ་གི་མ་རེད། ཚད་མས་གྲུབ་ཕྱིན་ཆད་ནི་གྲུབ་པ་རེད། གྲུབ་པ་ཡིན་ཙང་ཚད་མས་གྲུབ་པ་རེད། གྲུབ་པ་ཡིན་ཙང་ཨ་ནི་བདེན་པར་གྲུབ་པ་རེད། དུ་སོང་བ་རེད་མ་གཏོགས་བདེན་པར་གྲུབ་ཟེར་ནས་ཀུན་རྫོབ་ཀྱི་ཆོས་ནང་བཞིན་དུ་ཟེར་ཨ་ནི་རང་ངོས་ནས་གྲུབ་ཙང་འདི་སྐད་ཆ་མ་རེད། འོ་དུས་སུ་ཅི་ནི་འདི་ནང་ད་གསལ་པོ་ཅི་ནི་དུས་སུ་ཞུ་ཡ་དེ་གཅིག་རེད། བདེན་པར་གྲུབ་སྟངས་དེ་ནི་ད་ཟེར་བ་དུས་ཞུ་ན་བདེན་པར་གྲུབ་སྟངས་དེ་མཉམ་གཞག་ཡེ་ཤེས་ཀྱི་ངོ་བོ་རེད། མདོ་ཟེར་བ་དུས་ན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་བོར། བདེ་གཤེགས་སྙིང་པོ་དེ་གཟིགས་པ་རྣམས་ཀྱི་དོན་ལ་བདེན་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བདེན་པར་གྲུབ། དུས་སུ་ཞུས་པ་རེད་ད། དེ་དོན་དག་བསྡུས་ན་དེ་རེད། དེ་ནས་ནི་རེད་ད། དེ་ནས་བདེ་གཤེགས་སྙིང་པོ་དེ་ཆོས་སྐུ་ཡིན་གསུང་གི་ཡོད་རེད། ད་ག་རང་རེད། ཆོས་སྐུ་ཡིན་པ་དེ་ག་རེད། ཆོས་སྐུ་ལ་གཉིས་ཡོད་རེད་ཞེས་དང་། གཞན་སྣང་གི་ཆོས་སྐུ་གཅིག་དང་ཨ་ནི་རང་སྣང་གི་ཆོས་སྐུ་གཉིས་ཡོད་རེད་བ། ཆོས་སྐུ་དེ་ལ་ང་ཚོ་དེ་རེད་ད། དེ་ཡང་ཆོས་སྐུ་དེ་ལ་ག་རེ་ཡོད་ལབ་པའི་ཙང་ལ། གདུལ་བྱ་གཞན་སྣང་གི་ཆོས་སྐུ་གཅིག་དང་། ཨ་ནི་རང་སྣང་གི་ཆོས་སྐུ་གཉིས། དེ་བཞིན་དུ་ལོངས་སྐུ་དེ་ལ་གཞན་སྣང་གི་ལོངས་སྐུ་གཅིག་དང་རང་སྣང་གི་ལོངས་སྐུ་གཉིས། དེ་བཞིན་དུ་ཨ་ནི་སྤྲུལ་སྐུ་དེ་ལ་གཞན་སྣང་གི་སྤྲུལ་སྐུ་དང་རང་སྣང་གི་སྤྲུལ་སྐུ་གཉིས། དེ་བཞིན་དུ་སངས་རྒྱས་ལ་ཡང་ཀུན་རྫོབ་པའི་སངས་རྒྱས་དང་དོན་དམ་པའི་སངས་རྒྱས་གཉིས། དུས་སུ་བྱ་བ་བྱས་ཏེ། དེའི་ཚང་མ་ལ་ནི་ད་ལྟ་ཨ་ནི་སེམས་ཅན་གྱི་ན་ཡོད་པའི་ཆོས་སྐུ་དེ་གང་ཡིན་ལབ་ན་དོན་དམ་ཆོས་སྐུ་ཡིན་ནོ། དེ་མ་གཏོགས་ཨ་ནི་ཀུན་རྫོབ་གསར་བྱུང་གི་ཆོས་སྐུ་དེ་མ་ཡིན། ཀུན་རྫོབ་གསར་བྱུང་གི་ཆོས་སྐུ་དེ་བདེ་གཤེགས་སྙིང་པོ་བསྒོམ་པ་ལ་བརྟེན་ནས་མཐར་སྒྲིབ་གཉིས་ཟད་པའི་དུས་ཟད་པའི་མཐར་ཐུག་གི་ཨ་ནི་སངས་རྒྱས་ཅིག་ཡོད་རེད་བ། དེ་ཀུན་རྫོབ་སངས་རྒྱས། ཀུན་རྫོབ་གསར་བྱུང་གི་སངས་རྒྱས་མ་གཏོགས་དོན་དམ་རང་བྱུང་གི་སངས་རྒྱས་མིན། ད་ལྟ་གསལ་པོ་བཤད་ཡོད། དོན་དམ་སངས་རྒྱས་དེ་ལ་དོན་དམ་རང་བྱུང་གི་སངས་རྒྱས་དང་ཀུན་རྫོབ་གསར་བྱུང་གི་སངས་རྒྱས་གཉིས། དོན་དམ་རང་བྱུང་གི་སངས་རྒྱས་དེ་སེམས་ཅན་ཐམས་ཅད་ཀྱི་ན་ཡོད་དེ་ཆོས་སྐུ་ཡོད་ནས་རང་བཞིན་གྱིས་ཆོས་སྐུ་དེ། ཀུན་རྫོབ་གསར་བྱུང་གི་ཆོས་སྐུ་དེ་མཐར་ཐུག་མ་འོངས་པ་ཐོབ་ཀྱི་སངས་རྒྱས་ཡིན། དེ་ནི་སེམས་ཅན་གྱི་ན་མེད། འོ་དུས་སུ་བྱུང་གི་ཡོད་རེད། དེ་གཅིག་དེ་ནས་ཨ་ནི་རེད། དེ་ནི་དངོས་དང་དངོས་མེད་གཉིས་མིན་རེད། དངོས་པོ་བ་རེད། དངོས་པོ་དང་དངོས་མེད་མ་ཡིན་ཨ་ནི་རྣམ་བཅད་སྲིད་པའི་ལུགས་ཟེར་བ་རེད། གང་རེད་ཟེར་བ་ཙམ་ཨ་ནི་དངོས་དང་དངོས་མེད་གཉིས་གང་ཡང་མ་ཡིན། བདེ་གཤེགས་སྙིང་པོ་དེ་དངོས་པོ་མ་ཡིན། ཨ་ནི་བདེ་གཤེགས་སྙིང་པོ་དེ་དངོས་དང་དངོས་མེད་གང་ཡང་མ་ཡིན། དངོས་མེད་མ་ཡིན་ཏེ་ཨ་ནི་སྟོབས་བཞིས་ཁྱབ་པའི་ཕྱིར་ཏེ། བདེ་གཤེགས་སྙིང་པོ་ལ་བརྟེན་ནས་མཐར་སངས་རྒྱས་ཀྱི་འབྲས་བུ་བྲལ་འབྲས་ཐོབ་ཐུབ་པའི་ཕྱིར། དེ་སྟོབས་བཞི་པ་རེད། དེ་དུས་དངོས་མེད་ཡིན་ན་སྟོབས་བཞིས་མི་ནུས་པ་རེད། ཁོ་སྟོབས་བཞིས་ནུས་པ་རེད། ཁོས་སངས་རྒྱས་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་སྟོབས་བཞིས་ནུས་པ་རེད་ཟེར་གསུངས་ཡོད། དངོས་པོ་མ་རེད། དངོས་པོ་མ་རེད་ག་ཅིག་ལ་ཀུན་རྫོབ་མ་རེད་བ། ཀུན་རྫོབ་ཡིན་ན་རང་བཞིན་དུ་ཡོད་དགོས་མ་རེད། དེ་ཚང་མ་དངོས་པོ་མ་རེད་དེ་གསུངས་ཡོད། ད་དངོས་པོ་མ་ཡིན་རྒྱུ་མཚན་དེ་རེད་ད། དེ་འབྲས་བུ། དེ་འབྲས་བུ་དངོས་པོ་མ་ཡིན་རྒྱུ་མཚན་གང་རེད་ལབ་ན་རྒྱུ་རྐྱེན་མ་རྒྱུ་རྐྱེན་ལས་བྱུང་བ་མ་རེད། ད་ལྟ་ཨ་ནི་སྟོབས་བཞིས་ནུས་སྟོང་མ་ཡིན་ཟེར་དེ་གང་རེད། རྒྱུ་སྟོབས་བཞིས་མ་སྟོབས་བཞིས་ནུས་པ་རེད་ཟེར་དེ་བྲལ་འབྲས་ཡོད་པ། ཡང་དེ་ཁ་ཁ་རེད། བྲལ་འབྲས་ཡོད་པ་དང་བྲལ་རྒྱུ་ཡོད་དང་། བྲལ་འབྲས་དང་བྲལ་འབྲས་དང་བྲལ་རྒྱུ་ཡོད་པའི་ཆ་ནས་ག་རེ་རེད་ལབ་ན་དངོས་མེད་མ་ཡིན། རྒྱུ་རྐྱེན་མེད་པའི་ཆ་ནས་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དངོས་པོ་མ་ཡིན། ད་དེ་གཉིས་ཁ་ཁ་རེད། དེ་གསལ་པོ་ཡིན། ཤེས་པ་ཡིན་སོང་། ཤེས་པ་ཡིན་སོང་བ་དེ་ག་རེ་ལབ་ན་དོན་དམ་བདེ་གཤེགས་སྙིང་པོ་དེ་ཤེས་པ་ཡིན་ཟེར་དེ་གང་རེད་ལབ་ན། ང་ཚོ་ནམ་རྒྱུན་དེ་དོན་དམ་བདེ་གཤེགས་སྙིང་པོ་དེ་ཤེས་པ་ཡིན། ཤེས་པ་ཡིན་པ་དེ་ག་རེ་ལབ་ན་ཨ་ནི་ཡེ་ཤེས་རེད་བ། དོན་དམ་ཡེ་ཤེས་རེད་བ། ཡེ་ཤེས་ཡིན་ཙང་མདོ་གི་ནང་གསལ་ཏེ་ཡེ་ཤེས་ཡིན་ཙང་ཤེས་པ་དགོས་ཀྱི་ཡོད་རེད། ཡེ་ཤེས་ལ་ཤེས་པ་ཁོ་ན་ཁོང་གིས་གསུངས་པ་ཡེ་ཤེས་ནང་ཡེ་ཤེས་ལ་ཤེས་པ་དགོས་ཀྱི་ཡོད་རེད། མེད་དགག་མ་ཡིན་མ་ཡིན་དགག་ཡིན་གསུངས་ཡོད་རེད། མེད་དགག་ཡིན་ན་བྲལ་ཙམ་གྱི། ཨ་ནི་མ་ཡིན་དགག་རེད། ག་ཅིག་རི་ཆུ་མི་ཏོག་བརྒྱབ་ན་གསལ་པོ་ཡོད་རེད། མ་ཡིན་དགག་ཡིན་པའི་རྒྱུ་མཚན་ལ་བརྟེན་ག་རེ། དཔེར་ན་བདེ་གཤེགས་སྙིང་པོ་དེ་ཉིད་རྟོགས་དགོས་འདུག་ཟེར་བ། རྟོགས་དགོས་འདུག་མཚན་དང་དཔེ་བྱད་ལ་སོགས་པ་དེ་སུ་ར་རང་ཆས་སུ་ཡོད་པ་སྒྲུབ་དགོས་དུས་ཚང་མ་ལ་རང་ཆས་སུ་རྟོགས་དགོས་འདུག་དགག་བྱ་དེ་ག་རེ་དགག་དགོས་རེད་ལབ་དུས་ཚང་མ་ལ་ཨ་ནི་ཀུན་རྫོབ་སྣང་གྲགས་ཀྱི་བསྡུས་ཆོས་ཐམས་ཅད་པ་དགག་དགོས་འདུག་ཕྱིར་ན་ག་རེ་ལྷག་གི་ཡོད་རེད་ལབ་ན། བདེ་གཤེགས་སྙིང་པོ་ལྷག་གི་ཡོད་རེད། བྱས་ཙང་མ་ཡིན་དགག་རེད། དགག་གི་འདུག་དེ་དུས་ཚང་མ་ལ་མ་ཡིན་དགག་ཡིན་དུས་ག་རེ། དགག་པ་ལ་མ་ཡིན་དགག་དང་མེད་དགག་གཉིས་ཡོད་ར། དགག་པ་རེད། དགག་པ་ཡིན་ཕྱིན་ཆད་ནི་སྒྲུབ་པ་གཏན་ནས་ཡོང་མི་སྲིད། དགག་སྒྲུབ་གཉིས་འགལ་བ་ཡིན་ཏེ་དེ་གསུངས་ཡོད། དེ་གསལ་པོ་ཅིག་གསུངས་ཡོད། དེ་ཚང་མ་ལ་ཇོ་ནང་པའི་ད་ལྟ་བདེ་གཤེགས་སྙིང་པོ་དེ་ཨ་ནི་ང་ཚོ་འདི་སྒྲུབ་པ་རང་དབང་བ་ཡིན་ཟེར་རྩ་བ་ནས་ཁས་ལེན་དགོས་པ། ག་ཅི་ལབ་ན་སྒྲུབ་པ་རང་དབང་བ་ཡིན་ན་སྒྲུབ་པ་ཡིན། སྒྲུབ་པ་ཡིན་ན་དགག་པ་མ་ཡིན་པས་ཁྱབ། དགག་པ་ཡིན་པའི་རྒྱུ་མཚན་ག་རེ། མ་ཡིན་དགག་རེད་བ། དེ་སོང་མ་ཡིན་དགག་རེད་ན་དགག་པ་ཡིན། དགག་སྒྲུབ་གཉིས་འགལ་བ་རེད། དེ་ལྟ་ན་འདི་ནང་གསལ་པོ་ཅིག་གསུངས་ཡོད། འདི་ནང་སྒྲུབ་པ་རང་དབང་མ་ཡིན་པ་དེ་རྗེ་བཙུན་ཏཱ་ར་ནཱ་ཐ་གིས། རྗེ་བཙུན་ཏཱ་ར་ནཱ་ཐ་གིས་ད་ལྟ་དབུ་མ་ཕྱོགས་བསྡུས་ཀྱི་འདི་ནང་དབུ་མ་སྙིང་པོ་རྒྱན་ཟེར་ཡ་དེ་ཡོད་གཞན་པ་དེ། འདིའི་ནང་ལོགས་ལ་སྒྲུབ་པ་རང་དབང་བ་ནི་རྩ་བ་ཉིད་ནས་བཞེད་ཀྱི་མེད་ཟེར་ཡ་དེ། རྗེ་བཙུན་ཏཱ་ར་ནཱ་ཐས་གསལ་པོ་ཅིག་བརྗོད་ཡོད་རེད་ད། ལགས་སོ། ཐུགས་རྗེ་ཆེ། རེད། ལྟ་གྲུབ་ཀྱི་བགྲོ་གླེང་འདིའི་ཐད་ལ་ད་ལྟ་ཆོས་བརྒྱུད་ཀྱི་མཁས་དབང་ཚང་མ་ལ་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་འདོད་བྱུང་སོང་། དེའི་གི་ཐོག་ལ་ད་ལྟ་ཁྱེད་ཀྱིས་བདེ་གཤེགས་སྙིང་པོ་ཟེར་ཡ་དེ་ལ་ནི་གཞི་བདེ་གཤེགས་སྙིང་པོ་དང་། ལམ་བདེ་གཤེགས་སྙིང་པོ། འབྲས་བུ་བདེ་གཤེགས་སྙིང་པོ་ཟེར་ནས་གསུམ་ཡོད་རེད་གསུངས་སོང་། དེ་ཡིན་དུས་དང་པོ་ཐོག་མ་བདེ་གཤེགས་སྙིང་པོ་ཟེར་ཡ་དེ་ལ་ནི་འགྲེལ་བཤད་གཅིག་དང་། ཨ་ནི་གཞི་བདེ་གཤེགས་སྙིང་པོ་དང་ལམ་བདེ་གཤེགས་སྙིང་པོ། འབྲས་བུ་བདེ་གཤེགས་སྙིང་པོ་ཟེར་ཡ་དེ་གསུམ་དེ། སྤྱིར་བཏང་བདེ་གཤེགས་སྙིང་པོ་ཡིན་པའི་གི་ཆ་ནས་ཨ་ནི་བཤད་ཀྱི་ཡོད་རེད་སོ། དེ་ནས་གཞན་པ་གཞི་བདེ་གཤེགས་སྙིང་པོ་དང་ལམ་བདེ་གཤེགས་སྙིང་པོ། འབྲས་བུ་བདེ་གཤེགས་སྙིང་པོ་ཟེར་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཉམས་ལེན་གྱི་ཐོག་ནས་ཁྱད་པར་ཕྱེ་གི་ཡོད་རེད་སོ། དོན་དངོས་པོའི་གནས་ཚུལ་གྱི་ཐོག་ནས་ཁྱད་པར་ཕྱེ་གི་ཡོད་རེད་ཟེར་དེ་རིགས་སུ་ཞུ་འདོད་བྱུང་། དེ་དྲི་བ་གཉིས་དེ་ཡིན། དྲི་བ་གསུམ་པ་དེ་ལ་གཞི་དེ་ལ་བདེ་གཤེགས་སྙིང་པོ་དེ་ལ་ཨ་ནི་རང་སྟོང་དང་གཞན་སྟོང་གཉིས་ཡོད་རེད། གཞན་སྟོང་ཟེར་ཡ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། སྣང་གྲགས་ཀྱི་དོན་ཐམས་ཅད་ཀྱིས་སྟོང་པའི་ གི་ཆ་ནས་གཞན་སྟོང་ཟེར་གྱི་ཡོད་རེད། རང་སྟོང་ཟེར་ཡ་དེ་རང་ངོས་ནས་ཨ་ནི་དོན་དམ་བདེན་པའི་གི་སྟོང་པའི་ཆ་ནས་ཨ་ནི་རང་སྟོང་ཟེར་ནས་བཤད་ཀྱི་ཡོད་རེད་གསུངས་སོང་། འོ་དེ་ཡིན་དུས་གཞི་བདེ་གཤེགས་ཆེན་པོ་དེ་བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ཟེར་ནས་ཡང་ཚང་མ་ཁྱབ་ཀྱི་ཡོད་རེད། ཁྱབ་བསྡད་པ་ཡིན་ན་ད་ལྟ་ང་ཚོ་ད་དཔེ་མཚོན་ཙམ་ཞུ་བ་ཡིན་ན་དཔེར་ན་སྣང་བ་ཀ་བ་འདྲ་བོ་ཅིག་ལ་མཚོན་པ་ཡིན་ན་ཀ་བ་དེ་ཕ། ཀ་བ་དེ་ལ་གནས་སྟངས་ཅིག་ལ་བཤད་པ་ཡིན་ན་གནས་སྐབས་ཀྱི་གནས་སྟངས་གཅིག་དང་མཐར་ཐུག་གི་གནས་སྟངས་གཉིས་ཀྱི་བཤད་སྟངས་ཡོད་རེད། དོན་ལ་ལོང་ལ། དེ་ད་དྲི་བ་དེ་ཚོ་ད་ལྟ་དང་པོ་དེ་ཡ། གཞི་བདེ་གཤེགས་སྙིང་པོ་ཞེས་པའི་འགྲེལ་བཤད་དང་ཨ་ནི་དེ་ལ་གཞི་བདེ་གཤེགས་སྙིང་པོ་ལམ་བདེ་གཤེགས་སྙིང་པོ་འབྲས་བུ་བདེ་གཤེགས་སྙིང་པོ་ཟེར་དེ་ཡ་ནི་གོ་བ་དེ་ཅིག་གནང་བ་ཞིག་དང་པོ་ཡིན་དེ་གཉིས། ད་ཁྱེད་དུས་སུ་རེད་ཤག་གཞི་བདེ་གཤེགས་སྙིང་པོ་དང་ལམ་བདེ་གཤེགས་སྙིང་པོ་འབྲས་བུ་བདེ་གཤེགས་སྙིང་པོ་ཟེར་གོ་བ་དེ་དེ་རེད་ད། གཞི་བདེ་གཤེགས་སྙིང་པོ་ཟེར་དེ་གཞི། གཞི་ཟེར་དགོས་རྒྱུ་མཚན་གང་རེད་ལབ་པ་ཡིན་ན་འཁོར་འདས་གཉིས་ཀྱི་གཞི་ཡིན་པའི་ཆ་ནས་གཞི་ཟེར་དགོས་རེད། གཞི་བདེ་གཤེགས་སྙིང་པོ་ཟེར་དགོས་མང་དང་གཞི་དང་བདེ་གཤེགས་སྙིང་པོ་ཡིན་པ་གཅིག་པ་གཅིག་དེ་ལ་གཞི་ཟེར་དགོས་པ་དེ་འཁོར་འདས་གཉིས་ཀྱི་གཞི་ཡིན་པའི་ཆ་ནས་གཞི་གཅིག་ལམ་བདེ་གཤེགས་སྙིང་པོ་ལབ་པ་དེ་གང་རེད་ལབ་ན་གཞི་བདེ་གཤེགས་སྙིང་པོ་གང་སྒྲིབ་བྱེད་ཀྱི་དྲི་མ་དེ་ཉིད་བྲལ་བྱེད་དེ་ཐབས་གང་རེད་ལབ་པ་ཡིན་ན་བདེ་གཤེགས་སྙིང་པོ་ཆགས་ཀྱི་རེད། དེ་རྒྱབ་ནས་ལམ་བདེ་གཤེགས་སྙིང་པོ། འབྲས་བུ་གར་ཐོབ་པོ་དེ་ལ་དེ་ནི་སྒྲིབ་གཉིས་བྲལ་དགོས་དུས་ཐ་མ་མངོན་དུ་གྱུར་གྱི་དེ་བདེ་གཤེགས་སྙིང་པོ། དེ་རྒྱབ་ནས་འབྲས་བུ་བདེ་གཤེགས་སྙིང་པོ་ཟེར་དེ་གཅིག་གཅིག་དེ་ནས་ཨ་ནི་གཉིས་པ་དེ་གང་རེད་ལབ་པ་རེད། གཞན་སྟོང་ཕྱི་བདེ་གཤེགས་སྙིང་པོ་ལ་རང་སྟོང་གཞན་སྟོང་གཉིས་ཡོད་དེ་ཡིག་རྒྱུ་མེད་ད། ཡང་དེ་ཡང་གོ་ནོར་ཐེབས་ས་རེད་བསམ་སོང་། གང་ཡིན་ལབ་པ་བདེ་གཤེགས་སྙིང་པོ་དེ་ཨ་ནི་གཞན་སྟོང་རང་གཅིག་ཀུན་རྫོབ་ཨ་ནི་སྣང་གྲགས་ཀྱི་ཆོས་ཐམས་ཅད་སྟོང་ཀྱང་རང་གི་ངོ་བོ་དོན་དམ་པའི་མི་སྟོང་རྒྱབ་ནས་གཞན་སྟོང་རེད། རང་སྟོང་ལབ་དུས། ཀུན་རྫོབ་གློ་བུར་ཀུན་རྫོབ་གློ་བུར་སྣང་གྲགས་ཀྱི་ཀུན་རྫོབ་ཀྱི་ཆོས་རྣམས། རང་གི་ངོ་བོ་ཨ་ནི་དོན་དམ་གྱི་སྟོང་པ་མ་ཟད་གཞན་དོན་དམ་པའི་ཀྱང་སྟོང་པའི་རྒྱུ་མཚན་ལ་བརྟེན་ནས་རང་སྟོང་ཟེར་དུས་སུ་ཞུ་བ་ཡིན་མ་གཏོགས་བདེ་གཤེགས་སྙིང་པོ་ལ་གཉིས་ཤིག་མེད་ད། ཡང་དེ་གཅིག་གསལ་པོ་གཅིག་ཞུ་དགོས་མ་གཏོགས། དེ་གཅིག་རེད། དེ་ཚང་མ་ལ་ད་གཉིས་རེད། དེ་ནས་ནི་བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ཟེར་ད་ག་རང་རེད། དེ་ལ་མདོ་ཡིག་ཆ་མང་པོ་ཡོད་རེད། ད་དེ་ཡིན་དུས་བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་འགྲོ་ཀུན་ཡོངས་ལ་ཁྱབ་པ་མ་ཟད་བརྟན་གཡོ་ཀུན་ལ་ཁྱབ་ཟེར། བརྟན་པ་དང་གཡོ་བ། དཔེར་ན་དུས་འཁོར་གྱི་རྩ་རྒྱུད་ནང་དུ་གསུངས་པ། ཕྲ་རབ་རྡུལ་གྱི་ཆོས་དང་བྲལ་ཡང་རྣམ་པ་ཀུན་གྱི་མཆོག་བྲལ་ན། ཕྱག་རྒྱ་ཆེན་མོ་དེ་ལ་འདུད། སྟོང་ཉིད་དབྱངས་ཀྱི་བདག་ཉིད་ཀྱིས། སྐྲག་སེམས་སྐྱེ་འཇིག་མེད་པའི། ཤེས་དང་ཤེས་བྱ་གཅིག་པའི་སྐུ། དཔལ་ལྡན་དུས་ཀྱི་འཁོར་ལོ་ལ་ཕྱག་འཚལ་ལོ། འོ་དེ་ཤེས་དང་ཤེས་བྱ་དབྱེར་མེད། ཡུལ་དང་ཡུལ་ཅན་ངོ་བོ་དབྱེར་མེད་ཡིན་པ་དེ་དཔལ་ལྡན་དུས་ཀྱི་འཁོར་ལོ་རང་རེད་ཟེར། མདོ་བསྡུས་ན་དུས་འཁོར་རེད། བདེ་གཤེགས་སྙིང་པོ་ལབ་ན་དུས་འཁོར་རེད། ཀྱེ་རྡོར་རེད། གསང་འདུས་རེད། འཇིགས་བྱེད་རེད། ཆ་ཚང་བདེ་གཤེགས་སྙིང་པོ་རེད། བདེ་གཤེགས་སྙིང་པོ་ནི་ཚུར་རྣམ་པ་བརྩམས་པ་ཙམ་རེད། ད་སྐུ་དང་ཅིག་ཞིང་ཁམས་དང་འདི་ཚོ་རྣམ་པ་བརྩམས་པ་ཙམ་རེད། ཚང་མ་བདེ་གཤེགས་སྙིང་པོ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དཔལ་ལྡན་དུས་ཀྱི་འཁོར་ལོ་ལ་ཕྱག་འཚལ་ལོ། འོ་དེ་གསུངས་པ་རེད། དེའི་རྒྱུ་མཚན་ལ་ད་དེ། ལགས་སོ། ཐུགས་རྗེ་ཆེ། དྲི་བ་མེད། དྲི་བ་གྲུབ་བོ། ད་དྲི་བ་མེད། དྲི་བ། ད་དྲི་བ་མེད། ཨ་ནི་དྲི་བ་ད་རུང་བྱུང་སོང་། དེ་ནི་ད་དགེ་བའི་དེ་ཉིད་དེ་ཞིག་གསུང་ཡ་ཡོད། ཨ་ནི་དེ་གསུང་ཡ་དེ་ཇུས་དྲི། ལགས་སོ། ཨ་ནི་ད་ངས་ད་ནི་བསྡུས་ཅིག་ཞུ་ཆོག་གི་བསམ་སོང་། ཁ་སང་ང་ཚོ་འདི་མཛད་སྒོ་21་ཡོད་ཨ། དེ་ན་ད་ང་འདི་ནང་ཅིག་ཞུ་ཆོག་ཡོད། དཔེར་ན་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་གཞན་སྟོང་དང་། ད་འདི་ཡང་ཚང་མས་གོ་ན་ཡང་ཚང་མ་ལ་ཡང་དེ་ཐུགས་ཕན་གསོས་ཀྱི་རེད་བསམ་ཡོད། པཎ་ཆེན་ཤཱཀྱ་མཆོག་ལྡན་དང་ཇོ་ནང་ཀུན་མཁྱེན་དོལ་པོ་སངས་རྒྱས་གཉིས་ཀྱི་བར་གྱི་གཞན་སྟོང་གི་ཁྱད་པར་དེ། འོ་དེ་གསུངས་ཡོད་རེད། དེའི་ཚང་མ་ལ་གཞན་སྟོང་གི་ཁྱད་པར་དེ་ག་རེ། ཁྱད་པར་21་སྒང་ནས་བརྗོད་ཀྱི་ཡོད་རེད། ཁྱད་པར་21་གི་ཐོག་ནས་བཤད་དགོས་རེད་ལབ་ན། དཔེར་ན་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་ཐལ་རང་གཉིས་ཀྱི་ལྟ་བ་དེ་འཁོར་ལོ་བར་པ་དང་རིགས་ཚོགས་གཉིས་དགོངས་དོན་ཐ་དད་ཡིན་ཟེར་དུ་གསུངས་ཡོད། ཐལ་རང་གཉིས་ཀྱི་ལྟ་བ་དེ་འཁོར་ལོ་བར་པ་དང་རིགས་ཚོགས་གཉིས་ཀྱི་སྒྲ་ཇི་བཞིན་པ་ཅིག་ནས་མཇལ་ཡོད་ཟེར་དུ་གསུངས་ཡོད། ཇོ་ནང་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་ཨ་ནི་འཁོར་ལོ་བར་པ་དང་རིགས་ཚོགས་དྲུག་གི་དགོངས་པ་དེ་ཨ་ནི་དགོངས་པ་གཙོ་བོ་དེ་ཨ་ནི་འདི་མ་ཡིན། རང་སྟོང་མ་ཡིན། དེ་ཡང་དེ་ཀ་འཁོར་ལོ་དེའི་སྐབས་སུ་རང་སྟོང་འགྲེལ་ཀྱང་སྒྲ་ཇི་བཞིན་པ་མ་ཡིན། དེའི་སྐབས་སུ་སྐབས་སྐབས་ལ་གཞན་སྟོང་ཡང་གསུངས་ཡོད། དུས་སུ་ཞུ་གི་ཡོད། དེའི་ཚང་མ་ལ་སྒྲ་ཇི་བཞིན་པ་མ་ཡིན། འཁོར་ལོ་བར་པ་དེ་སྒྲ་ཇི་བཞིན་པ་ཁས་ལེན་ཐུབ་ཀྱི་མ་རེད་དུ་གསུངས་ཡོད། དེའི་ཚང་མ་ལ་ནི་དེའི་བར་ནི་འཁོར་ལོ་བར་པ་སྒྲ་ཇི་བཞིན་པ་ཁས་ལེན་པ་དང་རིགས་ཚོགས་ཁས་ལེན་པ་སྒྲ་ཇི་བཞིན་པ་ཁས་ལེན་པ་དང་མི་ལེན་པའི་སྒང་ནས་ཁོང་གཉིས་ཀྱི་ཁྱད་པར་ཅིག་ཞུ་དུས་སུ་ཞུ་ཡ་རེད། དེ་ནས་ཡང་ཁྱད་པར་གཉིས་པ་དེ་གང་རེད་ལབ་ན་ཚང་མ་ལ། དཔེར་ན་ཡང་ཚིག་གི། པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མངོན་རྟོགས་རྒྱན་དགོངས་པ་འགྲེལ་དུས་ཚང་མ་ལ་རང་སྟོང་གི་ཕྱོགས་སུ་འགྲེལ་ར། ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་ཨ་ནི་མངོན་རྟོགས་རྒྱན་དེ་གཞན་སྟོང་ཁོ་ན་བསྟན་པ་མ་གཏོགས་རང་སྟོང་གང་ཡང་བསྟན་མེད། དེ་ཐལ་རང་གི་ཐལ་རྒྱུད་ནང་རང་རྒྱུད་པའི་ནང་ནས་དེ་རྣམ་པའི་ཕྱོགས་ཀྱི་དབུ་མ་རང་རྒྱུད་པ་ལ་ལྟ་བ་ནས་འགྲེལ་གི་མེད། དེ་གཞན་སྟོང་རང་རེད་ཤག་ག་རེ་ལ་མངོན་རྟོགས་རྒྱན་གྱི་རང་གི་ནང་ལོགས་ལ་ཕར་ཚུར་རྣམ་པ་ཐམས་ཅད་མཁྱེན་ཉིད་ལ། རྣམ་ཀུན་མཁྱེན་ཉིད་ཟེར་ཙམ་ལ་ཨ་ནི་མངོན་རྟོགས་རྒྱན་གྱི་བརྗོད་བྱ་དངོས་པོ་བརྒྱད་པོའི་ནང་ནས་དངོས་པོ་བདུན་དེ་བཏགས་པ་བ་རེད་ཟེར་གོ། དེ་ན་ཁོང་བཏགས་པ་བ་རེད། གཅིག་ཡོད་ནོ་གང་རེད། དོན་དམ་པ་རྣམ་མཁྱེན་གཅིག་པོ་རེད། དོན་དམ་པའི་རྣམ་མཁྱེན་གཅིག་པོ། དེ་ཙམ་ལ་རྣམ་ཀུན་མཁྱེན་ཉིད་ཟེར་ཙམ་ལ་རྣམ་མཁྱེན་གཅིག་པོ་མ་གཏོགས་ཡོད་མ་རེད། དེ་ནང་ལ་གཞན་པ་ཚང་མ་བཏགས་པ་བ་རེད། དེ་ཚང་མ་ལ་ཨ་ནི་དེ་གཞན་སྟོང་རང་རེད་ཤག་འོ་དུས་སུ་ཅི་ནས་འགྲེལ་གི་ཡོད་རེད། ད་བརྗོད་བྱ་དེའི་སྒང་ནས་གཙོ་བོ་འགྲེལ་གི་ཡོད་རེད། མངོན་རྟོགས་རྒྱན་དེ་ཙམ་བྱམས་ཆོས་སྡེ་ལྔ་བོ་དེ་དགོངས་པ་གཅིག་ཏུ། རྗེ་བཙུན་བྱམས་པ་མགོན་པོ་གི་ཁོ་གི་མི་ཚེའི་ནང་ལ་མཛད་བཞག་ནས་བསྟན་བཅོས་ལྔ་བོ་དེ་གི་དགོངས་པ་གཅིག་གཅིག་ནས་འགྲེལ་འགྲོ་མ་གཏོགས་ད་ལྟ་མེད་ལ་དུས་སུ་རེད། ད་དེ་ནས་ནི་ད་དེ་ཡིན་ཚུལ་གི་ཁྱད་པར་གཅིག་རེད། ད་དེ་ཡིན་ཚུལ་ཚང་མ་དེ་ནས་ཡང་ཚུལ་གང་རེད། ད་ཨ་ནི་ད་ལྟ་བདེ་གཤེགས་སྙིང་པོ་དཔེར་ན་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་ནི་ག་རེ་གསུངས་དགོས་ལབ་པ་ཡིན་ན། བྱམས་ཆོས་རྗེས་འབྲང་དང་བཅས་པ་རྣམས་ཀྱི་དོན་དམ་དཔྱོད་ཤེས་རིགས་པའི་དཔྱད་བཟོད་དུ་གྲུབ་པ་ལྟར་སྣང་བའི་རང་སྟོང་ཟབ། རང་སྟོང་ཟབ་ཟེར་བ། ཨ་ནི་དེ་གསུངས་དུས་ཚང་མ་ལ་ནི་ད་ནི་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་གཉིས་མེད་ཡེ་ཤེས་རིགས་པའི་དཔྱད་བཟོད་ཡིན་པས་དེ་དཔྱད་པ་དེ་རང་གི་ཕྱིར། ཨ་ནི་གང་རེད་ལབ་ཚང་མ་ལ་ནི་དེ་ཟབ་པ་མ་རེད། ཟབ་པ་ཡིན་པ་དེ་ནི་ཟབ་པ་མ་རེད་ཟེར་ཏེ་རང་ཉིད་འཁྲུལ་བ་རེད། འོ་དུས་ཚང་ནི་ཟབ་པ་དང་མ་ཟབ་པའི་ཐོག་ནས་ཡང་ཁྱད་པར་ཕྱེ་གི་ཡོད་པ་དེ་རེད། དེ་ནི་ཡང་དེ་བཞིན་དུ་ནི་དཔེར་ན་ཀུན་མཁྱེན་བདེ་གཤེགས་སྙིང་པོ་དེ་ཉིད་ཨ་ནི་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་ནི་ཤེས་པ་བཞེད་ཀྱི་ཡོད་རེད། ཨ་ནི་ད་ལྟ་ཤེས་པ་ཡིན་ཡེ་ཤེས་རེད་ལབ་ཡོད། ད་ལྟ་ཨ་ནི་འདི་པཎ་ཆེན་ཤཱཀྱ་མཆོག་ལྡན་ནི་ཡེ་ཤེས་མ་རེད། ཤེས་པ་མ་རེད། ཤེས་པ་ཡིན་ཚུལ་ཀུན་རྫོབ་ཡིན་དགོས་རེད། འདི་ཁྱད་པར་ཕྱེ་བ་རེད། དེ་ནས་འདུས་བྱས་དང་འདུས་མ་བྱས་ཁྱད་པར་ཕྱེ་ཡང་། ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་བདེ་གཤེགས་སྙིང་པོ་མ་གཏོགས་འདུས་མ་བྱས་གཅིག་ཡང་མེད། ནམ་མཁའ་ཡང་འདུས་བྱས་ཡིན། དེ་གསུངས་པ་རེད། ནམ་མཁའ་ཡང་འདུས་བྱས་རེད། ག་རེ་ལབ་ན་རྒྱུ་རྐྱེན་ལ་བརྟེན་ནས་ཁོ་རྒྱུ་དང་རྐྱེན་ཁོ་གཞན་ལ་ལྟོས་ནས་ཁོ་གྲུབ་པ་ཡིན་ཙང་ལྟོས་བཅས་རེད་ཤག་དེ་ཚང་མ་ལ་འདུས་བྱས་རེད་ཤག་འདུས་ནས་གྲུབ་པ་རེད་ཤག་འདུས་བྱས་རེད། འདུས་མ་བྱས་གཅིག་མ་གཏོགས་མེད། བདེ་གཤེགས་སྙིང་པོ་དེ་འདུས་མ་བྱས་ཡིན། དེ་མ་གཏོགས་མེད། དེ་ཚང་མ་ལ་པཎ་ཆེན་ད་ལྟ་ཤཱཀྱ་མཆོག་ལྡན་གྱིས་ནི་འདུས་བྱས་ཡིན་གསུངས་དུས་ཚང་མ་ལ་དེ་ཁྱད་པར་རེད། ད་དེ་འདྲའི་སྒང་ནས་ཁྱད་པར་དཔེ་མང་པོ་རེད་ཤག་ཡིན་ན་ཆུ་ཚོད་དང་ཟབ་ཏུ་21། ད་ཁྱད་པར་21་འདྲ་བོ་ཞིག་ད་རྣམ་པ་ཚོ་འདི་ནི་རང་རྣམ་པ་ཚོ་ཐུགས་སྣང་བྱུང་བ་དེ་འདི་ཞིག་གི་ནང་ལ་དེ་ནི་བསྡུ་བ་ཟེར་ན་འདྲ་ཅིག་ཞུ་ཡ་མ་གཏོགས། དེ་ནི་རྣམ་པ་ཚོ་ཚང་མ་ལ་བཀའ་དྲིན་ཆེ། ད་ནི་ཞུ་ཉེས་དང་ལྡབ་ཉེས་ཅི་ཡོད་ན་རྣམ་པ་ཚང་མ་ལ་དགོངས་སེལ་བྱེད་ཡ། ད་ངའི་ངོས་ནས་ཡིན་ཚུལ་གི་རེད། ད་སྤྱིར་བཏང་གི་ཡིན་ཚུལ་གི་ཞུ་དང་འབུལ་དང་མ་དང་དེ་འདྲ་ཡོང་བ་ཡིན་ན་ཨ་ནི་ད་ཚོགས་གཙོ་གི་དབུས་རྣམ་པ་ཚང་མ་ལ་དགོངས་སེལ་ཞུ་བ་ཡིན་ཟེར་བ་འདི་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་དཔལ་རྒྱལ་བ་ཇོ་ནང་གི་མདོ་སྔགས་ཟུང་གི་ལྟ་བ། ད་དུང་གཞི་བདེ་གཤེགས་སྙིང་པོའི་སྐོར། ཨ་ནི་ཁ་གསལ་པོ་ཕེབས་པ་བཞག་པ་སོ་སོ་ཐུགས་རྗེ་ཆེ། ད་ལ་མཇུག་རྫོགས་པ་ཡིན།